དེབ་ཀྱི་ད་ལྟ་དེབ་ཕྲེང་གི་ཤོག་གྲངས་55། དེབ་ཕྲེང་ཤོག་གྲངས་55་རེད་ཤག་དེ་དེ་ལ་ཆོས་ཀྱི་སྡོམ་བཞི་སྟོན་པའི་ཟེར་ཡ་དེ་ཆོས་ཀྱི་སྡོམ་བཞི་དེ་ལ་དང་པོ་གཉིས་པོ་དེ་ཕལ་ཆེར་ཆད་དུ་ཡོད་ས་རེད་འདུག་འདུས་བྱས་ཐམས་ཅད་མི་རྟག་པ། སངས་རྒྱས་ཐམས་ཅད་སྡུག་བསྔལ་བ་ཟེར། དེ་ནས་ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་སྡོམ་བཞི་དེ། འོ་དེ་དེབ་ཕྲེང་གི་ཤོག་གྲངས་55་ནང་ལ་འོ་དེ་དགོངས་པ་བཞེས་ཡ་བྱས། ད་དེ་ནས་གསན་བྱ་དམ་པའི་ཆོས་ཀྱི་མཚམས། དེ་ནས་ཁ་སང་དེ་ནས་མ་ངས་ཞུ་གི་ཞུ་གི་བྱས་ན་འདྲ་འདུག་ས་རེད་ཤག་ཨ་ནི་རེད། ད་གསན་བྱ་དམ་པའི་ཆོས་ཀྱི་མཚམས་ནི་འདི་ནི། གཞན་ཡང་མཎྜལ་ཕར་ཕྱིན་དྲུག་དང་ལྡན་ནས་ཕུལ་ན་ཕར་ཕྱིན་དྲུག་ཐོབ་པར་གསུངས་པ་ནི། མཎྜལ་གྱི་མདོ་ལས། བ་ཡི་ལྕི་བ་ཆོས་ཀྱི་སྦྱིན་པ་སྟེ། སྦྱིན་པ་སྟེ། ལེགས་པར་མྱོང་བར་བྱེད་པ་ཚུལ་ཁྲིམས་སོ། མཎྜལ་ཕུལ་བའི་དེ་ནས་བ་དང་དེ་གི་དེ་ནས་ཕན་ཡོན་དང་བསོད་ནམས་དེ་ལ་དེ་ནས་ཕར་ཕྱིན་དྲུག་གི་དེ་ནས་རེད་ད། དོན་ཚང་དེ་བ་དང་ཁྱིམ་བ་དང་འཇུག་གི་ཡོད་པ་དེ་ཐོག་མ་དེ་ནི་མཎྜལ་ལ་དེ་ནི་བ་ཡི་ལྕི་བ་ཆོས་ཀྱི་སྦྱིན་པ་སྟེ། ཁ་སང་ཞུས་པ་ནང་ལྟར་བྱས་ནས་འོ་ན་ལེགས་པར་མྱོང་བར་བྱེད་པ། འོ་ད་དེ་ཚུལ་ཁྲིམས་ཡིན་སོ། དེ་ནས་ཨ་ནི་སྲིད་དང་མགྲོན་པོ་བསལ་བ་བཟོད་པ་ཡིན། ད་མཎྜལ་གྱི་ང་རང་ཚོའི་ཚོམ་བུ་གི་ནང་ལོགས་ལ་ཡ་ཨ་ནི་གད་སྙིགས་དང་ད་ག་ནང་བཞིན་གྱི་འབུ་རེ་དེ་འདྲ་ཡོད་ན་ཕར་བསལ། འོ་ད་དེ་འདྲ་གི་དེ་ནི་གཙང་མ་བཟོས་ནས་འོ་དེ་འདྲ་གི་དེ་འདྲ་དེ་ནི་བརྩོན་པ་དེ་ན་ཨ་ནི་བཟོད། འོ་ད་དེ་ནི་བཟོད་པ་ཡིན། བྱ་བ་ལ་ནི་དེ་ནི་ཉེར་འཇུག་བརྩོན་འགྲུས་ཏེ། མཎྜལ་ནི་དེ་ནི་མཎྜལ་ཕུལ་བ་ལ་བརྩོན་པ་ཆེན་པོ་སྐྱེས་བྱས་ནས་འོ་ད་དེ་ནི། འོ་དེ་དེ་འདྲ་བྱས་པ་དེ་ལ་ནི་བརྩོན་འགྲུས་ཀྱི་དེ་ནི་ཚོད་ལྟ་བུ་དེ་བྱེད། དེ་ལ་སྐད་ཅིག་སེམས་ནི་བྱེད་པ་དང་ཅེས་ད་སྐད་ཅིག་ཟེར་མཎྜལ་ལ་རྩེ་གཅིག་ཏུ་རིག་གི་ད་འབོག་པ་དེ་བསམ་གཏན། དེ་དེ་ལ་རྩེ་གཅིག་པ་སེམས་པ་བྱེད་པ། དེ་ལ་རྩེ་གཅིག་སེམས་ནི་གཅིག་བྱེད་པ། བསམ་གཏན་ཤེས་རབ་རོལ་མོ་བསལ་བའོ། ད་དེ་ནས་ནི་ཞེས་དང་ཡང་དེ་ཉིད་ལས། ཐུབ་པས་མཎྜལ་བྱས་པ་ཡིས། ཕ་རོལ་ཕྱིན་པ་འདི་དྲུག་ཐོབ། ཅེས་གསུངས་སོ། དེ་ཡང་ཕར་ཕྱིན་དྲུག་ལྡན་གྱི་ཚུལ་ནི་ད་མཎྜལ་ལ་དེ་ནི་བ་ཡི་ལྕི་བ། ད་ཞོ་འོ་མ་མར་དེ་བ་ཆུང་ལྔ་ཟེར་གྱི་ཡོད་རེད། བ་ཆུང་ལྔ། འོ་དེ་ལ་དེ་ནི་བ་ཆུང་ལྔ་ཡི་བྱུག་པ་བྱས་ནས་ནི་མཎྜལ་ལ་བྱས་ནས། བྱུག་པ་བྱས་པ་ཡིན་ཙང་ནི་དེ་སྦྱིན་པའི་ཕར་ཕྱིན་ཐོབ་པ་རེད། མཎྜལ་ལ་དེ་ནི་བ་ཆུང་དང་དྲི་བཟང་སོགས་ཁོད་སྙོམས་སུ་དེ་ནི་ཉུང་བར་བྱེད་པའི་ཚུལ་ཁྲིམས་ཀྱི་ཕར་ཕྱིན། དེ་ནས་མཎྜལ་ལ་གནས་པའི་དེ་ནི་སྲིན་བུ་དང་གྲོག་སྦུར་ལ་སོགས་པ་བསལ་བར་བཟོད་པའི་ཕར་ཕྱིན། མཎྜལ་གྱི་བྱ་བ་ལ་དེ་ནི་ཉེ་བར་ཞུགས་པའི་དེ་བརྩོན་འགྲུས་ཀྱི་ཕར་ཕྱིན། མཎྜལ་གྱི་དམིགས་པ་ལ་དེ་ནི་སེམས་རྩེ་གཅིག་ཏུ་བཏང་བའི་དེ་ནི་བསམ་གཏན་གྱི་ཕར་ཕྱིན། མཎྜལ་གྱི་ཚོམ་བུ་བཀྲ་བར་བཀོད་པས་ད། ཚོམ་བུ་དེ་ཚོ་བ་གཙང་མ་བྱས་ནས་ད་ཚུལ་བཞིན་དུ་བཀོད་པས་ད་ཤེས་རབ་ཀྱི་ཕར་ཕྱིན་ཐོབ་པར་འགྱུར་བ་སོགས་ཀྱི་ཕན་ཡོན། འོ་དེ་ལྟར་དེ་ནི་ཕན་ཡོན་ཡོད་པར་གསུངས། མཎྜལ་མ་ཕུལ་བའི་ཉེས་དམིགས་ནི། ད་མཎྜལ་ཕུལ་བ་ཡིན་ན་བསོད་ནམས་དེ་དེ་ཆེ། མཎྜལ་དེ་དེ་ནི་བའི་ཚོགས་བསགས་ཡ་དང་མཆོད་པ་ལ་དེ་ནི་མཆོག་ཏུ་གྱུར་པ་ཡིན་པ་དེ་ཆེ། ཕར་ཕྱིན་དྲུག་གི་བྱིན་རླབས་དང་། འོ་ད་དེ་འདྲ་དེ་ཚང་ཡོང་བ་དེ་འདྲ་ཡིན་འདུག་བ། ད་མཎྜལ་མ་ཕུལ་བའི་ཉེས་དམིགས་ག་རེ་ཡོད་རེད་ཟེར་ན། རྫོགས་རིམ་གྱི་དེ་ནས་རྟོགས་པ་བརྟན་པོ་མ་ཐོབ་བར་དུ་མཎྜལ་མ་འབུལ་བར་ཁྱད་གསོད་ཀྱིས་འཇོག་ན་མཁའ་འགྲོ་གསོད་པ་ལ་སོགས་པའི་ཉེས་དམིགས་འབྱུང་སྟེ་ཟེར། ད་མཎྜལ་ཟེར་མཁན་དེ་ང་རང་ཚོའི་རྫོགས་རིམ་གྱི་རྟོགས་པ་མཐོན་པོ་དེ་འདྲ་ཡར་ཐོབ་བསྡད་པ་ཡིན་ན་ནི། འོ་ད་དེ་ནི་མཎྜལ་ཕུལ་མི་དགོས་པ་དེ་ཡིན་པ་རེད། ད་རྟོགས་པ་མཐོན་པོ་ཕེབས་པ་ཡིན་ཙང་ཟེར་བ་རེད་ད། ད་དེ་འདྲའི་གི་དེ་ནི་མེད་པ་ཡིན་ན་ཨ་ནི་མཎྜལ་དེ་ཉི་མ་རྟག་པར་རེ་བཞིན་དེ་ནི་མཎྜལ་ཕུལ་དགོས་ཀྱི་འདུག་རྒྱས་བསྡུས་གང་ཡིན་ན་ཁྱད་ཡོད་མ་རེད། མཎྜལ་རྒྱས་བསྡུས་གང་ཡིན་ན་ཡང་ཕུལ་དགོས་ཡོད་པ་དེ་མ་ཕུལ་བའི་ཆ་ནས་མཎྜལ་གྱི་དེ་ལྟ་བུ་ཅིག་དང་ཕན་ཡོན་ཡོད་པ་དང་དགོས་པ་ཆེན་པོ་ཡོད་པ་ཧ་གོ་གི་གོ་གི་ལ་དེ་ད་ཁྱད་གསོད་འདྲ་བོ་ཅིག་བཞག་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་བྱས་ན་ཨ་ནི་མཁའ་འགྲོ་གསོད་པའི་ལ་སོགས་པའི་ཉེས་དམིགས་འབྱུང་སྟེ། གྲུབ་ཆེན་ཀརྨ་པ་ལས་མཛད་པའི་མཎྜལ་གྱི་ཆོ་ག་ལས་སོ། རྫོགས་ལ་བརྟན་པ་མ་ཐོབ་པར་མཎྜལ་འཇོག་ན་མཁའ་འགྲོ་གསོད། འོ་ད་ཁུངས་དེ་རེད། དེ་བས་ནན་ཏན་གུས་པར་བྱ་གསུངས། ཞེས་གསུངས། སྔགས་སྡོམ་དང་ལྡན་པའི་རྡོ་རྗེ་སློབ་དཔོན་ལ་དེ་ནས་ཉིན་རེ་དུས་གསུམ་དུ་མཎྜལ་མ་ཕུལ་ན། ཨ་རོ་དང་། དུས་རེ་རེ་ལ་ཡང་སྦོམ་པོ་རེ་འབྱུང་བར་གསུངས་པ་ལ་གསུངས་པའི་དེ་འདྲའི་ཉེས་དམིགས་མཐའ་ཡས་སོ། ད་དེ་འདྲ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་ད་ལེགས་ཉེས་ཀྱི་དབྱེ་བ་འབྱེད་ཤེས་པའི་ཐོག་ནས་འོ་ད་ཉམས་ལེན་མཛད་དགོས་ཡ་དེ་འདྲ་ཡིན་པ་རེད། འདི་བྱས། ད་དེ་ནས་རྣལ་འབྱོར་གྱི་དབང་ཕྱུག་དཔལ་ལྡན་མགོན་པོ་བ། ཨ་ནི་ཉིན་གཅིག་ཏིང་ངེ་འཛིན་ལ་འབྱམས་ནས་མཎྜལ་ཕུལ་རྒྱུ་ལུས་ཏེ་བདུད་ཕོ་ངར་གཡོ་བའི་སྐབས། ད་བཀའ་གདམས་པའི་རེ་བ་ད་སློབ་མ་དེ་ནི་བའི་མགོན་པོ་བ་ཞུ་མཁན་དེ་ཁོང་དེ་ནི་བའི་སྒོམ་སྐྱོན་ཅིག་ནི་བྱུང་ཡོད་པ། ད་ཉི་མ་གཅིག་ལ་ཡ་མཎྜལ་ད་ཏིང་ངེ་འཛིན་ལ་བའི་མཉམ་པར་བཞག་ནས་ཡོང་དུས་ཨ་ནི་མཎྜལ་ཕུལ་ཡ་ལས་སོང་ཡིན་པ་རེད་པ། ལས་ནས་དེ་ནི་མཎྜལ་སྒང་ལ་ཡ་དེ་ནི་ད་ཐལ་བ་དང་དེ་རྡུལ་མང་པོ་རེད་ཡིན་པ་འདྲ་འདུག་བ། བདུད་ཕོ་ངར་གཡོ་བའི་སྐབས་འབྲོམ་རིན་པོ་ཆེ་ཕེབས་ཏེ་ད་འབྲོམ་རིན་པོ་ཆེ་ཕེབས་ཏེ་ཁྱོད་མཎྜལ་མི་ཕུལ་བ་ཅི་ཡིན་གསུངས། འོ་དེ་དེ་འདྲའི་བཀའ་གནང་བ་ཡིན་ཙང་ཨ་ནི་མགོན་པོ་བས་ནང་དུ་གཡེང་ཅིག་བསམ་པས་གཡེང་སར་ཞུ་བྱས་པས་ད་ང་ཏིང་ངེ་འཛིན་ལ་འདུག་འབྱམས་ནས་འདི་འདྲ་དེ་འདྲའི་སྒོམ་ལ་གཡེང་སོང་ད་གཡེང་ནས་དེ་ནས་མཎྜལ་ཕུལ་ཡ་ལས་བཞག་དེ་ཡིན་ཙང་ཨ་ནི་འབྲོམ་གྱི་ཞལ་ནས་ཁྱོད་ཅི་ཟེར། ཁྱོད་ལས་ཨ་ཏི་ཤ་སྒོམ་དེ་ནས་བཟང་སྟེ་མཎྜལ་ཉིན་རེ་དུས་གསུམ་དུ་འབུལ་བར་མཛད་ཅེས་བཀའ་བཀྱོན་གནང་བ་རེད། འབྲོམ་སྟོན་པ་གིས་དེ་ནས་མགོན་པོ་བ་ལ་བཀའ་བཀྱོན་གནང་ནས། འོ་ད་ཁྱེད་རང་གིས་དེ་ནས་བས་ཁྱེད་རང་ལས་དེ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དེ་ནས་སྒོམ་བཟང་བ་ཡོད་རེད། འོ་ད་རེད་དེ་ཡིན་ནའི་ཉི་མ་རེ་རེ་ལ་མཎྜལ་ཕུལ་རྒྱུ་དེ་ནས་ཐུགས་མ་བརྗེད་པ་གནང་ནས་འོ་ད་དེ་ལ་བརྩོན་གནང་གི་ཡོད་རེད། མཎྜལ་ཕུལ་གནང་གི་ཡོད་རེད་ཟེར་བྱས་ནས་ད་བཀའ་བཀྱོན་གནང་ཡོད་པ་རེད། ད་དེ་འདྲ་གི་ཐོག་ནས་འོ་ད་མཎྜལ་དེ་ག་ཚོད་ཅིག་གི་རིགས་ཀྱི་ད་རྩ་ཆེན་པོ་དང་དགོས་པ་ཆེན་པོ་ཡོད་པ་དེ་འོ་ད་མཁྱེན་པའི་ཐོག་ནས་འོ་མཎྜལ་རྒྱས་བསྡུས་གང་ཡིན་ལ་མ་ལྟོས་པའི་ཨ་ནི་ཉི་མ་རྟག་པར་ཕུལ་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་པ་རེད། དེ་ལྟར་དེ་ནི་མཎྜལ་འབུལ་བ་ནི་ལམ་རྒྱུད་ལ་སྤྱོད་པའི་ཕྱིར་ཚོགས་གསོག་པའི་ཐབས་མཆོག་ཡིན་པར་མ་ཟད། རེད་བ། ད་མཎྜལ་འབུལ་ན་ཨ་ནི་བས་ང་རང་ཚོ་ལམ་རྒྱུད་ལ་སྐྱེ་བའི་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པ་དེ་འདྲ་གི་ལམ་རྒྱུད་ལ་སྐྱེ་བའི་གི་ད་དེ་འདྲ་གི་ད་ཚོགས་གསོག་བྱེད་ཡ་ལ་བས་ཨ་ནི་མཆོག་ཏུ་གྱུར་པ་ད་ཁྱད་པར་དུ་འཕགས་པ་ཅིག་ཡིན་པར་མ་ཟད། མ་འོངས་པ་ན་མངོན་པར་རྫོགས་པའི་སངས་རྒྱས་པའི་སངས་རྒྱས་ཀྱི་ཞིང་ཐོབ་པའི་རྒྱུ་ཡང་ཡིན་པས་ཞིང་སྦྱོང་བ་ལའང་དེ་ནི་ཤིན་ཏུ་གལ་ཆེ་བར་གསུངས་སོ་ཟེར། རེད་བ། ད་ང་རང་ཚོ་མཎྜལ་ཕུལ་བའི་སྐབས་སུ་ལ་ཡང་ནི་ཁ་སང་ནང་ལྟར་བྱས་ནས་སྣོད་བཅུད་ཡོད་པའི་ད་ཆགས་ཚུལ་དེ་ཚོ་ཡང་བསམ་བློ་བཏང་། དེ་གའི་དེ་ཚང་མ་ལ་དེ་ནི་བའི་དག་ཞིང་གི་བའི་ད་རྣམ་པ་ཅིག་ཏུ་སྒོམ་བྱས་ནས། འོ་ད་དེ་འདྲ་གི་དེ་མཎྜལ་རྣམ་པར་དག་པ་ཞིག་ཕུལ་གྱི་ཡོད་གསུངས་ཙང་མ་འོངས་པ་ཚོ་ནི་ང་རང་ཚོ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡང་འགྲོ་གི་རེད། སངས་རྒྱས་ཀྱི་ཞིང་སྦྱོང་བའི་དེ་བའི་རྒྱུ་ལ་ཡང་དེ་ནི་འགྲོ་གི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཤིན་ཏུ་གལ་ཆེ་བར་གསུངས་སོ། འཇམ་མགོན་ཙོང་ཁ་པ་ཆེན་པོས་རེད་བ། ད་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་རོལ་གར་ཆུང་ངུ་དུ་དེ་ནི་མདོ་གྲུ་བཞིའི་རྩ་བར་བསྟན་པ་ཞིག་ལ་མཎྜལ་མཛད་ནས་ཕྱག་ངར་གྱིས་ཕྱིས་ཤིང་གྲངས་གསོག་མཛད་པས་ཕྱག་མཛོད་ཀྱི་རྩེ་རྣམས་དེ་ནི་སྲད་དཀར་གས་པ་དང་། ཕྱག་ངར་ལ་དེ་ནི་ཤ་རོ་ཆག་པ་ལ་སོགས་པའི་དེ་ནི་དཀའ་སྤྱད་མཛད་པས་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ན་ཡང་དེ་ནས་ཐོག་མར་དེ་ནི་བས། འོ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡར་ཕེབས་ནས་ནི་ཐུགས་གཉེར་མཛད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ད་ཧ་ལས་པ་གི་དེ་ནས་སློབ་གཉེར་མཛད་ནས་མཐར་སྒྲུབ་པ་ཉམས་ལེན་ནས་འདི་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དེ་ནས་བས་བཀའ་ལ་བརྟེན་ནས་ཨ་ནི་སྒྲུབ་པ་ཉམས་ལེན་མཛད་པའི་ཁ་ཐུག་ལ་ཡ་ཨ་ནི་མདོ་གྲུ་བཞི་གཅིག་སྒང་ནས་མཎྜལ་ཕུལ་ནས་ཕྱག་ངར་གྱི་ཉི་མ་རྟག་པར་འདུག་ཟིན་གནང་བའི་ཁ་ཐུག་ལ་ཨ་ནི། འོ་ད་ཕྱག་མཛོད་ལ་སྲད་དཀར་གས་པ་དང་ད་བོད་ལ་གནམ་གཤིས་ཡོད་གྲང་མོ་རེད་བ། ཨ་ནི་མཎྜལ་ཕུལ་ས་དེ་རྡོ་ཡིན་ཙང་བོད་པའི་རྡོ་དེ་འཇམ་པོ་སྲིད་ཡོད་མ་རེད་བ། དེ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕྱག་ངར་གྱི་དེ་ལས་ཤ་རོ་ཆག་སྲད་དཀར་གས། འོ་ད་ཁྲག་དེ་འདྲ་ཡི་ཐོག་ནས་ད་བའི་སྐུ་ལས་སྐྱོན་བྱས་ནས་ད་སྒྲུབ་པ་ཉམས་ལེན་མཛད། མཛད་པའི་མཐའ་ལ་ཡང་ཨ་ནི་དེ་འདྲ་ཡི་ད་རྟོགས་པ་ཁྱད་པར་ཅན་འཁྲུངས་ནས། འོ་ད་དེ་ནི་ད་ལྟ་བའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་འོ་དེའི་རྗེས་འཇུག་ང་རང་ཚོ་གི་ཡིན་ན་ཡང་དེ་ལྟ་བུ་ད་རྣམ་ཐར་རྣམ་ཐར་རྗེས་སུ་འཇུག་དགོས་ཡ། དེ་རང་ཅག་བློ་དམན་པ་རྣམས་དེ་ནི་དེ་ནི་ཚོགས་གསོག་ཕྱིར་མཎྜལ་ལ་ཤིན་ཏུ་འབད་པར་རིགས་སོ། ད་དེ་ལྟ་བུ་དེ་ནི་ང་ཚོ་ཁ་མིག་ཡར་ལྟ་བྱས་ནས་སྔོན་བྱོན་གྱི་དེ་ནི་སྟོན་པའི་རྣམ་ཐར་རྗེས་འཇུག་ལྷག་མེད་སྐྱོང་དགོས་པ་ཡིན་ཙང་སྔོན་གྱི་སྐྱེས་བུ་དམ་པ་ཚོས་ཀྱི་དེ་ནི་ཉམས་ལེན་གང་མཛད་ནས་བས་ནས་རྟོགས་པ་འཁྲུངས་པ་དེ་ལྟར་ལ་ད་ང་རང་ཚོ་དེ་ལས་ལྷག་པ་ལ་ཡང་ཞུ་དགོས་ཀྱི་ཡིན་ཙང་འོ་ད་མཛད་པ་དེ་གི་དེ་ལ་ཡང་དུས་རྟག་ཏུ་ཨ་ནི་རྗེས་དྲན་ཞུས་ནས་སོ་སོའི་གི་ཉམས་ལེན་དེ་འདྲ་མཛད་དགོས་ཡ་དེ་འོ་ད་དེ་ནི་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། གལ་ཆེན་པོ་ཡིན་པ་རེད། འོ་ད་དེ་འདྲའི་ཅིག་མ་བརྩི་བ་ཡིན་ན་ཨ་ནི་ང་རང་ཚོ་སྔོན་གྱི་སྐྱེས་ཆེན་དམ་པ་དེ་ནང་ལྟར་ཅིག་ཡོང་དགོས་ཀྱི་ཡོད། རྟོགས་པ་ཅིག་སྐྱེ་དགོས་ཀྱི་ཡོད། ཐར་པ་ཐོབ་དགོས་ཀྱི་ཡོད། སངས་རྒྱས་དགོས་ཀྱི་ཡོད་ཟེར་ན་དེ་ནས་ ཧ་ཅང་གི་ཁག་པོ་ཡིན་པ་རེད། རང་སོ་སོའི་དཀའ་ལས་ག་གེ་ཅིག་རྒྱག་མི་དགོས་པ་བྱས་ནས་དེ་འདྲ་གི་རྟོགས་པ་སྐྱེ་ཡོང་ཡ་དེ་ད། སྔོན་ཡང་མ་བྱུང་བ་རེད། ཕྱིས་སུ་ཡང་མི་འབྱུང་བ་རེད། ད་ལྟ་ཡང་དེ་ནི་མེད་བསྡད་པ་ཅིག་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་ཙང་མ་ཎི་ཚིག་གཅིག་མ་གཏོགས་མ་འདོན་པ་ཡིན་ན་ཡང་། འོ་ད་དེ་ནི་བསྔོ་བ་སྨོན་ལམ་བྱིན་རླབས་དེ་མ་ནོར་བ་ཅིག་གི་ཐོག་ནས་ཀུན་སློང་མ་འཆུག་པ་ཅིག་གི་ཐོག་ནས་བྱེད་དགོས་རེད། མ་མཐའ་ཡིན་ན་མ་ཎི་ཕྲེང་སྐོར་ཅིག་བཏོན་ནས། ད་གཞན་བསམ་བློ་མ་བཏང་ན་སྐྱེ་བ་ཕྱི་མ་མི་ལུས་ལེན་པར་ཤོག་བསམ་པའི་དེ་ཐོག་ནས་ཨ་ནི་མ་ཎི་ཕྲེང་སྐོར་ཅིག་བཏོན་པ་ཡིན་ན། མ་ཎི་ཕྲེང་སྐོར་གཅིག་བཏོན་པའི་དགེ་བ་དེ་ལ་བརྟེན་ནས། ཨ་ནི། སྐྱེ་བ་ཕྱི་མ་ད་ག་རང་མི་ལུས་གལ་སྲིད་ལེན་པ་ཡིན་ན་ཡང་། ལེན་པ་ཡིན་ན་ཡང་ད། མ་ཎི། ཚེ་འདི་ལ་ཡང་མ་ཎི་ཕྲེང་སྐོར་གཅིག་བགྲངས་པའི་དགེ་བ་དེ་གི་འབྲས་བུ་རྫོགས་རེད། སོ་སོའི་ཀུན་སློང་དེ་མི་ལུས་ཐོབ་པར་ཤོག་དེའི་ཆེད་དུ་དེ་ལས་པའི་མ་ཎི་བགྲང་གི་ཡིན་བྱས་ཟེར་བ་ཡིན་ཙང་། དེའི་གི་འབྲས་བུ་དེ་མི་ལུས་ཐོབ་ཚར་སོང་ན་འདི་རྫོགས་རེད་ད། ཡག་མ་རེད་པ་ད། ད་ཡང་ཅིག་ཐར་པ་ཅིག་ཐོབ་དགོས་འདུག་བསམ་པ་རེད་པ། དེ་འདྲ་གི་ཐོག་ནས་ཨ་ནི་མ་ཎི་བགྲངས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཐར་པ་ཐོབ་ཁག་པོ་རེད་པ། ཡིན་ན་ཡང་སྐྱེ་བ་བརྒྱུད་ནས་ཨ་ནི་ཐར་པ་ཅིག་ཐོབ་ཡག་གི་ད། རྒྱུ་བསགས་པ་ཡིན་ཙང་རྒྱུ་དེ་ལས་དེ་བསྡད་ཡོད་མ་ད། རེད་པ་ད། ཚོགས་ཤིག་དུས་ལ་བབ་པ་ན་དུས་ལ་སྨིན་པ་ཉིད་དུ་འགྱུར། ལུས་ཅན་རྣམས་ཀྱི་ལས་རྣམས་ནི་བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིག་དུས་ལ་བབ་པ་ན་འབྲས་བུ་སྨིན་པ་ཉིད་དུ་འགྱུར་ཟེར་བ་ཡིན་ཙང་ཐར་པ་མ་ཐོབ་ཡོད་པ་དེ་ད། ད། མི་དགེ་བ་ཆེན་པོ་དེ་རིགས་ད་བཅོམ་པ་ཡིན་ན་རེད་མ་གཏོགས་ད་བསྡད་བསྡད་ཀྱི་རེད་པ། ཨ་ནི་འདི་ཐར་པ་ཅིག་ཐོབ་སོང་ན། ད་དེ་གི་དེ་ནི་ཀུན་སློང་གི་འཕེན་པ་དེ་རྫོགས་རེད། དེའི་འབྲས་བུ་དེ་ཐོབ་ཚར་ཡིན་ད་དེ་ནས་རྫོགས་རེད། ད་དེ་ནི་ང་རང་ཚོས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་པ་བྱས་ནས་ཀུན་སློང་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་ད་སེམས་ཀྱིས་ཟིན་པའི་དགེ་བ་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་བསྔོ་སྦྱང་བྱས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། དེའི་གི་དེ་ནི་འབྲས་བུ་དེ་ལ་ཡང་ད་རྫོགས་ཡ་མེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་པ་ཡིན་ཙང་བྱང་ཆུབ་མ་ཐོབ་ཀྱི་བར་དུ། དེ་ཡང་དེ་ནི་མཐའ་ཡས་པའི་སེམས་ཅན་མ་རྫོགས་ཀྱི་བར་དུ་ནམ་མཁའ་ཇི་སྲིད་མ་གནས་ཀྱི་བར་དུ་ཡང་དེ་ནི་འབྲས་བུ་རྫོགས་མཐའ་མེད་པ་ཅིག་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཀུན་སློང་བཅོས་ནས་དེ་ང་རང་ཚོ་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན་ཡང་བགྲངས་པ་འདྲ་འདྲ་ཡིན་ན་ཡང་ཀུན་སློང་གི་ཁྱད་པར་ཞེ་དྲག་ཡོད་པ་ཡིན་ཙང་འོ་ད་དེ་གི་དེ་ལ་ཡང་དགོངས་པ་ཡག་པོ་ཅིག་བཞེས་ནས། ད་དངོས་གནས་དྲང་གནས་ཡོད་པའི་དགེ་བ་ག་འདྲ་ཞིག་བྱས་པ་ཡིན་ན་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཐག་བཅོས་མ་ཚུན་ཆད་ཀྱི་ད་རྩིས་ཟིན་པའི་ཐོག་ནས་འོ་ད་དགེ་བ་སྒྲུབ་དགོས་ཡ། འོ་ད་དེ་འདྲ་གི་ཐོག་ནས་ད། འོ་མཁྱེན་པའི་ཐོག་ནས་འོ་ད་དེ་ནི་དགེ་བ་སྒྲུབ་དེ་ནི་མཎྜལ་ཕུལ་བ་ལ་སོགས་པ་འོ་དེ་ཚོ་དེ་དགོས་ཀྱི་མ་རེད། འོ་ད་དེ་ལྟ་བུའི་དེ་ནི་འདི་འདྲ་བྱས་ནས་ད་བཀའ་གདམས་པའི། འབད་པར་བགྱིས་སོ། དེ་ལྟར་མཎྜལ་ཕུལ་ཏེ་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་པ་ནི། སྐལ་བཟང་མགྲིན་ཅན་རང་གི་ཚིག་ཟིན་ལྟར་བཏུས་ན། ད་སྦྱོར་ཆོས་རེད་པ། སྦྱོར་ཆོས་སྐལ་བཟང་མགྲིན་ཅན་རང་གི་ཚིག་ཟིན་ལྟར་བཏུས་ན། མགོ་བཤེས་གཉེན་བསྟེན་ཚུལ། མགོ་བཤེས་གཉེན་བསྟེན་ཚུལ་གྱི་ལྡོག་ཕྱོགས་བཤེས་གཉེན་ལ་མ་དད་པ་ནས། མ་དད་པ་ནས་བཟུང་ལྷག་མཐོང་གི་དེ་ནས་ལྡོག་ཕྱོགས་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀྱི་བར། ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་སྟེ། ལམ་གྱི་མི་མཐུན་ཕྱོགས་ཞི་བའི་གསོལ་འདེབས་དང་། བདག་གཉིས་སུ་མཚན་མར་འཛིན་པའི་ཟེར་བ་དེ་ང་རང་ཚོ་འདོན་ནས། བློ་ཕྱིན་ཅི་ལོག་གི་བློ་དེ་བློ་ད་མ་ཤེས་ཀྱི་བར་དུ་བྱས། ད་ཡང་ན། འོ་རེད། ད་དེ་ནས་ནི་བཤེས་གཉེན་ལ་གོ་བ་ནས་བཟུང་བདག་མེད་པའི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་འདི་ནས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་འོ་དེ་འདྲ་གི་སྐྱེ་བའི་གསོལ་འདེབས་དང་། དེ་ལྟར་མཐུན་ཕྱོགས་སྐྱེ་བ་དང་མི་མཐུན་ཕྱོགས་འགག་པ་ལ་དེ་ནས་ཕྱི་ཡི་བར་ཆད་གཞན་གྱི་གཡོག་ཏུ་ཚུད་པ་དང་། ཨ་ནི་གྲོགས་ད་འདི་འདྲ་བ་དེ་འདྲ་གི་ད་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་ཕར་འགག་པ་དང་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་རང་རྒྱུད་ལ་དེ་ནས་སྐྱེས་པ་ལ་སོགས་པ་དེ་འདྲའི་ལ་དེ་ནས་དེའི་བར་མཚམས་ལ་དེ་ལ་ཡང་འོ་ད་དེ་ནས་ལྡོག་ཕྱོགས་དེ་ལ་དེ་ནས་བར་ཆད་ཡོད་རེད་བ། བར་ཆད་དེ་ག་རེ་ཡོད་རེད་ཟེར་ན་གཞན་གྱི་གཡོག་ཏུ་ཚུད་པ་དང་། གཞན་གྱི་གཡོག་ཏུ་ཚུད་པ་ཟེར་དུས་གཞན་གྱི་དབང་དུ་ཚུད་པ། གཞན་གྱི་གཞན་དབང་དུ་ཚུད་པ། གཞན་དབང་དུ་ཚུད་པ་ཡིན་ན་ཨ་ནི་རང་ཉིད་ཡོད་པའི་ཆོས་རྣམ་པར་དག་པ་ཅིག་བྱེད་ཐུབ་ཀྱི་མ་རེད་བ་ད། རང་དབང་སོ་སོས་ཆོས་བྱེད་པ་དེ་རང་དབང་ཡོད་ན་ཨ་ནི་ཆོས་ག་འདྲ་ཅིག་བྱེད་པ་ཡིན་ནའི་འོ་ད་དེ་སོ་སོས་བྱེད་ཐུབ་ཡག་གི་རང་དབང་ཐོབ་པ་རེད་བ། འོ་ད་གཞན་གྱི་དབང་དུ་ཚུད་པ་འདྲ་བོ་དེ་འདྲ་ཡིན་ན་ཨ་ནི་ཆོས་བྱེད་མི་ཐུབ་པ། ཆོས་ཉམས་ལེན་ཅིག་བྱེད་དགོས་བསམ་ན་ཡང་བྱེད་པའི་གོ་སྐབས་མེད་པ། འོ་ད་དེ་འདྲ་ཡོད་དེ་འདྲ་གཞན་དབང་དུ་ཚུད་པ་དང་གཅིག་ད་དེ་ནས་གལ་སྲིད་དེ་གི་ད་འོ་ད་དེ་གཞན་དབང་ཚུད་པ་འདྲ་བོ་རེད་བ། ད་གལ་སྲིད་དེ་ནས་མེད་ན་ཡང་གྲོགས་ངན་གྱི་དབང་དུ་སོང་བ་དེ་གཞན་དབང་དུ་ཚུད་པ་རེད་བ། གྲོགས་ངན་གྱི་དབང་དུ་སོང་བ་ལ་གྲོགས་ངན་པས་ཟེར་གི་ད་སྡིག་པའི་གྲོགས་པོ་ལ་སོགས་པ་དེ་འདྲ་རེད་བ། ད་ མི་དགེ་བའི་ཆོས་ལ་ཕར་དེ་ནས་རྒྱུ་འགྲོ་མཁན། དགེ་བའི་ཆོས་ལ་དེ་ནས་བར་ཆད་བྱེད་མཁན་གྱི་ད་གྲོགས་པོ་དེ་འདྲ་ཡོང་གི་རེད་བ། གྲོགས་པོ་ངན་པ་དེ་འདྲ། དེ་སྡིག་པའི་གྲོགས་པོ་ཟེར་ན། འོ་ད་སྡིག་པའི་གྲོགས་པོ་ཟེར་བ་དེ་འདྲ་ཅིག་ད་སྡིག་པའི་གྲོགས་པོ་ཟེར་མཁན་དེ་དཔེ་ག་དུས་ཡིན་ན་དཔེ་མཐོང་བ་དང་ཨ་ནི་རང་ལ་དཔེ་ག་སོ་རེད། ཁོང་ཁྲོ་རུ་དེ་འདྲ་དཔེ་ཁྲོ་བ་རྣམ་པ་སྟོན་བྱེད་དེ། དེ་ནས་དཔེ་བར་ཆད་བྱས་ན། ཨ་ནི་རང་ཉིད་དེའི་དབང་དུ་འགྲོ་གི་མ་རེད་བ། གང་ཟག་ཅིག་གཡོལ་བའི་ཐབས་ཤེས་བྱེད་དགོས་རེད་བ། བྱས་ཙང་སྡིག་པའི་གྲོགས་པོ་ཟེར་མཁན་དེ་དེ་འདྲའི་ཅིག་ཡོད་པའི་ཁྱབ་པ་ཡོད་མ་རེད། གོང་ན་འཇམ་པའི་དབྱངས་ཀྱིས་གསུངས་པ་ནང་ལྟར་བྱས་ནས། སྡིག་གྲོགས་ཡིན་ཞེས་རྭ་ཅན་མིང་བྱུང་བས། ཅི་ཞིག་ཕངས་པའི་ཟོལ་གྱིས་འཛུམ་སྟོན་ཏེ། ཅེས་པ་ཅི་ཞིག་ཕངས་པའི་ཟོལ་གྱིས། གྲོགས་པོ་ངན་པ་ཟེར་མཁན་དེ་གིས་སྡིགས་ར་བྱས་ནས་པའི་རྭ་ཅོ་ཟིང་ཟིང་རོགས་ཀྱི་དེ་འདྲའི་དེ་པ་ཁྲོ་གཏུམ་གྱི་རྣམ་པ་བསྟན་ནས་ཡོང་དེ་ཉིད་གཅིག་གཅིག་པོ་ལ་ཟེར་གྱི་ཡོད་མ་རེད། སྡིག་པའི་གྲོགས་ཟེར་མཁན་དེ་རང་ལས་པའི་ཞེ་དྲག་གི་གཅེས་པོ་ཡོད་པའི་རྣམ་པ། དགའ་པོ་ཡོད་པའི་རྣམ་པ། ངས་ཚང་མ་ཁྱེད་རང་གི་ཆེད་དུ་ཡིན་ད་ཟེར་བྱས་ལས་པའི་དགོད་འཛུམ་འཛུམ་བྱས་ཏེ་མི་དགེ་བའི་ལམ་ལ་ཁྲིད་འགྲོ་མཁན་ཡོད་པ་དེ་འདྲ་གི་རིགས་དེ་ལ་སྡིག་པའི་གྲོགས་པོ་ཟེར་ཡོད་པ། ད་ཀྱི་སོ་སོའི་སྤྱང་གྲུང་འཛོམས་པོ་བྱས་ལས་པའི་རང་ཚུགས་རང་གིས་ཟིན་ཐུབ་པ་ཅིག་བྱས་ནས་འོ་ད་རང་དབང་དེ་མི་ལ་མ་ཤོར་བ་ཅིག་འོ་སྡིག་པའི་གྲོགས་པོ་འོང་དུ་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ཇི་ལྟར་དེ་འདྲ་ཡོད་པ་ཡིན་ཙང་སྡིག་གྲོགས་ཡིན་ཞེས་རྭ་ཅན་མིང་བྱུང་སྟེ། ཅི་ཞིག་ཕངས་པའི་ཟོལ་གྱིས་འཛུམ་སྟོན་ཏེ་ཟེར་བ་ད་དེ་རེད། དེ་འདྲའི་ངང་ནས་སྡིག་པའི་གྲོགས་པོ་དབང་དུ་སོང་བ་དེ་བར་ཆད་གཅིག་རེད། ན་བར་ཆད་འདི་འོ་དེ་དང་འདྲ་ད། འོ་ད་དེ་འདྲ་གི་ད། གྲོགས་ངན་གྱི་དབང་དུ་སོང་བ་དང་། ཡུལ་ཁམས་མི་བདེ་བ་དང་། ཡུལ་ཁམས་མི་བདེ་བ་ཟེར་དུས་ད་རང་ཉིད་བསྡད་ས་གི་ཆོས་ཉམས་ལེན་བྱས་ནས་གནས་ས་དེ་ཡུལ་ཁམས་དེ་དེ་ནི་མི་བདེ་བ་ཅིག་འཁྲུག་རྩོད་མང་བ། འོ་དེ་འདྲ་གི་དམག་འཁྲུག་དང་འོ་ད་འཐབ་རྩོད་དང་དེ་ནི་ཡུལ་མི་བདེ་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཆོས་ཉམས་ལེན་བྱེད་ཐུབ་པ་ཡོད་མ་རེད་ད། འོ་དེ་ཡང་དེ་ནི་ཆོས་ཉམས་ལེན་བྱེད་ཡག་གི་བར་ཆད་གཅིག་རེད། དེ་ནས་འཚོ་བས་ཕོངས་པ། འཚོ་བ་ཧ་ཅང་གི་བཀྲེན་པོ་ཆགས་ནས་པས་ད་མཐུན་རྐྱེན་ར་ག་གང་མེད་པ་ཅིག་ཆགས་འགྲོ་དུས་ག་ནས་ཨ་ནི་ཆོས་ཉམས་ལེན་བྱེད་ཡག་ཅིག་དུས་ཤོར་འགྲོ་གི་འདུག་བ། འོ་དེ་ལ་གཅིག་བྱས་དེ་གི་དེ་ཉམས་ལེན་བྱེད་ཡག་གི་བར་ཆད་ཅིག་དེ་ཕྱི་ཡི་བར་ཆད་ཟེར་དེ་རེད་ད། ཕྱི་ཡི་བར་ཆད་ཕྱི་ཡི་ཐོག་ནང་གི་བར་ཆད་ཟེར་ད་ག་རེ་ཟེར་ན་ལུས་ལ་ནད་མང་བ་ཟེར་ད་སོ་སོའི་ལུས་པོ་ལ་ཡ་ནད་གཅོང་ཆགས་ནས་པས་དེ་འདྲ་གི་ད་ཉམས་ལེན་བྱེད་མི་ཐུབ་པ། ཏོག་ཙམ་ཅིག་ད་སྒོམ་ཉམས་ལེན་བྱེད་དགོས་བསམ་ན་ཡང་བར་བ་དང་ནད་དང་དེ་འདྲ་གི་ཐོག་ནས་ཨ་ནི་བ་དང་མནར་བསྡད་པ། དབང་པོ་ལ་སྐྱོན་ཆགས་པ། འོ་དེ་དང་དེ་ལ་སོགས་པའི་ད་ཕྱི་ནང་གི་བར་ཆད་ཉེ་བར་ཞི་བའི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་རྐྱེན་ཞི་ཀྱང་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས། འོ་ད་དོན་ཆེན་པོ་གསུམ་གསོལ་བ་བཏབ་དགོས་འདུག་ལ་ཡ། དེ་འདྲ་གི་གསོལ་བ་བཏབ་པ་གསུམ་ནི་དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ་ཡིན། འོ་དེ་འདྲ་གསོལ་བ་དེ་ལས་ཅུང་ཟད་རྒྱས་པར་བྱ་འདོད་ན། ཡང་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སློབ་པ་མཐའ་ཡས་དོན་གྱི་འོད་ཟེར་གྱི་ཨ་ནི་སྔ་ལོགས་ཚུན་ཆད་དུ་འབྱུང་བའི་དེ་ནི་གཉིས་སྣང་ཕྲ་མོའི་བར་དགག་པ་དང་། བཤེས་གཉེན་ལ་གུས་པ་ནས་བཟུང་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་རྒྱུད་ལ་སྐྱེས་པ་དང་། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད། རྐྱེན་ཕྱི་ནང་གི་བར་ཆད་དང་། ད་ཕྱི་དང་ནང་གི་བར་ཆད་དེ་གཅིག་གཅིག་གསང་བའི་བར་ཆད་ཟེར། ད་གསང་བའི་བར་ཆད་ནི་ཕྱི་ནང་གི་བར་ཆད་དུ་མི་ལྡན་ཡང་། རང་ཉིད་བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་འཇུག་པའི་ཚེ། ལུས་དེ་ནི་མར་བློ་ལས་སུ་མ་རུང་བ་ཉོག་ཉོག་པོ་དང་། ཨ་ནི་ཕར་གཡེང་ཚུར་གཡེང་སོགས་ནས། ཕྱི་ནང་གསང་བའི་བར་ཆད་ཞི་བ་སོགས་ད་གསོལ་བ་འདེབས་དགོས་རེད་ཟེར་བ་རེད། རེད་བ། ད་དེ་འདྲའི་གི་བས་ད་མཐུན་རྐྱེན་རེད་བ་གང་ག་འཛོམས་ནས་ད་ད་ནི་ང་རང་ཚོ་ཡི་སོ་རེད་བ་རེད། མཐུན་རྐྱེན་རེད་བ་ད་འཛོམས་རྒྱུ་ཡོད་ན་མེད་ན་གང་ག་འཛོམས་ནས་ཡོང་བ་རེད། འཛོམས་ནས་རེད་དེ་ཡིན་ན་ཡང་ཡང་སྒོ་ཆོས་ལ་འཇུག་མ་ཐུབ་པ་བྱས་ནས་པ། ཕར་བཞག་ཕར་བཞག་བྱེད་དགོས་ཡ་འདྲ་བོ། ཡང་ན་ཆོས་ཉམས་ལེན་པ་ཡག་པོ་ཞིག་བྱེད་དགོས་བསམ་མ་རེད་བ་ད། མགོ་ལ་བཙུགས་ཡོང་དུས་ག་ནས་ཨ་ནི་སེམས་ཀྱི་བེད་ལ་ཞེ་དྲག་གི་ཉོབ་ཉོབ་པོ་འདྲ་བོ་དེ་འདྲ། ད་ནང་བཞིན་གྱི་སེམས་ནང་ལ་ཡང་མི་དྲན་དགུ་དྲན་གང་ག་ཡག་དྲན་ནས། ཨ་ནི་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུམ་བྱེད་དགོས་འདུག་ཟེར་ཡག་པོ་ཡ་ཟེར་རིམ་གོང་ཡིན་བྱས་ནས་ཡག་དྲན་ཡོང་ཡ་འདྲ་བོ་དེ་འདྲ་འདུག་ག་དེ་འདྲ་ཡིན་པ་ཡིན་ཙང་ད་ནང་བཞིན་གྱི། འོ་ད་དེ་རིང་མ་ལྕོགས་ན་སང་ཉིན་བྱས་ན་འགྲིག་གི་རེད་བསམ་པ་རེད་བ། སང་ཉིན་མ་ལྕོགས་ན་གནངས་ཉིན་བྱས་ན་བསམ་པ་རེད་བ། ད་ཡིན་ན་ད་ལོ་རྗེས་མ་བྱེད་ལ་སོང་རེད་བ། འོ་དེ་འདྲ་ཡིན་ད། འོ་དེ་ནས་ཡང་ནི་གཅིག་ང་རང་ད་ཕྱི་བཤོལ་གྱི་ལས། བྱ་བ་ཕྱི་བཤོལ་ཟེར་ཡ་ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་ད་མང་ཆེ་བ་ཅིག་དེ་འདྲ་ཅིག་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ད་ད་རིང་ཡོང་གི་མ་འདུག་དེ་དེ་ནས་ཡང་ད་འོ་ཟེར་གྱི་རེད་སོང་ན་དེ་རྗེས་ནས་འཛོམས་ན་ལས་ཀ་ཅིག་ཡོད་དེ་ཕ་ཡག་པོ་ཅིག་ཚར་སོང་ན་ད་གཞི་ནས་ཆོས་བྱེད་ཀྱི་ཡིན་ད་སྐོར་ར་རྒྱག་པ་ཡིན་ད་ཟེར་འགྲོ་དེ་འདྲ་ཡོང་གི་འདུག་བ། ལོ་ཡག་ཐོན་ཚེ་རེད་སོང་ན་དེ་ནས་གཞི་ནས་ཨ་ནི་སྐོར་ར་འགྲོ་ཞག་པོ་འགྲོ་གི་ཡིན་ཟེར་ནས་དེ་སྐོར་ར་འགྲོ་ས་གི་ཐག་ཉེ་ས་དེ་ལ་ཅིག་བསྡད་ནས། དེ་ནི་སྐོར་ར་འདྲ། བསམ་བློ་འདི་འདྲ་ཅིག་གཏང་གི་ཡོད་རེད། ད་དེ་གི་བྱ་བ་ཕྱི་བཤོལ་གྱི་ལེ་ལོ་ཟེར་མཁན་དེ་གི་འོ་ད་དེ་འདྲ་གི་དེ་ད་ དེ་དང་དེ་ལ་སོགས་པའི་ད་ཕྱི་ནང་གསང་བའི་བར་ཆད་ཟེར་ད་ཆོས་ཉམས་ལེན་བྱེད་ཡག་ལ་བར་ཆད་ད་མང་པོ་ཡོད་རེད། འོ་ད་དེ་གའི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡི་ཚིག་གི་དེ་ནི་དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ། འོ་ད་རྐྱེན་ཕྱི་ནང་གི་བར་ཆད་དང་གསང་བ་བར་ཆད་ནི་ཕྱི་ནང་གི་བར་ཆད་དང་མི་ལྡན་ཡང་རང་ཉིད་བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་འཇུག་པའི་ཚེ་བློ་ལས་སུ་མ་རུང་བར་ཡོང་ཉོག་པོ་དང་ཕར་ཡེངས་ཚུར་ཡེངས་སོགས་ཕྱི་ནང་གསང་བའི་བར་ཆད་ཞི་བར་གསོལ་བ་འདེབས་པའོ། འདོད་དོན་ཐམས་ཅད་གསོལ་འདེབས་འདི་གསུམ་གྱི་ནང་དུ་འདུས་པར་གསུངས་སོ། ད་འདོད་དོན་ཐམས་ཅད་དེ་ནི་དོན་ཆེན་པོ་གསུམ་གྱི་གསོལ་བ་འདེབས་པ་འདིའི་ནང་དུ་ཡང་ཚུད་བསྡད་པ་ཅིག་ངོ་སྤྲོད་དེ་འདྲ་ཡིན་པ་རེད། ད་གསོལ་འདེབས་དང་པོའི་སྡུག་ཀུན་ཞི་བའི་གསོལ་འདེབས་དངོས་སུ་བསྟན་ནས། ད་དང་པོ་འདི་ད་ལྟའི་དེ་བྱས་པ་ཡིན་ན། འོ་ད་སྡུག་ཀུན་འགག་པའི་འགོག་བདེན་གྱི་དེ་འདྲའི་གསོལ་འདེབས་ཤུགས་ལ་རེད། སྡུག་ཀུན་འགག་སོང་ན་དེ་ནི་དེ་འགག་པའི་དེ་སྤངས་པའི་སྤང་བྱ་དེ་ལ་རེད་བ་ད། དེ་ལ་དེ་འགོག་བདེན་ཟེར་གྱི་རེད་བ་ད། སྡུག་བསྔལ་ལ་ཀུན་འབྱུང་གི་དེ་ནི་ལ་སྤངས་ནས་དེ་སྤངས་པའི་སྤངས་པ་དེ་ལ་དེ་ནི་འགོག་བདེན་ཟེར་གྱི་རེད་བ། དེ་སྤངས་པའི་སྤང་བྱ་དེ་ལ་འགོག་བདེན་ཟེར་བ་ཡིན་ཙང་ཨ་ནི་ཤུགས་ལ་བསྟན་ཡོང་གི་རེད། ཤུགས་ལ་དེ་ནི་དེ་ལྟ་བུ་འགོག་བདེན་ཐོབ་པའི་གསོལ་འདེབས་དེ་ཡང་ཤུགས་ལ་ཡོང་གི་ཡོད་རེད། དེ་ནས་གསོལ་འདེབས་བར་པའི་ལམ་བདེན་གྱི་གསོལ་འདེབས་དང་ཡང་གསོལ་འདེབས་འདིས་བཤེས་གཉེན་བསྟེན་ཚུལ། འོ་ལས་དེ་ནས་བཤེས་གཉེན་བསྟེན་ཚུལ་ནས་ཞི་གནས་ཀྱི་བར་ལ་རྒྱུད་ལ་སྐྱེ་བ་སོགས། དེ་ནས་གསོལ་བ་བཏབ་པའི་ཀུན་རྫོབ་བདེན་པའི་གསོལ་འདེབས་དང་། ལྷག་མཐོང་རྒྱུད་ལ་སྐྱེ་བར་གསོལ་བ་བཏབ་པས་ནི་དོན་དམ་བདེན་པའི་གསོལ་འདེབས་སུ་འགྲོ་བར་གསུངས་སྲོལ་ཡང་ཡོད་ཟེར་བ་དེ་འདྲ་གི་འོ་ད། ད་དེ་འདྲའི་ཐོག་ལ་ཕར་འགྲེལ་གྱི་ཡིན་ན་ནི་འགྲེལ་ཚུལ་ཡོད་བསྡད་པ། ད་སྦྱོར་ཆོས་དྲུག་པ། ད་དེ་ནས་ནི་སྦྱོར་ཆོས་དྲུག་པ་གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བ། ད་དེ་ཡང་དེ་ནི་ཚོགས་ཞིང་རྣམས་ཀྱི་ཡོན་ཏན་ལ་དེ་ནས་ཡོན་ཏན་ལ་དད་པ་ལྷང་ལྷང་བའི་སྒོ་ནས་དེ་ནི་གསོལ་འདེབས་ལམ་མཆོག་སྒོ་འབྱེད་ཅེས་པ་ཟེར། ད་ང་རང་ཚོས་སྦྱོར་ཆོས་དྲུག་པ་གསོལ་བ་འདེབས་རྒྱུད་དང་འདྲེས་ངེས་སུ་བྱ་བ། མན་ངག་བཞིན་རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་གྱི་ཡོད། དེ་ག་རེ་རེད་ཟེར་ན་ཚོགས་ཞིང་གསལ་འདེབས་འདེབས་པ་ཡོད་པ་ད། ཚོགས་ཞིང་བསྒོམས་ནས་ཡོད་པ་ཡིན་ཙང་ད་བླ་མ་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཡིན་ཟེར་ནས་ད་དེ་ལྟ་བུའི་དེ་ནི་ཚོགས་ཞིང་ཐམས་ཅད་ལ་དེ་ནི་བའི་སངས་རྒྱས་དངོས་ཀྱི་ངོ་བོ་དྲིན་ཅན་རྩ་བའི་བླ་མ་དངོས་ཀྱི་ངོ་བོ་ལ་ཡ་ནི་བསྒོམས་ནས་ཡོད་པ་ཡིན་ཙང་ད་དེ་ལ་དེ་ནི་ཡན་ལག་བདུན་པའི་བུ་དེ་ནི་གསོལ་བ་འདེབས་དེ་ཡིན་ཙང་ད་དེ་ལ་བའི་དད་པ་ཤུགས་དྲག་ཡོད་པའི་སྒོ་ནས་ཚོགས་ཞིང་རྣམས་ཀྱི་ཡོན་ཏན་ཡང་དྲན་ནས་ད་དད་པ་ལྷང་ལྷང་སྒོ་ནས་ཨ་ནི་གསོལ་བ་འདེབས་དང་། ད་གསོལ་འདེབས་ཀྱི་ཚིག་དེ་དེ་དུས་ང་རང་ཚོ་ལམ་མཆོག་སྒོ་འབྱེད་ཟེར་ནས་ང་ཚོ་གསོལ་འདེབས་ཅིག་འདོན་གྱི་ཡོད་རེད་བ། ད་དེ་ཡིན་གྱི་ནས་བཏོན་ནས་ལམ་རིམ་གསོལ་འདེབས་རྒྱས་པ་དང་ཟེར། ཡང་བྱིན་རླབས་དཔུང་འཇུག་ཟེར་བ་དེ་དེ་ནི་ཉི་མ་རྟག་པར་འདོན་དེ་ཡང་ནི་ཡོན་ཏན་གཞིར་གྱུར་མ་ཡིན་ན་བྱིན་རླབས་དཔུང་འཇུག་ཡོན་ཏན་གཞིར་གྱུར་པ་རྣམས་བྱ་དགོས་པ་ཡིན། འོ་དེ་ནི་མར་འདོན། དང་པོ་ཡག་པོ་ཅིག་སྒོམ། དད་པ་ཡག་པོ་ཅིག་སྐྱེས་བཅུག་དེ་ནས་ནི་གཞི་ནས་དད་པ་སྐྱེ་ཡོང་དུས་ག་ནས་ལམ་སང་དད་པ་ཤུགས་དྲག་པོ་སྐྱེ་ཡོང་དུས་ག་ནས་ད་དཔེ་རང་དབང་མེད་པ་དེ་ནི་ཁ་ནས་པའི་རེད་བ། ད་ཅིག་ཕུལ་ལས་བྱིན་རླབས་རེད་བ། ད་བྱིན་རླབས་ཀྱི་ཚིག་དང་ད་ནང་བཞིན་གྱི་དེ་བསྟོད་པ་དང་བཀྲ་ཤིས་དང་འདི་ཚོ་རང་དབང་མེད་པ་ཐོན་འོང་ཡ་དེ་འདྲ་ཡོད་ར། དཔེར་ན་ང་རང་ཚོས་སོ་སོའི་དྲིན་ཅན་རྩ་བའི་བླ་མ་རེད་བ། དེ་འདྲ་ཡ་ཞེ་པོ་ཅིག་སྒོམ་ནས་དེ་གི་བཀའ་དྲིན་དེ་ཚོ་ཡ་དྲན་ཡོང་དུས་རང་བཞིན་མེད་པ་སོ་སོ་གི་ཁ་ནང་ནས་ཨ་ནི་བླ་མ་དེའི་བས་བླ་མ་མཁྱེན་ཟེར་རེད་བ། ད་བླ་མ་དེའི་བསྟོད་པ་དང་འོ་ད་དེའི་དེ་ནི་ཞབས་བརྟན་གྱི་ཚིག་བཟང་པོ་ལ་སོགས་པ་དེ་ཚོ་ཁ་ནས་ཡ་ཐོན་ཡོང་ཡ། རང་བཞིན་གྱིས་བསྟོད་པ་ཕུལ་ཡ་དེ་དྲན་ཡོང་ཡ་དེ་འདྲ་ཡོང་གི་འདུག་བ། ཇི་ལྟར་དེ་འདྲས་མ་རེད་བར་དུ་བ་ཅིག་སྒོམ་དགོས་ཀྱི་ཡོད། སྒོམ་ནས་ཨ་ནི་དེའི་ཡོན་ཏན་དང་འོ་ད་དེ་ནི་བཀའ་དྲིན་དེ་ཚོ་དྲན་ཡོང་དུས་ལྷང་སེམས་ལ་ཡང་དྲན་ཡོང་དུས་དེ་ནི་གཞི་ནས་པའི་ད་ལམ་གསོལ་འདེབས་ཟེར་དེ་ལམ་མཆོག་སྒོ་འབྱེད་ཟེར་དེ་ཚོ་ད་ནི་ནི་ཡོན་ཏན་གཞིར་གྱུར་པ་འདོན་ནས་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་བ་གི་ཚིག་ད་ག་རང་གི་ཐོག་ནས་དེ་ནས་བླ་མ་དེ་པའི་བཀའ་དྲིན་དང་འོ་ད་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་འོ་དེ་དྲན་ཡོང་ཡ་དང་འོ་ད་དེ་འདྲ་གི་ཐོག་ནས་ད་བྱིན་རླབས་དཔུང་འཇུག་ཡོན་ཏན་གཞིར་གྱུར་མ་ལ་སོགས་པ་དེ་འདྲ་སྟོན་དགོས་རེད། དེ་ཡང་ལམ་རིམ་གསོལ་འདེབས་འདི་ལ་ལམ་མཆོག་སྒོ་འབྱེད་ཅེས་པའི་དོན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ནི་བླ་མ་ཡིན་ལ། དེ་ལ་སྙིང་རུས་པའི་གཏིང་ནས་གསོལ་བ་ཡག་པོ་ཞིག་ཐེབས་ན། ལེགས་ཚོགས་ཀྱི་ཡོན་ཏན་རྣམས་ཀྱི་དཔེར་ན་སྒོ་ཕྱེ་བ་ཞིག་འབྱུང་བ་ཡིན་ཙང་ལམ་མཆོག་སྒོ་འབྱེད་ཟེར་བྱས་ནས་མཚན་གསོལ་ཡ་དེ་དེ་ཡིན་པ་རེད། ལམ་རིམ་གསོལ་འདེབས་འདི་ལ། འོ་ད་དེ་ནི་ལེགས་ཚོགས་ཐམས་ཅད་ཡོད་རེད་པ། ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི། འཇིག་རྟེན་གྱི་ལེགས་ཚོགས་འཇིག་རྟེན་ལས་འདས་པའི་ལེགས་ཚོགས་ཐམས་ཅད་དེ་ནི་བླ་མ་ལ་བརྟེན་ནས་བྱུང་བ་རེད། ད་མ་གཞི་བཤེས་གཉེན་བསྟེན་ཚུལ་ལ་ནི་མང་པོ་ཡོང་གི་རེད་བ། ཨ་ནི་ང་རང་ཚོ་སྐབས་དེ་ཡང་དེ་འདྲའི་དྲན་གི་རེད་བ། ད་འཇིག་རྟེན་ལས་འདས་པའི་ད་དམ་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཆོས་བྱེད་དགོས་ཙང་ཆོས་དེ་བླ་མ་ལ་མ་བརྟེན་ན་ཡོང་ཡ་མི་འདུག་བསམ་པ་ཅིག་དེ་དྲན་ཡོང་དུས་ད་འཇིག་རྟེན་གྱི་བྱ་བཞག་དེ་གའི་དེ་ཡང་བླ་མ་ལ་ག་རེ་ཞིག་བསྟེན་དགོས། ག་རེ་བཀའ་དྲིན་ཆེ་ཡ་ཡོད་རེད་བསམ་དགོས་རེད་བ། ད་འདི་ང་རང་འཇོན་པོ་བྱས་པ་རེད། ང་རང་སྤྱང་པོ་བྱས་པ་རེད། ང་ལ་གྲོགས་པོ་མང་པོ་བྱུང་བ་རེད། ངས་ཚོང་རྒྱབ་ཐུབ་པ་རེད། ངས་དེ་ཚོ་ལས་ཀ་ལས་ཐུབ་པ་རེད། ཞིང་ཁ་བཏབ་ཐུབ་པ་རེད། ང་རང་གིས་བས་ བྱུང་བ་རེད། འཇིག་རྟེན་གྱི་བྱ་བཞག་གང་ག་བླ་མས་བྱས་བཞག་པ་གང་མ་རེད་བསམ་པ་ཡོང་གི་རེད་བ། ཨོ་ད་དེ་གི་དེ་མ་ཤེས་པ་རེད་ཡོང་གི་རེད་དེ། དེ་གའི་ཐམས་ཅད་རྒྱུ་ལེགས་པར་བསྒྲིགས་ལས་སོ་སོས་བྱེད་ཐུབ་ཡ་ཡོད་མ་རེད་ད། རྒྱུ་ལེགས་པར་བསྒྲིགས་ལ་ཡ་རེད་བ་ད། དེ་འདྲ་ཡིན་ཙང་རྒྱུ་ཚོགས་གྲངས་ཡོད་བསགས་དགོས་དུས་ཙང་ན་དེ་གི་ཚང་མ་ལོག་གི་ཡ། ང་རང་ཚོ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས། དེ་ཐོབ་བྱེད་ཀྱི་རྒྱུ་དེ་ཚོ་ལ་བསམ་བློ་བཏང་ཡོང་དུས་དཔེར་ན་ང་རང་ཚོ་མི་ལུས་ཐོབ་པ་དེ་གཅིག་པོ་ལ་བསམ་བློ་བཏང་པ་ཡིན་ན། ཨོ་ཡ། འདི་ནི་མི་ཡི་ལུས་རྟེན་ཐོབ་པ་དེ་གཅིག་པོ་ལ་བསམ་པ་ཡིན་ན་འདི་ནི་ཡ། འདི་ནི་སྡོམ་པ་ཡག་པོ་ཅིག་སྲུང་དགོས་རེད། སྡོམ་པ་ཡག་པོ་ཅིག་མ་སྲུང་པ་ཡིན་ན་མི་ལུས་ཐོབ་པ་ཙམ་ཡང་ཡོང་གི་མ་རེད། ད་འདི་ནས་ཡང་ནི་མི་ལུས་ག་ཚོད་ཐོབ་པ་ཡིན་ན་དེ་ལ་ཡང་སོ་སོའི་མཐུན་རྐྱེན་དང་འབྱོར་པ་དང་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་གི་ཐམས་ཅད་ལ་སྦྱིན་པ་བཏང་བ་ལ་བརྟེན་ནས་འབྱོར་བ་དེ་གི་དེ་ད་མ་ཤི་འོག་ནས་ཐོན་གྱི་རེད་བ། དེ་འདྲ་འདུག་བ། དེ་གའི་ཚང་མ་ལོ་ག་རེ་བྱས་ནས་ཡོང་བ་རེད་ཟེར་ན་དགེ་བའི་བཤེས་གཉེན་ལ་བསྟེན་པ་ལ་བརྟེན་ནས་ཡང་ནི་སྡོམ་པ་ཐོབ་ཡ་དང་སྡོམ་པ་སྲུང་ཡ་དང་སྦྱིན་པ་བཏང་ཡ་དང་དེ་འདྲ་གི་སྦྱིན་པའི་འབྲས་བུ་ལ་ལོངས་སྤྱོད་བྱུང་ཡ་དེ་གི་ཚང་མ་ལོ་དེ་འདྲ་བའི་ད། རོ་ད་སོ་སོའི་གི་དགེ་བའི་བཤེས་གཉེན་དེ་ལ་བརྟེན་ནས་འོ་ད་བྱུང་བ་ཡིན། དེ་འདྲ་ཡིན་པ་ཡིན་ཙང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་བྱས་ནས། དཔལ་ལྡན་ཟླ་བ་གྲགས་པས་གསུངས་པ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་འདི། འོ་ད་སྡོམ་པ་སྲུང་བ་ལ་བརྟེན་ནས་མ་མཐའ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་རྣམ་པར་དག་པ་ཞིག་སྲུང་དགོས་རེད་མ་གཏོགས་དེ་མ་སྲུང་པ་ཡིན་ན་ཐོབ་ཡ་ཁོ་རང་ཡོད་མ་རེད། དེ་སྲུང་ཡ་དེ་ག་ནས་བྱུང་བ་རེད་ཟེར་དེ་གི་སྡོམ་པ་དེ་དགེ་བའི་བཤེས་གཉེན་ལ་བརྟེན། དགེ་བའི་བཤེས་གཉེན་གྱིས་དེ་འདྲ་དང་མར་ཁྲིད། དགེ་བའི་བཤེས་གཉེན་གྱིས་བསླབ། སྡོམ་པ་འདི་འདྲ་སྲུང་དགོས་རེད། དགེ་བ་འདི་འདྲ་ཡོད་རེད། འོ་ད་སྡོམ་པ་འདི་ལ་འགལ་ན་སྡིག་པ་འདི་འདྲ་ཡོད་རེད་ཟེར་བྱས་ནས་འདུག་ཟེར་བྱས་ནས་ལམ་སྣ་ཁྲིད་ནས་ཡོང་བ་ཡིན་ཙང་དེ་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་སོ་སོའི་རྒྱུ་བསགས་པ། རྒྱུ་བསགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཚུལ་ཁྲིམས་འོ་ད་དེ་ནས་དེ་འདྲ་ལོངས་སྤྱོད་བྱུང་བ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ག་ཡིན་བྱས་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ནི་བླ་མ་ཡིན་ལ་འོ་ཟེར་དགོས་ཡ་དེ་རེད། དེ་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་ནན་པོ་ཞིག་འདེབས་དགོས། ལེགས་ཚོགས་ཀྱི་ཡོན་ཏན་ཐམས་ཅད་དཔེར་ན་སྒོ་ཕྱེ་བའི་ཚུལ་དུ་འབྱུང་ལ། དེ་ལྟར་མ་བྱས་ན། དེ་ལྟ་བུ་དེ་ནི་མི། དེ་ལྟར་མ་བྱས་ན་དེ་ལྟ་བུའི་ཡོན་ཏན་འབྱུང་བའི་གོ་སྐབས། དེ་ནས་གོ་སྐབས་གཏན་ནས་མེད་པས་དེ་ལྟར་ཟེར་བ་ཡིན་པས། དད་པ་ཤུགས་དྲག་གི་ངང་ནས་མདུན་གྱི་རྩ་བའི་བླ་མ་ལ་དམིགས་ཏེ། ད་མདུན་གྱི་རྩ་བའི་བླ་མ་ལ་དམིགས་ཏེ་དེ་ནས་རང་དང་མཐའ་འཁོར་གྱི་སེམས་ཅན་ཐམས་ཅད་ཀྱིས་མགྲིན་གཅིག་ཏུ། དེ་ནས་གསོལ་བ་ཤུགས་དྲག་པོ་འདེབས་པར་མོས་ནས། ཨ་ནི་གཞི་ནས་ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་བབས་པའི་ཟེར། འོ་ད་ནི་བླ་མར་གསོལ་འདེབས་པ་འདི་འདྲ་ཅིག་འདོན་དགོས་ཀྱི་ཡོད་རེད། དགོངས་པ་འདི་འདྲ་ཡོད་པའི་ཐོག་ནས། ཀུན་སློང་འདི་འདྲ་ཡོད་པའི་ཐོག་ནས། ཞེས་པ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་ཕྱི་མ་འདི་ལན་གཉིས་གསུངས་ནས། དང་པོའི་ཚེ་རྩ་བའི་བླ་མ་ལས་རང་འདྲ་སྙན་པ་ཞིག་ཆད་ནས། འོ་ན་རང་གི་སྤྱི་གཙུག་ཏུ་སྣ་ཚོགས་པདྨ་སྣ་ཚོགས་པད་ཟླ་ཞིག་ཐོལ་གྱིས་བྱུང་བའི་ཁར་ཞལ་གཟིགས་ཕྱོགས་རང་དང་མཐུན་པར་ཕྱག་གཉིས་ཐལ་མོ་སྦྱར་ཏེ་ངོ་ཆེན་གྱི་ཚུལ་དུ་ཟེར། འོ་དེ་འདྲའི་དགོངས་པ་ཡིན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་གྱི་ཚིག་རྗེས་མ་དེ་ཨ་ནི་ཚར་གཉིས་འདོན་ནས་དེ་ཁ་ཐུག་ལས་ཨ་ནི་རང་གི་སྒོམ་བཞག་པའི་རྩ་བའི་བླ་མ་དེ་དང་འདྲ་བའི་རྩ་བའི་བླ་མ་དེ་ཕ་གི་བཞུགས་བཅུག་པ་ཡོད། བཞུགས་བཅུག་པ་ཡོད་པའི་དོན་དུ་དེ་དང་འདྲ་བའི་ཁོ་དང་འདྲ་བའི་གི་དེ་ནི་བླ་མ་ཅིག་ཚུར་རང་ལ་ཚུར་ཐིམ་ནས། འོ་ད་དེ་ནི་སྤྱི་གཙུག་ནས་མར་དེ་ནི་པདྨ་དང་ཟླ་བའི་གདན་གྱི་སྟེང་དུ་འོ་ན་བཞུགས་པར་མོས། ཨ་ནི་ཞལ་དང་ལྟ་ཕྱོགས་དེ་རང་དང་ཕྱོགས་མཐུན་པ་བྱས་ནས་འོ་ན་བཞུགས་བསྡད་པ་ཅིག་ཚོགས་ཞིང་རྣམས་ལ་ང་ཡི་བུ་འདིས། ད་ད་ལྟ་བླ་མ་ཚོས་རང་ལ་བསྟིམ་པ་འདི་གི་ངོ་ཆེན་ལྟ་བུ་བྱས་ནས་ཡང་ད་ཚོགས་ཞིང་རྣམས་ལ་ཡར་ཞུས་ནས། ང་ཡི་བུ་འདིས་ཟེར་དུས་སོ་སོ་རེད། བྱང་ཆུབ་ལམ་གྱི་རིམ་པ་སྒོམ་རྩིས་འདུག་པས། ད་འདི་གིས་བྱང་ཆུབ་ལམ་གྱི་རིམ་པ་སྒོམ་གྱི་ཡིན་ཟེར་གྱི་འདུག་གྲ་སྒྲིག་ར་བྱེད་ཀྱི་འདུག་ཟེར་ཡར་ཞུས་པ་རེད་ད། དེ་གིས་རང་ལ་ཐིམ་པའི་བླ་མ་ཅིག་ཡོད་དང་། རང་ལ་ཐིམ་པའི་བླ་མ་དེ་གིས་ངོ་ཆེན་བྱས་ནས་ཚོགས་ཞིང་དེ་གིས་ད་བཞུགས་ཡོད་ལ་ཚོགས་ཞིང་ལ་ཡར་ཞུས་ནས། ང་ཡི་བུ་འདིས་ཟེར་དུས་རང་དེ་རེད། ད་འདི་གིས་བྱང་ཆུབ་ལམ་གྱི་རིམ་པ་སྒོམ་རྩིས་བྱེད་ཀྱི་འདུག་ཟེར་ཡར་ཞུས་པ་རེད། འདུག་པས། སྒོམ་རྩིས་འདུག་པས། ཆོས་མཐར་ཕྱིན་པ་དང་ཁྱེད་རྣམས་ཀྱི་ཐུགས་རྒྱུད་ལ་མངའ་བ་ལྟར་སྒོ་བཤེས་གཉེན་བསྟེན་ཚུལ་ནས་མཇུག་གི་མི་སློབ་པའི་ཟུང་འཇུག་གི་བར་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་རྣམས་འདི་ལ་སྩལ་དུ་གསོལ་ཟེར་བྱས་ནས་ད་ངོ་ཆེན་ཞུས་ནས་ཡ། ཚོགས་ཞིང་རྣམས་ལ་ཡར་ཞུས་ནས་ད་ཁྱེད་རྣམས་ཀྱི་འོ་ད་ཐུགས་རྒྱུད་ཀྱི་ཡོན་ཏན་འདི་ཡིན་ཏེ་ཨ་ནི་གནང་རོགས་གྱིས། འོ་ད་འདི་ནི་སྒོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་གི་བར་དུ་འདི་ནི་ཡོན་ཏན་གང་ཡིན་པ་ཐམས་ཅད་འདི་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས། གསོལ་ཞེས་ངོ་ཆེན་མཛད་པ་དང་། དེ་དང་དུས་མཉམ་དུ་ག་རེ་ཡོད་ཟེར་ན་ཚོགས་ཞིང་རྣམས་ཀྱི་སྐུ་ཡི་ཆ་ནས་བདུད་རྩི་འོད་ཟེར་དང་བཅས་པའི་རྒྱུན་དཔག་ཏུ་མེད་པ་བབས་ནས་འོ་ད་དེ་རེད་པ། ད་རང་གི་དྲིན་ཅན་རྩ་བའི་བླ་མ་ལ་མར་ཐིམ། རང་གི་དྲིན་ཅན་རྩ་བའི་བླ་མ་ལ་ཐིམ་ནས་དབྱེར་མེད་དུ་འདྲེས་པར་བྱས། དེ་གའི་དེ་ནི་ཚོགས་ཞིང་རྣམས་ཀྱི་དེ་ནི་འོ་ད་དེ་ནི་སྐུ་གསུང་ ད་ནི་སྐུ་ཡི་ཆ་ནས་བདུད་རྩི་འོད་ཟེར་སྣ་ལྔ་དང་བཅས་པ་མར་བབས་པ་དེ་རང་གི་དྲིན་ཅན་རྩ་བའི་བླ་མ་ལ་མར་ཐིམ་ནས། འོ་དེའི་ཚང་མ་ལ་དེ་ནི་དྲིན་ཅན་རྩ་བའི་བླ་མ་དང་དབྱེར་མེད་དུ་ཕར་འདྲེས། ཚར་གཉིས་པའི་སྐབས་སྤྱི་བོའི་རྩ་བའི་བླ་མའི་སྐུ་ལས། འོ་དེ་ནས་ངོ་བོ་སྐུ་ལས་ད་སྐུ་ལས་མར་བབས་ཡ་དེ་ལ་ངོ་བོ་དེ་ནས་ས་ལམ་སྤངས་རྟོགས་ཀྱི་རང་བཞིན་ཡིན་པ་ཅིག་རྣམ་པ་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་ཤུགས་དྲག་དཔག་ཏུ་མེད་པ་མར་བབས་ནས། རང་དང་རང་གི་མཐའ་འཁོར་གྱི་མ་རྒན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ་མར་ཞུགས་པ་རེད། ད་མར་ཞུགས་ནས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་ཟབ་མོའི་ལྟ་བ་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་མདོ་སྔགས་གཉིས་ནས་བཤད་པའི་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པའི་འགལ་རྐྱེན་གྱི་གེགས་ཐམས་ཅད་སྦྱངས། ད་ག་ནང་བཞིན་གྱི་དེ་ནི་ལས་ངན་གསོག་པའི་རྟེན། འཆར་བའི་འདུ་བྱེད་འདི་ཡང་དེ་ནི་སྦྱངས་ཤིང་ཟེར། ད་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་བསམ་པ་བྱེད་རྒྱུ་རེད། ང་རང་ཚོ་ཐ་མལ་པའི་ནི་འདི་ལུས་འཆར་བའི་འདུ་བྱེད་ཀྱི་ལུས་དེ་རེད་བ། ད་སྡིག་པ་གསོག་བྱེད་ཀྱི་རྟེན་འཆར་བའི་འདུ་བྱེད་ཀྱི་ལུས་དེ་ཕར་སྦྱངས་ནས་དག་ནས་དེ་ནི་བའི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་ནས། མཐུན་རྐྱེན་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་དེ་ནི་འཕེལ་ཞིང་རྒྱས། འཕེལ་ཞིང་རྒྱས་ཏེ་དེ་ནི་མདོ་སྔགས་གཉིས་ནས་བཤད་པའི་གི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་རྟོགས་པ་ཁྱད་པར་ཅན་རང་བཞིན་གྱིས་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་སོང་བསམ་པ་བྱས་ནས། འོ་ད་སྐྱེས་པར་བསམ་པ། འོ་ད་དེ་རེད། དེ་བསམ། དེ་ནས་ནི་འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་ཟེར་ཏེ། ད་འདྲེན་པ་མཉམ་མེད་ཅེས་པ་ནས་སངས་རྒྱས་བྱང་སེམས་གསུམ་ལ་གསོལ་བ་འདེབས། སངས་རྒྱས་བྱང་སེམས་གསུམ་ལ་གསོལ་བ་འདེབས་ཡོད་རེད་བ། ཞེས་ཐ་མ་ལན་གཉིས་བརྗོད་པ་ལ། ལན་གཉིས་བརྗོད་ལ། དང་པོའི་སྐབས་བླ་མ་ཐུབ་པའི་དབང་པོ། ད་བླ་མ་ཐུབ་པའི་དབང་པོ་ལ་དགོངས་པ་བཞེས། བླ་མ་ཐུབ་པའི་དབང་པོ་རྗེ་བཙུན་བྱམས་པ་མགོན་པོ་འཕགས་པ་ཐོགས་མེད་གསུམ་གྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། འོ་ད་ད་ལྟ་དེ་འོ་ད་རྒྱུན་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། ད་བདུད་རྩི་དེ་ཚོ་རང་གི་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ལ་མར་ཞུགས་ནས། ད་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་དུ་རྒྱ་ཆེན་སྤྱོད་པའི་ལམ་གྱི་རྟོགས་པ་མཐའ་དག་རྒྱུད་ལ་སྐྱེས་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ད་ནང་བཞིན་གྱི་དེ་ནི་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་དེ་ནས་བར་གྱི་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སོགས་རྒྱ་ཆེ་བའི་ལམ་གྱི་རྟོགས་པ་མཐའ་དག་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བའི་ཆེད་དུ་གསོལ་བ་ཤུགས་དྲག་བཏབ་པས་ཟེར། ད་གསོལ་བ་ཤུགས་དྲག་བཏབ་པའི་ཡིག་ཚང་དེ་བཏབ་པ་ལ་བརྟེན་ནས་ནི་བདུད་རྩི་འབེབས་སྦྱང་ད་གིན་ནང་ལྟར་བྱས་ནས་བདུད་རྩི་འབེབས་སྦྱང་བྱེད་ཡ་རེད། དགོངས་དག་གཅིག་པ་རེད། བདུད་རྩི་འབེབས་སྦྱང་དང་། ཕྱི་མའི་སྐབས་དེ་གསུམ་ནས་དེ་གསུམ་ནས་རང་འདྲ་གཉིས་པ་རེ་ཕྱེ་སྟེ་རང་ལ་ཐིམ་པས་དེ་ལྟ་བུ་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་བརྟན་པོ་དང་། མོས་པ་བརྟན་པོ་བྱེད། དེ་ནས་ནི་འཛམ་གླིང་མཁས་པའི་གཙུག་རྒྱན་དབྱིག་གཉེན་ཉིད་ཟེར་སྦྱོར་བ། ཞེས་སོགས་རྩ་བའི་བླ་མའི་བར་ལ་གསོལ་བ་འདེབས་པ། དེ་ལྟར་མ་ཡོང་ན་མཐར་གཏུགས་ནས་མ་ཡོང་གི་རེད་པ། ད་དེ་ནས་བདུད་རྩི་འབེབས་སྦྱང་བྱེད་ལུགས་སོགས་དེས་རིགས་འགྲེ། བླ་མཆོད་སྒོ་འབྱེད་མ་འདོན་གི་འདོན་གི་རེད། ད་བདུད་རྩི་འབེབས་སྦྱང་བྱེད་སྟངས་དེ་དང་པོ་དེ་དང་གཅིག་པ་བྱེད། དང་པོ་དེ་ཡག་པོ་ཅིག་རེད་སོང་ན་དེ་ནི་མ་ཤར་རྒྱག་འགྲོ་གི་རེད། དེ་ནས་ནི་བསྔོ་བ་འདབ་གཉིས་བྱེད་པ་ནི་སྨྲ་བའི་གཙུག་རྒྱན་གསུམ་ལ་གསོལ་བ་འདེབས་ཞེས་པ་ལན་གཉིས་བརྗོད་པའི་རང་དང་པོ་སྐབས་བདུད་རྩི་འབེབས་སྦྱང་གོང་ལྟར་དང་། གཉིས་པའི་སྐབས་ནི་ཁྱད་པར་དེ་གསུམ་ལས་རང་འདྲ་གཉིས་པ་རེ་བྱོན་ཏེ་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས་བཤེས་གཉེན་བསྟེན་ཚུལ། འོ་དེ་ནི་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ཟབ་མོ་ལྟ་བའི་ལམ་གྱི་རིམ་པ་རྣམས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་བྱུང་སྙམ་པ་སོགས་རྩ་བའི་བླ་མའི་བར་གོང་དང་འདྲ། གསོལ་འདེབས་འདི་ཡི་སྐབས་ཤིན་ཏུ་གལ་ཆེ་བའི་ཚིག་དོན་རྣམས་ཡིད་ལ་དྲན་པའི་ཐོག་གང་ད་ལྟར་བྱེད་དགོས་ཟེར། གང་ལྟར་འདྲ་བོ་བྱས་ནས་པའི་རེད་པ། ད་མགྱོགས་པོ་དེ་འདྲའི་བཏོན་བཞག་པ་མ་ཡིན་པ། ད་བླ་མའི་གསོལ་འདེབས་ཟེར་བ་རེད་པ། ད་འོ་ད་འདི་ཁ་ཐུག་ལ་ཡང་ལྷོད་ལྷོད་བྱས་ནས་ད་དགོངས་པ་བཞེས་ཀྱི་བྱེད་ཀྱི་འདོན་དགོས་ཀྱི་ཡིན་པ་རེད། ལམ་རིམ་གསོལ་འདེབས་འདི་ལ་དེ་ནས་གསོལ་བ་འདེབས་ཞེས་ལན་གཉིས་རེ་བྱས། བླ་མའི་བཀའ་དྲིན་དྲན་པའི་གསོལ་འདེབས་འདི་ནི་སོ་ཞིང་མ་ཐེབས་པར་ཟེར་བ་དང་། འདི་ནི་ལམ་གོང་མ་གང་ཡང་རྒྱུད་ལ་སྐྱེ་རྒྱུ་མེད་ཅེས་དམ་པ་རྣམས་ཀྱི་མན་ངག་བླ་ན་མེད་པ་ཡིན་ནོ་གསུངས་རེད། འོ་དེ་ནན་ཏན་ཆེན་པོ་བྱས་ནས་གསུངས་ཡོད་རེད། ད་ལམ་རིམ་མང་ཆེ་བ་མིན་ན་བླ་མ་དམ་པ་མང་པོ་ནས་ལམ་རིམ་གྱི་དེ་འདྲའི་ནང་ལ་ཡོད་རེད་པ། ད་ལམ་རིམ་གསོལ་འདེབས་འདི་ལ་གསུངས་འདུག་བ། ལན་གཉིས་རེ་བྱས་ནས་དེ་བླ་མའི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། བླ་མའི་བཀའ་དྲིན་དྲན་ནས་འདི་ནས་སོ་ཞིང་མ་ཐེབས་པ་ཡིན་ན། ད་གཞི་འདྲ་པོ་ཅིག་མ་ཚུགས་པ་ཡིན་ན་ལམ་གོང་མ་རྒྱུད་ལ་སྐྱེ་ཐབས་མེད་བསྡད་པ་ཞིག་སྐྱེ་ཐབས་མེད་བསྡད་པ་ཞིག་འོ་དེ་འདྲ་ཡིན་པ་ཡིན་ཙང་འདི་ལ་དེ་ནས་མན་ངག་བླ་ན་མེད་པ་ཞུ་དགོས་ཡ་དེ་དེ་འདྲ་རེད། དེ་ཡང་ནི་ཡོན་ཏན་གཞིར་གྱུར་པ་འདི་ལ་བྱིན་རླབས་དཔུང་འཇུག་ཟེར་བྱས་ནས། ད་དེ་མཇུག་ལ་ཡོན་ཏན་གཞིར་གྱུར་པ་བཏོན་པ་ཡིན་ན་ཡོན་ཏན་གཞིར་གྱུར་པ་འདི་ལ་བྱིན་རླབས་དཔུང་འཇུག་ཟེར། བྱིན་རླབས་དཔུང་འཇུག་ཟེར་བ་དེ་དཔེར་ན། འབྲུ་མང་པོ་ཕྱོགས་གཅིག་ཏུ་བཞག་པ་ལ་འབྲུ་མང་པོ་སྤུངས་ཟེར་བའི་དོན་བཞིན་བྱས་པ་རེད། སྤུངས་ཟེར་ཡ་དེ་ང་རང་ཚོ་འབྲུ་མང་པོ་ཡ་ སྤོང་ཟེར་ན་དེ་དེ་འབྲུ་མང་པོ་སྤོང་ཟེར་གི་བ། ད་ནང་བཞིན་གྱི་འོ་དེ། འབྲས་སྤུངས་ཟེར་གི་བ། འབྲས་སྤུངས། འབྲས་སྤུངས་ཟེར་ཡ་དེ་ལོ་རྒྱུས་ནང་ལ་བྱེད་དུས་ཡང་ནི་འབྲས་སྤུངས་ཡོད་སའི་ས་ཆ་དེ་ལ་ཡོད་དུས་ནི་འབྲས་མང་པོ་ཞིག་ཡར་སྤུངས་ཤེས་པ་བཟོ་འདྲ་ཅིག་དེ་འདྲ་ཡོད་པ་ཟེར་གི་འདུག་མེད་པ། ད་རྡོ་ཡིན་ག་རེ་ཡིན། འོ་དེ་ཡིན་ཙང་མཚན་དེ་ཐོགས་པ་རེད་ཟེར། འབྲས་སྤུངས་ཟེར་ཡ་དེ་ཐོགས་པ་རེད་ཟེར། འབྲས་སྤུངས་པ་འདྲ་པོ་ཅིག་འོ་དེ་ཡིན་ཙང་སྤུངས་ཟེར་ཡ་དེ་མང་པོ་ཅིག་ཚུར་རུག་རུག་བྱས་ནས་དེ་ནས་བྱས་པ་སྐད་ཆ་རེད། དེ་ལ་དེ་ནི་བྱིན་རླབས་ཐམས་ཅད་མ་ལུས་པ་ཕྱོགས་གཅིག་ཏུ་སྤུངས་ནས་ངེད་ལ་དགོས་ཞེས་ཞུ་བ་ཡིན་པ་རེད། ཡོན་ཏན་གཞིར་གྱུར་མ་ཟེར་ཡ་དེ། དེ་ནི་དེའི་དོན་དག་འདྲ་པོ་དེ་དེ་ཡིན་པ་རེད། ཟེར་བའི་དོན་བཞིན་ཡིན་ཟེར། བྱིན་རླབས་ཐམས་ཅད་མ་ལུས་པ་ཕྱོགས་གཅིག་ཏུ་སྤུངས་ནས་ངེད་ལ་དགོས་ཞེས་ཞུ་བ་ཡིན། ཟེར་བ་ད་ག་ན་འདི་གསོལ་བ་བཏབ་ནས་ཞུ་གི་ཡོད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ། ལེགས་པར་ཐོབ་ནས་འབད་པ་དུ་མ་ནི། དགོས་པ་ཆེན་པོ་བསྟེན་པར་བྱིན་གྱིས་རློབས། ད་དེ་གའི་རྩ་ཆེ་རིགས་བྱེད་ཚེ་ཡག་རེད་ཡག་ཚེ་འོ་ན་དེ་ནས་བྱིན་རླབས་ཆེ་རིགས་བྱེད་ཚེ་ཚང་མ་ལ་ཚུར་རུག་རུག་བྱས་ནས་ཚུར་རུག་རུག་བྱས་ནས་དེ་ཐམས་ཅད་ད་ང་ལ་དགོས་རེད་གནང་རོགས་བྱེད། ཐོབ་པ་བྱེད་ཐོབ་པ་དེ་ནི་བྱིན་གྱིས་བརླབས་པ་བྱེད་ཟེར་རོ། འོ་དེ་ནས་ང་ལ་དགོས། ང་ལ་དགོས་པ་ནི་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་དེ། བསྟེན་པ་དེ་དགོས། བསྟེན་པ་དགོས་ཚུལ། དེ་ནས་དལ་འབྱོར་ལ་སྙིང་པོ་ལེན་པ། དེ་ནས་དལ་འབྱོར་ལ་སྙིང་པོ་ལེན་དགོས། གསུངས་ཡོད་པས་ག་རེ་རེད། དེ་ནས་དལ་འབྱོར་ལ་སྙིང་པོ་ལེན་དགོས་གསུངས། ལེན་དགོས་གསུངས་ཡོད་པས་དལ་འབྱོར་དགོས། རེད་བ། ད་དལ་འབྱོར་དགོས། ད་དགོས་ཡ་དེ་ཟེར་བ་རེད། ཁོང་མདོར་ན་དུས་འདི་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་གྱི་སྐྱེས་བུ་གསུམ་གྱི་ལམ་གྱི་རྟོགས་པ་མཐའ་དག་སྤུངས་ནས་ངེད་ལ་དགོས་ཞེས་གསོལ་བ་འདེབས་པ་ལ་བྱ་བ་ཡིན། འོ་ད་དེ་འདྲ་ཅིག་དོན་དག་འདྲ་པོ་དེ་འདྲ་ཅིག་ཡིན་པ་རེད། དེ་ལྟ་བུའི་སྒོ་ནས་ཚིག་དོན་དང་མཐུན་པ་ཡིད་ལ་དྲན་པའི་སྒོ་ནས་གསོལ་འདེབས། ཁོ་ཐག་ཆོད་པ་ཁ་ཙམ་དང་ཚིག་ཙམ་དུ་མ་སོང་བར་བདུད་རྩི་འབེབས་སྦྱང་དེ་ཅིག་ངེས་པར་བྱ་དགོས་པ་ཡིན། དེ་ལྟ་བུའི་སྦྱོར་བའི་ཆོས་དྲུག་པོ་དེ་ད། དེ་ལྟ་བུའི་སྦྱོར་བའི་ཆོས་དྲུག་པོ་དེ་འདི་ནས་བཟུང་སྟེ་ཟུང་འཇུག་གི་བར་གྱི་དེ་ནས་དམིགས་སྐོར་གང་ཅི་ཡི་ཐུན་རེ་རེའི་ནང་དུ་ཆག་མེད་ཉམས་སུ་ལེན་དགོས་པར་འདིར་ཞིབ་ཏུ་བཤད་པ་ལྟར་ཟེར། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་ཚུལ་བཞིན་དུ་གཞོལ་བ་རྣམས་ཀྱིས་ཆག་མེད་རྒྱུན་དུ་དགེ་སྦྱོར་གྱི་ཐབས་སུ་བཟུང་ནས་ཉམས་སུ་ལེན་པ་ནི་ཤིན་ཏུ་གལ་ཆེ་བ་ཡིན་ནོ། སྦྱོར་བའི་ཆོས་དྲུག་དེ་ང་རང་ཚོ་མགོ་ཡི་ནས་ཏོག་ཙམ་ཅིག་སྒོམ་ཏོག་ཙམ་ཅིག་འདོན་ཉམས་ལེན་བྱེད་དེ་ནི་ཚར་བའི་སྐད་ཆ་མ་རེད། ཉམས་ལེན་གྱི་དམིགས་སྐོར་ག་འདྲ་ཅིག་བྱེད་ཀྱི་ཡོད་ན་ཡང་ན་དེ་ཁ་ཐུག་དེ་ལ་སྦྱོར་བའི་ཆོས་ཉམས་ལེན་ཡོད་བསྡད་པ་ཅིག་དང་ཡོད་དགོས་ཡ་ཚང་དགོས་ཡ་རེད་བ། འོ་དེ་འདྲ་ཅིག་རེད་མ་གཏོགས་སྔོན་འགྲོ་འདྲ་བོ་ད་རེད་བ། ད་དེ་འདྲ་བྱས་ནས་པ་གཡུག་བཞག་དགོས་ཡ་དེ་འདྲ་མ་ཡིན་པ། འོ་ད་དེ་ནི། ཉམས་ལེན་ཚང་མ་ལོག་གི་དེ་ནི་དམིགས་སྐོར་གང་ག་ལ་ཡོད་དགོས་པ་ཅིག་རེད། དེ་ལྟར་སྦྱོར་བའི་ཆོས་དྲུག་པོ་འདི་ཉམས་ལེན་མ་ཆག་པར་རྒྱུན་དུ་རང་བྱེད་དགོས་པ་གལ་ཆེ། གལ་ཆེ་ཟེར། གཞན་དོན་དང་ཆོས་ལྡན་སོགས་ཀྱི་བྲེལ་བ་ཆེ་བས། གཞན་དོན་དང་ཆོས་ལྡན་སོགས་ཀྱི་ད་བྲེལ་བ་ཆེ་བས། ད་འཇིག་རྟེན་འདི་འགྲོ་བ་དང་འདི་འདྲ་གི་ད་བྲེལ་བ་མང་པོ་ཡོད་ཙང་སྦྱོར་བའི་ཆོས་དྲུག་རྒྱས་པ་མ་ཐུབ་ན། ད་ང་རང་ཚོ་བྲེལ་བ་མང་པོ་ཡོད་རེད་བ་ད། འོ་དེ་ནི། དེ་འདྲ་ཡིན་པ་ཡིན་ཙང་སྦྱོར་བའི་ཆོས་དྲུག་རྒྱས་པ་མ་ཐོབ་ན། སྡུད་ལུགས་ཤེས་པར་བྱས་ནས། དུས་དང་རྣམ་པ་ཀུན་ཏུ་མ་ཆག་པར་རང་བྱེད་དགོས་པར་གསུངས། ད་སྦྱོར་བའི་ཆོས་དྲུག་ང་ཚོས་རྒྱས་པོ་ཞིབ་པོ་དེ་འདྲ་བས་འདི་མ་ཐོབ་པ་ཡིན་ན་ཡང་ཡང་ཁོ་དམིགས་སྐོར་རྐང་གྲངས་ཚང་བ་ཅིག་དགོས་ཀྱི་ཡོད། ཚང་ཐུབ་པ་ཡང་ཁོ་མ་སྡུད་སྟངས་འདྲ་པོ་དེ་ཤེས་དགོས་པ་རེད། གལ་ཏེ་བསྡུས་ན་ཟེར། ད་དེའི་ཚོ་ནས་གནས་ཁང་བྱི་དོར་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་སོགས་གསར་དུ་མ་འབྱོར་ཡང་སྔར་ནས་བྱས་ཟིན་པ་པོ་དེ་གས་འཐུས་པ་དང་ཟེར། ད་གནས་ཁང་བྱི་དོར་བྱས་པ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་བ་དེ་གས་དེ་ཚང་མ་ལ་ད་གནས་ཁང་བྱི་དོར་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར། ད་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་བཀྲམ་བཀྲམ་པ་ཡིན་ཙང་དེ་ལ་ཡང་ནི་བཟོ་ལྟ་བཟོ་ཡ་འདི་འདྲའི་བཟོ་བཅོས་རྒྱག་དགོས་མ་རེད་པ། ད་ག་རང་གིས་འཐུས་པ་བྱེད། གནས་ཁང་བྱི་དོར་ཟེར་ཡ་དེ་ད་བྱུང་ན་བྱི་དོར་བྱས་པ། བྱི་དོར་ཉི་མ་རྟག་པར་གནས་ཁང་བྱི་དོར་བྱས་པ། ད་རྒྱས་པ་ཞིབ་པོ་དེ་འདྲ་མ་བྱས་པ་ཡིན་ན་ཡང་ད་སོ་སོའི་མཆོད་པ་ཕུལ་ས་དང་མཆོད་པ་ཕུལ་ས་གི་མཆོད་སྟེགས་ལ་སོགས་པ་དེ་གི་མཆོད་ཁྲི་དང་མཆོད་སྟེགས་དང་ད་ག་ནང་བཞིན་གྱི་གཙུག་ལག་ཁང་དེ་ཉི་མ་རྟག་པར་དེ་བྱི་དོར་བྱེད་དགོས། དེ་ལ་རྡུལ་འགྲོ་ཡ་གང་ཡང་མ་རེད། ད་རྡུལ་རྡུལ་བྱེད་ཡ་ག་གེ་བྱེད་པ་མ་རེད། གཙང་མ་བཟོ་དགོས་ཡིན་ཙང་། འོ་ད་དེ་ད་ཞེ་པོ་དེ་འདྲའི་གི་ད་ཛ་དྲག་ཞེ་པོ་དེ་འདྲའི་གི་ད་སོ་སོ་མ་བསྡད་ནས་བྱ་ཐུབ་མ་མེད་པ་བཟོ་ཛ་དྲག་དེ་འདྲ་ཡིན་ན་ནི་ཨ་ནི་དམིགས་པ་ཅིག་བྱས་བཞག་རྒྱུ། ད་དེ་ཁ་ཐུག་དེ་ཡིན་བསམ་པ་ཅིག་ཀུན་སློང་ཅིག་བཅོས་ནས་འོ་ད་བྱི་དོར་བྱས་བཞག་ཡོད་བསམ་པ་ཅིག་འགྲོ་བཞག་ད། འོ་དེ་རེད་མ་གཏོགས་གཞན་ཞེ་པོ་དེ་འདྲ་རྡུལ་འགྲོ་ཡོད་མ་རེད། འོ་ད་ཅིག་དེ་ནས་ཨ་ནི། འཐུས་པ་དང་མཆོད་པ་གཙང་སྦྲ་ཐོན་པ་ཅི་འབྱོར་ཕུལ། ད་མཆོད་པ་མང་ལོས་དང་འོ་ད་དེ་རྒྱས་ལོས་དེ་ད་སོ་སོའི་ལྟ་རྒྱུ་རེད། དགེ་རྩ་མ་བྱུང་བ་ཡང་ནི་གང་ལྟར་ཞིག་ད་རེད་བ་ད། ཡན་ཆད་བདུན་ཚར་གཅིག་ཕུལ་བའི་དུས་ཚོད་དེ་ཡོང་སྲིད་ཡོང་གི་རེད་བ་ད། དེ་ད་ཡོང་གི་རེད་བ། ཡིན་གཅིག་མིན་གཉིས་ཡོང་གི་རེད། ད་ནང་བཞིན་གྱི་ད་དེ་རིང་གི་ད་ཤིང་ཏོག་ལ་སོགས་པ་དང་འོ་ད་ཇ་གོས་དང་ཆང་གོས་ལ་སོགས་པ་ག་འདྲས་ཡོད་ཡིན་ན་ག་ད་མཆོད་པ་ཅིག་ཕུལ་ནས་འོ་ད་མཆོད་པ་དེ་སོ་སོའི་བློས་བླངས་ནས་རེད་བ། ནམ་མཁའ་གང་བ་ཅི་ཡང་ཕུལ་བསམ་པ་བྱས་ནས་ད་བློ་དག་སེམས་རྣམ་པར་དག་པའི་སྒོ་ནས་འོ་དེ་འདྲས་བྱས་ནས་ཀུན་སློང་བཅོས། འོ་དེ་བྱས་གཙང་སྦྲ་སོགས་ཅི་འབྱོར་ཕུལ། བདེ་བའི་སྟན་ལ་འདུག་སྟེ་ཀུན་སློང་གསལ་འདེབས་སོགས་མདོར་བསྡུས་གནད་འགག་ཚང་བ་ཞིག་བྱས། ད་མ་བསྡད་ནས་ཞེ་པོ་དེ་འདྲའི་བསྡད་ལོང་མེད་ན། ད་མ་ཁ་ཤས་ཅིག་ལ་ཡ་ད་གནད་འགག་ཆེ་ས་ཆེ་ས་ནས་ཕར་བསམ་བློ་རྣམ་པར་དག་པ་ཡག་པོ་ཅིག་བཏང་། འོ་དེ་ཆ་ཚང་བ་འདྲ་པོ་ཅིག་བྱས་ནས་འོ་ད་སོ་སོའི་ལས་ཀ་འདྲ་པོ་ག་རེ་ཡིན་ནའི་འོ་དེ་འདྲ་མཇུག་བཞག་ན་འགྲིག་གི་ཡོད་རེད། དེ་ནས་དགེ་སེམས་དེ་ཡི་ངང་ནས་སྐྱབས་ཡུལ་གསལ་བཏབ་པ་སྟེ་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི། ལམ་ལ་དམིགས་པའི་སེམས་བསྐྱེད་སོགས་མདོར་བསྡུས་རེ་བྱས། རེད་བ་ད་སངས་རྒྱས་ཆོས་ཚོགས་པ་དེ་དག་ཚད་མེད་བཞི་ལ་ཚུལ་དུ་མར་བཏོན་ནས་རོབ་ཙམ་རོབ་ཙམ་བསམ་བློ་བཏང་། འོ་ད་དེ་དུས་འགྲུབ་བྱས། དེ་ནས་ཚོགས་ཞིང་རྒྱས་པར་གསར་དུ་གསལ་འདེབས་མ་ཐུབ་ཀྱང་། ད་ཚོགས་ཞིང་དག་གི་གསར་དུ་དཔེ་སྒོམ་ཡས་དེ་མང་པོ་ཞིག་འདུག་བ། མ་ཐུབ་ན་ཡང་སྐྱབས་འགྲོའི་སྐབས་ཀྱི་ཚོགས་ཞིང་དེ་རང་ལ་དེ་ནས་མ་བསྡུས་པར་བཞག་པ་དེ་ལ་གསོལ་འདེབས་རེ་བྱས། སྐྱབས་འགྲོའི་ཚོགས་ཞིང་བཞག་པ་དེ་ཏོག་ཙམ་བླ་མ་སྡེ་ལྔ་བསམ་བློ་བཏང་ནས་ཡོད་རེད་དང་སྒོམ་ཡས་དེ་ཏོག་ཙམ་ད་སྟབས་བདེ་པོ་འདྲ་ཡོད་རེད། དེ་འདྲ་ཡིན་ཙང་སོ་སོ་དེ་ཕར་མ་བསྡུས་པའི་བྱས་ནས་འདི་རེད་བ། སྐྱབས་འགྲོ་ང་ཚོ་ཚོགས་ཞིང་མ་བསྡུས་པ་བྱས། དེ་ལ་ནི་ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་བྱམས་པ་ཐོགས་མེད་ཞེས་སོགས་ཡན་ལག་བདུན་པ་མཎྜལ་དང་བཅས་པ། ཡན་ལག་བདུན་པ་མཎྜལ་དང་བཅས་པ། བར་གྱི། བཅས་པའི་བར་གྱི་ཟེར་དགོས་རེད། མཎྜལ་དང་བཅས་པ། ཡན་ལག་བདུན་པ་མཎྜལ་དང་བཅས་པའི་བར་གྱི་ཟེར་བ་ཡིན་པ་རེད། བཅས་པའི་བར་གྱི་ཕྱིན་ཅི་ལོག་པའི་བློ་སྣ་དང་བཅས་པ་བར་གྱི་ཟེར་བྱུང་གི་རེད། འདི་ནང་ནས་འདི་ཡིན། བྱམས་པ་ཐོགས་མེད་ཞེས་སོགས་ཡན་ལག་བདུན་པ་མཎྜལ་དང་བཅས་པ་ཟེར། བཅས་པའི་བར་གྱི། ཡན་ལག་བདུན་པ་མཎྜལ་དང་བཅས་པ། ཡན་ལག་བདུན་པ། ཐོགས་མེད་ཞེས་ཡན་ལག་བདུན་པ། བྱམས་པ་ཐོགས་མེད་ཞེས་མཎྜལ་དང་བཅས་པ་ཟེར། འོ་དེ་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་དང་། བཤེས་གཉེན་ལ་གུས་པ་སོགས་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་རྒྱུད་ལ་སྐྱེ་བ། བདེ་བླག་ཏུ་སྐྱེ་བ། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་དང་། དེའི་མཇུག་ཏུ་བྱུང་ན་བྱམས་པ་ཐོགས་མེད་ཅེས་སོགས་གསོལ་འདེབས་བསྡུས་པ་དང་། ཡོན་ཏན་གཞིར་གྱུར་མའི་བདུད་རྩི་འབེབས་སྦྱོང་སོགས་རྒྱས་བསྡུས་སྐབས་དང་སྦྱར་ཏེ། དེ་ལྟ་བུའི་དགེ་རྩ་རྣམས་ལ་བསྔོ་སྨོན་གྱིས་རྒྱས་འདེབས་བྱེད་པ་སོགས་མ་ཆག་པ་བྱུང་ན་དལ་འབྱོར་ལ་སྙིང་པོ་ལེན་པ་ཡིན། ད་དེ་འདྲའི་ལམ་གྱི་རྐང་གྲངས་མ་ཚང་བ་བྱས་ནས་རྒྱས་བསྡུས་གང་ཡིན་པ་ད་སོ་སོ་དེ་ནི་འོ་ད་དུས་ཚོད་ལ་བལྟས་ཏེ་གང་ལྟར་ཀྱང་ལམ་གྱི་དམིགས་ཡུལ་ད་འགྲོ་སྟངས་འདྲ་པོ་དང་ལམ་གྱི་རིམ་པ་འདྲ་པོ་རྐང་གྲངས་འདྲ་པོ་མ་ཆད་པ་བྱས་ནས་མ་ཆག་པ་བྱས་ནས་ཚང་བ་བྱས་ནས་འོ་དེ་འདྲའི་གི་ད་ཉི་མ་རྟག་པར་བྱས་ནས་དེ་འདྲའི་ཉམས་ལེན་བྱེད་ཀྱི་ཡིན་ན་དེ་ལ་དལ་འབྱོར་གྱི་སྙིང་པོ་ལེན་པ། དལ་འབྱོར་གྱི་སྙིང་པོ་ལེན་ཟེར། རེད་བ། ད་མི་ཚེ་གཅིག་ལ་དེ་འདྲ་བྱེད་རྒྱུ་བྱུང་ན་དལ་འབྱོར་ལ་སྙིང་པོ་ལེན་པ་རེད། དལ་འབྱོར་ལ་སྙིང་པོ་ལེན་པ་ཟེར་དེ་ག་རེ་རེད་ཟེར་ན། དལ་འབྱོར་ཟེར་དེ་ང་རང་ཚོ་གི་ལུས་རྟེན་དེ་ད་མི་ལུས་ཐོབ་པ་རེད་བ། བླངས་པ་རེད། ཐོབ་པའི་ཐོབ་གོ་ཆོད་པ་རེད། མི་ལུས་འདི་ཐོབ་པའི་སྟེང་ནས་ཁྱེད་རང་གི་སྙིང་པོ་ཅིག་ལེན་ཐུབ་པ་བྱུང་བ་རེད། སྙིང་པོ། ད་སྙིང་པོ་དེ་ག་རེ་རེད་ཟེར་ན། ཆོས་རྣམ་པར་དག་པ་ཞིག་བྱས་ནས། འོ་ད་དེ་བྱུང་ན་དེ་ནི་སྙིང་པོ་ལེན་པ་རེད། གཞན་མི་ལུས་ལེན་པ་དེ་སྙིང་པོ་ག་གལ་ཆེ་བ་མ་རེད། གལ་ཆེ་མི་འདུག་ཨ། མི་ལུས་འདི་ཡི་སྟེང་དུ་ང་རང་ཚོས་དཀའ་ལས་རྒྱབ་རྒྱབ་རྒྱབ་མཐའ་མ་དེ་ལ་ཡང་ལྟ་ས་སྟེང་ཁོང་ཁ་ཡི་ཅི་མེད་པ་ཅིག་བྱས་ནས་དེ་ནི་མར་ནང་ནས་སྤུ་གཅིག་བཏོན་པ་ནང་ལྟར་བྱས་ནས་སོ་སོ་འགྲོ་དགོས་ཡ་ད། འོ་དེ་འདྲ་ཞིག་རེད་བ་ད། ག་ཡི་ཅིག་ཁོ་ཡ་ཡོད་མ། ག་ཡི་ཅིག་ཁྱེར་བའི་དབང་ཡོད་མ། ཁྱེར་དགོས་ས་དང་ཁྱེར་ས་ཡོད་མ། སོ་སོ་སྐྱིད་པོ་འགྲོ་དགོས་ཡ། འོ་ད་དེ་དུས་གང་ན་ཨ་ནི་ཡོད་དེ་ག་རེ་ཡོད་ཟེར་ན་ཚེ་འདི་ལས་ད་ཆོས་རྣམ་པར་དག་པ་ཅིག་ཀུན་སློང་རྣམ་པར་དག་པ་ཅིག་བྱེད། འོ་ད་དེ་ནི་དེ་འདྲ་བྱས་ཡོད་ན་ད་དེ་ཡི་དགེ་རྩ་དེ་འོ་ད་རང་གི་མཉམ་དུ་འགྲོ་ཡ་དེ་ད་དངོས་གནས་དྲང་གནས་ཀྱི་ད་རང་ལ་ཕན་པ་ཡོད་ཡ་ད་རང་གི་གྲོགས་རང་གི་རོགས། འདི་ནི་བས་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ད་གྲོགས་བཟང་ཤོས་དེ་ད་དེ་ཡིན་པ་རེད། དགེ་བ་དེ་ཡིན་པ་རེད། དེ་མ་གཏོགས་གལ་ཆེ་ཅི་ཡོད་མ་རེད། དེ་འདྲའི་བྱེད་རྒྱུ་བྱུང་ན་འོ་ད་དེ་ལ་ནི་དལ་འབྱོར་ལ་སྙིང་པོ། དང་པོ་དལ་འབྱོར་ཟེར་ཏེ་བསམ་བློ་ཅིག་ཡག་པོ་བཏང་། ཨ་ནི་དེ་ནི་ངོས་ཟིན་སོང་ན་ཨ་ནི་སྙིང་པོ་ལོན་ཟེར་ཏེ་ག་རེ་རེད་ཟེར་ན་མི་ལུས་ཐོབ་པའི་ཐོབ་གོ་ཆོད་པ་ཅིག་བྱུང་བ་རེད་ཟེར་ཏེ་དེ་རེད་ད། འོ་ད་དེ་འདྲ་ཡི་ཐོག་ནས་ད་ཉི་མ་རེ་རེ་མ་ཆད་པ་བྱས་ནས་ད་ཉམས་ལེན་རྒྱས་བསྡུས་ག་འདྲ་བྱས་པ་ཡིན་ན་མ་ཆད་པ་བྱེད་དགོས་པ་རེད། ཆུ་བོ་རྒྱུན་བཞིན་དུ་བསྟེན་དགོས་ཡ་ཆུ་བོ་རྒྱུན་བཞིན་དུ་བརྩོན་པ་ཆུ་བོ་རྒྱུན་བཞིན་དུ་བསྟེན་ཟེར་འདུག་ག་འོ་དེ་བྱས་ནས་སྙིང་པོ་ལེན་པ་ཡིན། དེ་ནས་ཚོགས་ཞིང་རྣམས་ལ་མོས་གུས་ཤུགས་དྲག་བྱས་པས་བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ད། ཚོགས་ཞིང་རྣམས་ལ་དེ་ནི་མོས་པ་དང་གུས་པ་དད་པ་དྲག་པོ་བྱས་པ་ཡིན་ཙང་། ཨ་ནི་བླ་མ་ཐུབ་པའི་དབང་པོ་གི་ཐུགས་ཀའི་ནས་འོད་ཟེར་ཅིག་འཕྲོས། མཐའ་འཁོར་ན་བཞུགས་པའི་གི་ཞི་ཁྲོ་རབ་འབྱམས་ཐམས་ཅད་ལ་ཕར་ཕོག་ནས་འོད་ཟེར་དེ། ཨ་ནི་གངས་རི་ལ་ཉི་ཟེར་ཕོག་པ་བཞིན་དུ་རེད་པ་ད། ཕར་ཕོག་ནས་ཚོགས་ཞིང་རྣམས་མཐའ་ནས་རིམ་གྱིས་ཞུ་སྟེ་རིམ་པ་ལྟར་དེ་ནི་རྡོ་རྗེ་འཆང་། རྡོ་རྗེ་འཆང་རྗེ་བཙུན་བྱམས་པ། དེ་ནས་རྗེ་བཙུན་འཇམ་དཔལ་དབྱངས། རྩ་བའི་བླ་མ་རྣམས་འདི་ནས་ཐིམ་པས་རེད་པ་ད། ད་རིམ་པ་བྱས་ནས་ཡར་ཐིམ་ནས། ཐིམ་པས་རེ་ཞིག་ལ་དེ་ནི་གཙོ་འཁོར་ལྔ་པོ་འདི་ལ་དེ་ནི་དམིགས་པ་གཏད་བྱས་རེད། ཚང་མ་ལ་གདན་གྱི་ལྔ་ལ་ཡར་ཐིམ་པ་ཡིན་ཙང་ཨ་ནི་འདི་ལ་གསོལ་བ་བཏབ། དེ་ནས་རྡོ་རྗེ་འཆང་ཡང་བླ་མ་ཐུབ་པའི་དབང་པོ་དང་། དེ་ནས་བླ་མ་ཐུབ་པའི་དབང་པོའི་སྤྱི་གཙུག་ནས་མར་ཐིམ་སྟེ་ཐུགས་ཀར་ཡེ་ཤེས་སེམས་དཔའི་ཚུལ་དུ་བཞུགས། བྱམས་པ་དང་འཇམ་དབྱངས་གཉིས་ཐུབ་དབང་ལ་རེད་པ་ད། སྟོན་པ་ཐུབ་དབང་རྡོ་རྗེ་འཆང་ལ་ཡར་ཐིམ་པ་ཡིན་ཙང་ཆུ་དང་འོ་མ་འདྲེས་པ་ལྟར་བྱས་ནས། འདྲེས་པ་བྱས་ནས། ཨོ། དེ་ལྟ་བུ་གསུངས། ཚོགས་ཞིང་བྱིངས་རྣམས་འདི་ནི་ཐིམ་ཚུལ་ཡང་འདི་ཉིད་དང་འདྲ་ཞིང་། ད་ཚང་མ་རིམ་གྱིས་རིམ་གྱིས་ཡར་ཐིམ་ནས། རྩ་བའི་བླ་མ་བར་དུ་ཡར་ཐིམ་སོང་རེད། ད་དེ་ནས་ནི་རྩ་བའི་བླ་མ་ཐིམ་ཚུལ་དེ་ལྟ་མ་ཡིན་པ། སྐུ་ལུས་ཚང་མ་འདི་ནི་རིལ་པོ་ཐུབ་དབང་གི་ཐུགས་ཀའི་རྡོ་རྗེ་འཆང་ལ་ཐིམ་པའི་མོས་པ་བྱེད་དགོས་པ་རེད། ད་དྲིན་ཅན་རྩ་བའི་བླ་མ་དེ་འོད་ཞུ་མེད་པ་བྱས། འོད་ཞུ་བྱས་མ་ཡིན་པ་བྱས་ནས་སྐུ་ལུས་རིལ་པོ་བྱས་ནས་འདི་ནི་ཡར་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ལ་རྡོ་རྗེ་འཆང་ཡོད་རེད། ཟླ་བ་རྡོ་རྗེ་འཆང་ལ་ཡར་ཐིམ་པ་མོས་དགོས་རེད། དེ་ནས་སེང་ཁྲི་སོགས་གདན་རྣམས་ཀྱང་དེ་ནས་ཐུབ་དབང་གི་པད་འདབ་ལ་ད་སེང་གེ་བཏིང་བའི་ཁྲི་དེ་ཚོ་ཡར་པདྨ་འདབ་མ་པད་ཟླའི་གདན་ལ་ཡར་ཐིམ། ཐུབ་པའི་དབང་པོ་ཡང་རང་གི་སྤྱི་བོ་དྲིན་ཅན་རྩ་བའི་བླ་མ་ལ་མར་ཐིམ། ཐུབ་པའི་དབང་པོ་ཡོད་རེད་པ། དེ་རང་གི་སྤྱི་གཙུག་ལ་དྲིན་ཅན་རྩ་བའི་བླ་མ་ལ་མར་ཐིམ། དེ་ཉིད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཟེར། ད་དེ་རེད། ཐུབ་དབང་དེ་ཉིད་དེ་ནི་ངོ་བོ་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པའི་གི་ཆ་ལུགས། འོ་བྱས་པ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་དམིགས་པས། འོ་དེ་ནི་ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་ནས་སུ་ཟེར། མ་ལུས་ཤེས་བྱ་ཇི་སྙེད་གཟིགས་པ་རུ། ཞབས་ཀྱི་གཙོ་བོ་དེ་ལ་ཞབས་ཀྱི་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ན་འདྲ། དངོས་བཤམས་ཡིད་སྤྲུལ་སོགས་ཀྱི་དང་ད་ག་ནང་བཞིན་གྱི་དེ་ནི་ས་གཞི་སྤོས་ཆུ། ཞེས་སོགས་ཡན་ལག་བདུན་པ་མཎྜལ་དང་བཅས་པ་མདོར་བསྡུས་ཀྱི་ཚིག་དོན་དྲན་བཞིན་པས་ཕུལ་ཏེ། དེའི་རྗེས་རང་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱིས་མགྲིན་གཅིག་ཏུ་གསོལ་བ་འདེབས་པར་མོས་དགོས་རེད། ད་དེ་ནས་མོས་ནི་སྐུ་བཞི་བདག་ཉིད་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཡོད་རེད་པ། དེ་ཞེས་པ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཞེས་པའི་མང་དུ་བརྗོད་པའི་ནས་རེད་ད། ད་ནི་མི་ང་ཚོའི་སྦྱོར་ཆོས་སྟོང་ཉིད་ཡིན་ན་ཆོས་ཐིག་པ་དུ་དེ་ལ་རྟགས་བཏང་བྱས་ནས་རྒྱུན་རིང་པོ་བྱས་ནས་ཡོད་རེད་པ། དགོངས་པ་ཞིབ་ཞིབ་ཀྱིས་རྟགས་སྙིང་པོ་བཏང་ནས་གསུང་གི་ཡོད་རེད་པ། ཉམས་ལེན་སྦྱོར་ཆོས་ཉམས་ལེན། བྱུང་ན་ང་རང་ཚོའི་གི་ལམ་རིམ་འཆད་ཉན་སྒང་ལ་ཡང་དང་པོ་ཉིན་དང་པོ་ལ་སྦྱོར་ཆོས་བཏང་དགོས་རེད། སྦྱོར་བའི་ཆོས་དྲུག་བཏང་། བྱུང་ན་ཉི་མ་རྟག་པར་རེ་ཞིག་སྦྱོར་བའི་ཆོས་དྲུག་བཏང་ན་དགོས་རེད། དེ་ལྟར་མ་བྱུང་ན་ཡང་དེ་ནས་ཉི་མ་དང་པོ་ལ་བཏང་། དེ་ནས་དངོས་གཞི་ལ་བཏང་། མཇུག་ཏུ་གི་སེམས་བསྐྱེད་ལ་སྦྱོར་ཆོས་བཏང་། འོ་དེ་འདྲ་གནང་གི་ཡོད་རེད། དེ་དང་དེ་འདྲ་ཡིན་ཙང་། ད་ང་རང་ཚོ་ཚང་མ་ལ་རྟོག་པའི་དྲ་བ་གནམ་ས་ས། དྲ་བ་རྐྱང་རྐྱང་བྱས་ནས་ཡིན་ཙང་དུས་ཚོད་ཁོ་རང་གི་མི་འདྲ་བྱས་ནས་འགྲོ་བ་ལྟར་ག་དུས་གྲོལ་ཡོང་ན་ག་དུས་ཚར་བ་ན་སོ་སོའི་ཉི་མ་ཡར་ཚོགས་དུས་ནི་མ་ག་དུས་གྲོལ་ཡོང་ན། བསམ་བློ་དེ་མོ་དེ་ཡང་མེད་པ་ཡིན་ཙང་ད་དེ་འདྲས་ཀྱི་ཞིབ་ཞིབ་དེ་འདྲས་ད་ང་ཚོས་རྒྱག་ཡག་གི་དུས་ཚོད་རག་གི་མི་འདུག་བ། དེ་ཡིན་ཙང་ཡིན་ན་ཡང་གང་དེ་སྦྱོར་བའི་ཆོས་དྲུག་དེ་པ་ཨ་ནི་ག་སོགས་གང་དགེ་རྒན་འདྲ་པོ་ཅིག་རིན་པོ་ཆེ་ནས་ད་འདི་ན་གསལ་པོ་ཡོད་ཙང་དེ་མ་ལྷོད་ལྷོད་བྱས་ནས་མ་ཞུས་བཞག་ན་ཨ་ནི་ཚང་མ་ལོག་གི་དགོངས་པ་བཞེས་ནས་ཡོད་པ་ཡིན་ཙང་ཨ་ནི་ཁྱད་པར་གང་ཡང་མི་འདུག་བསམ་བསམ། ཕྱག་བཞེས་དེ་འདྲ་རེད། ད་ཕྱག་བཞེས་དེ་འདྲ་ཡོད་པ་དེ་ང་རང་ཚོ། འོ་ད་མཁྱེན་དགོས་ཡ་རེད། དུས་ཚོད་སྐབས་དེ་དུས་ཚོད་སྐབས་སང་དེང་སང་ཞིག་ཡོད་ཁ་ཐུག་ལ་ཡ་དུས་ཚོད་མ་ཡིན་པ་ཁ་ཐུག་ལ་ནི་མཛད་པ་དེ་འདྲའི་རྣམ་པ་ཚོ་གི་མཛད་པ་དེ་འདྲའི་གནང་གི་རེད་བ། དེ་འདྲའི་གནང་དགོས་ཀྱི་ཡོད་རེད། འོ་དེ་དེ་ནི་ཕྱག་བཞེས་དེ་ཡ་ནི་བརླག་སོང་ན་དེ་ནི་མཛད་པ་དེ་འདྲའི་བསྐྱང་ཡ་དེ་ཚང་མ་བརླག་འགྲོ་གི་རེད། དེ་མ་ཉམས་པ་ཡིན་གཅིག་མིན་གཉིས་དགོས་རེད། འོ་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། བླ་མ་ང་རང་ཚོ་ཚུར། བླ་སློབ་ཚང་མ་ལོག་གི་དེ་ནས་ཀུན་སློང་འདི་འདྲ་ཞིག་བཅོས་དགོས་ཡ་དེ་གཅིག་པ་རེད། བླ་མས་ཡིན་ན་ཡང་ཨ་ནི་དེ་རིང་གི་ཆོས་ག་འདྲ་ཞིག་བྱེད་དགོས་ཡོད་ན་མདོ་སྔགས་ཆོས་ག་འདྲ་ཞིག་བྱེད་དགོས་ཡོད་ན་ཡང་ད་ཡར་ལངས་ནས་ཡིན་ཚོ་འདི་ནས་ཀུན་སློང་བཏང་དགོས་རེད། ཀུན་སློང་དམིགས་པ་ཀུན་སློང་བྱེད། འོ་ད་དེ་ནས་བས་ཀུན་སློང་རྣམ་པར་དག་པ་ཞིག་གི་སྒོ་ནས་དེ་རིང་བཤད་ཡ་གི་ལམ་རིམ་རིགས་དེ་དམིགས་རྣམ་དེ་ཚོ་མར་སྐྱོང་ནས་བས་ཁྲིད་ཀྱི་དགོངས་པ་ཞིག་ཡོང་རེད། དེ་ནས་ཨ་ནི་ཚུར་གཤགས་ནས་ཚུར་ཡོང་དུས་ནི་ཡིན་ཟེར་ད། འོ་དེ་ལམ་རིམ་འདི་ཡི་བརྒྱུད་པའི་བླ་མ་དེ་བསྒོམས་ནས་དེ་རིང་བཤད་ཡག་གི་ལམ་གྱི་ཉམས་ལེན་རྐང་གྲངས་གང་ཡིན་པ་དེ་ཚོ་ད་སེམས་ལ་འདྲ་བ་རེ་བློ་ལ་བས་གང་ཐུབ་ཐུབ་ཀྱི་ཤར་ཐུབ་པ་ཅིག་ནས་རིམ་པ་དེ་དེ་ཚུར་ཕེབས། ཚུར་ཕེབས་ཡ་དེ་ནས་ཁྲི་ཕྱག་འཚལ། ཁྲི་ཕྱག་འཚལ་དུས་ག་ནས་ང་དེ་ཁྲི་དེ་མཐོན་པོ་ཞེ་པོ་ཅིག་འདུག་ཟེར་དེ་འཚལ་གྱི་ཡོད་མ་རེད། ཁྲི་ཕྱག་འཚལ་དུས་ཁྲི་ཡི་དོན་ལས་སོ་སོའི་རྩ་བརྒྱུད་ཀྱི་བླ་མ། ལམ་འདི་བརྒྱུད་པའི་བླ་མ་དེ་ཚོ། མགོ་སྟོན་པ་བཅོམ་ལྡན་འདས་ནས་དྲིན་ཅན་རྩ་བའི་བླ་མ་བར་གྱི་དེ་ནས་བརྒྱུད་རིམ་གྱི་དེ་ནས་བླ་མ་དེ་ཚང་མ་ལ་སྒོམ་བྱས་ནས་དེར་དམིགས་པ་ལ་བཞག་དེ་ལ་ཕྱག་འཚལ། ཁྲི་སྒང་ལ་ཡར་བརྩིགས། ཡར་བརྩིགས་ནས་ནི་སྐར་མ་རབ་རིབ་དེ་བཏོན། སྐར་མ་རབ་རིབ་བཏོན་ནས་སྐར་མ་རབ་རིབ་མར་མེ་དང་སྒྱུ་མ་སིལ་བུར་གྱུར་པ་རྨི་ལམ་ལུགས་ཀྱི་འདུས་བྱས་ཆོས་འདི་ལྟར་འདུག་ཟེར་ཡ་དེ་རྫིག་པོ་ཆེད་དུ་བྱས་པ་སྐད་ཆ་མ་རེད། དེ་ནི་མི་རྟག་པ་བསམ་བློ་བཏང་དགོས་རེད། མི་རྟག་པ་བསམ་བློ་མ་བཏང་ན་སྐབས་རེ་དེ་ནི་ང་རྒྱལ་སྐྱེ་ཡ་གི་དེ་ནི་ཉེས་པ་ཡོད། དེ་ནི་སྐྱེ་ཡ་གི་དེ་ནི་ཉེས་པ་ཉེན་ཡོད། རེད་པ། ད་ཁྲི་མཐོན་པོ་ཅིག་ལ་ཡར་སླེབས་ཡོང་དུས་ང་ཚོ་འོག་ལ་མང་པོ་ཅིག་ཡོད་ཡིན་ཙང་ད་སོ་སོ་ག་རེ་བ་ཅིག་ཡིན་བསམ་པའི་ང་རྒྱལ་སྐྱེ་ཡོང་དགོས། དེ་མར་བཅག་ཡ་ཆེད་དུ་དེ་ནི་མི་རྟག་པའི་ཀུན་སློང་དྲན་ཡོང་དུས་ག་ནས་དེ་ནི་འོ་ད་དེ་ནི་ང་རྒྱལ་དེ་ཆག་གི་ཡོད་རེད་པ། དེ་གི་ཆག་གཞི་རེད། དེ་ནས་མར་བསྡད་ནས་ད་གིན་སྒོམ་བཞག་ཡ་གི་དེ་ནི་ཆོས་འདི་ཡི་བརྒྱུད་པའི་བླ་མ་ཚང་མ་ལོ་རང་གི་དྲིན་ཅན་རྩ་བའི་བླ་མ་དུ་མར་བསྡུས་ནས་རང་ལ་མར་ཐིམ་ནས་རང་ཉིད་ཐུབ་དབང་གི་དེ་ནས་པའི་སྐུ་ལ་མར་ད་དམིགས་པ་བྱས་ནས་དེ་ནས་མར་ཨ་ནི་པའི་ཆོས་མར་འཆད་ཀྱི་ཡོད་བསམ་པ་བྱས་ནས་འོ་དེ་འདྲ་གི་ཐོག་ནས་བྱིན་རླབས་ཚང་མ་མར་དེ་ནས་སོ་སོ་ལ་མར་ཐིམ། བྱིན་རླབས་ཐོབ་སོང་བསམ་པ་བྱས། འོ་དེ་འདྲ་གི་ཐོག་ནས་ཨ་ནི་ཆོས་འཆད་དགོས་ཡ། འོ་ད་སློབ་མ་ཚོ་ཡིན་ན་དེ་དང་དེ་ལྟ་བུའི་ད་དམིགས་པ་བཞག་སྟངས་གཅིག་པ་རེད། འོ་དེའི་དེ་གང་ག་ལོ་ཕྱག་བཞེས་དེ་འདྲ་ཡོད་རེད། བླ་མ་རྣམ་པ་ཚོ་ཕྱག་བཞེས་དེ་ཚོ་དེ་ནི་མ་ཉམས་པ་དགོས་ཀྱི་ཡོད་རེད། ཐོག་མར་རྡོ་རྗེ་འཆང་ལ་གསོལ་བ་འདེབས། འོ་ད་ནི་སྐུ་བཞི་བདག་ཉིད་བླ་མ་ལྷག་པའི་ལྷ་ཞེས་པ་ནས་སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཞེས་མང་དུ་བརྗོད་པའི་མཐར་བདག་དང་མ། བདག་དང་ནི་དེ་ནི། བདག་དང་མ་ཞེས་སོགས་དང་བདག་དང་མ་ཞེས་སོགས་ལ་ཁྱད་པར་སྤྱི་བོའི་བླ་མ་ལྷ་ཡི་སྐུ་ལས་རང་འདྲ་གཉིས་པ་ཞིག་བྱོན་ཏེ་རང་ལ་ཐིམ་ཟེར། ད་དེ་རེད་པ། བླ་མ་ལྷ་ཡི་སྤྱི་བོ་ནས། སྐུ་ལས་རང་འདྲ་མཉམ་པ་ཞིག་བྱོན་ཏེ་རང་ལ་ཐིམ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པའི་རྟོགས་པ་ཁྱད་པར་ཅན་སྐྱེས་བྱུང་སྙམ་པའི་མོས་པ་བྱེད། ད་དེའི་ཁ་ཐོག་ལ་སྐྱེ་བར་ཤོག་ཟེར་བ་གལ་ཆེ་མ་རེད། སྐྱེས་བྱུང་སྙམ་པའི་ད་བློ་ཐག་བཅད་དགོས་ཀྱི་ཡོད་རེད། བློ་ཐག་བཅད་ནས་མོས་པ་བརྟན་པོ་བྱེད། དེ་ཡན་ཆད་ཀྱིས་དེ་ནས་ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་དེ་ནས་ཐུན་དངོས་ལ་སྦྱོར་བ་དང་། ཐུན་དངོས་ལ་ཟེར་དེ་ནས་སྦྱོར་བ་དང་དངོས་གཞི་མཇུག་གསུམ་ཡོད་པའི་སྦྱོར་བའི་རིམ་པ་དེ་ཡིན། དེ་ཡན་ཆད་དེ་ད། འདི་གི་ས་བཅད་དེ་ལ་དེ་ཡོད་རེད་པ། བཤེས་གཉེན་བསྟེན་ཚུལ་ལ་དེ་ན་བསྟེན་ནས་བློ་ཇེ་བདེར་བྱ་བའི་རིམ་པ་གཉིས། ས་བཅད་རྩ་བའི་ས་བཅད་གཉིས་ཡོད་ཙང་དེ་ལ་དང་པོ་དེ་ནི་བཤེས་གཉེན་བསྟེན་ཚུལ་དེ་ལ་ཐུན་དངོས་ལ་ཇི་ལྟར་སྦྱོར་བ། ཐུན་དངོས་ལ་ཇི་ལྟར་སྦྱོར་བ་ཡིན་ཙང་ཐུན་དངོས་དེ་ལ་དེ་ནི་སྦྱོར་བ་དང་དངོས་གཞི་མཇུག་ཏུ་ཇི་ལྟར་ཡོད་པ་གསུམ་ཡོད། དེ་ལ་ནི་དེ་ནི་འོ་ད་སྦྱོར་བའི་རིམ་པ་དེ་གསུངས་པ་རེད། སྦྱོར་བའི་རིམ་པ། རིམ་པ་ཇི་ལྟར་དེ་རེད། དེ་ཡང་སྦྱོར་བའི་ཆོས་དྲུག་འདི། སྦྱོར་བའི་ཆོས་དྲུག་འདི་ནི་ཤེར་ཕྱིན་གྱི་མདོ་དང་། རྒྱན་རྩ་འགྲེལ་སོགས་ཀྱི་མན་ངག་ཚོགས་བསགས་སྒྲིབ་སྦྱོང་གི་དེ་ནས་ནང་དུ་མ་འདུས་པ་མེད་ཅིང་། ཚོགས་བསགས་སྒྲིབ་སྦྱོང་གི་ནང་དུ་མ་འདུས་པ་མེད་ཅིང་། གཞན་ལ་ལམ་ཡོངས་རྫོགས་ལ་དེ་ནི་བློ་སྦྱང་བའང་ཡིན་འགྲོ་བས། སྦྱོར་བ་ཡིན་ཞེས་སྣང་ཆུང་མི་བྱ་བར། དངོས་གཞིའི་ཉམས་ལེན་གནད་དུ་འགྲོ་མི་འགྲོ་སྦྱོར་བ་ལ་རག་ལས་པར་གསུངས་པས་གནད་དུ་བཟུང་ཞིང་འབད་པར་བྱའོ། འོ་ད་དེ་གི་དེ་ནི་འདི་རེད། སྦྱོར་བའི་ཆོས་དྲུག་དེ། ད་གཉིས་པ་རེད། ད་གཉིས་པ་ལ་གཉིས་པ་ཐུན་དངོས་གཞི་ཟེར་བ་རེད། ད་གཉིས་པ་དངོས་གཞི་ཇི་ལྟར་བསྐྱང་བ་ལ་ཟེར། གཉིས་པ་དངོས་གཞི་ཇི་ལྟར་བསྐྱང་བ་ལ། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བཅས་ས་བཅད་བཞི་ཡི་སྒོ་ནས་བསམ་དགོས་པ་ཡིན། དང་པོ་དེ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་ལ། བསྟེན་བྱ་དགེ་བའི་བཤེས་གཉེན་དེ་ལ་དེ་ནི་ས་བཅད་ནང་གསེས་ཀྱི་དབྱེ་ནས་བསྟེན་བྱ་དགེ་བའི་བཤེས་གཉེན་མཚན་གཞི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། བསྟེན་པའི་ཕན་ཡོན་བཅས་ནས་ས་བཅད་གསུམ་དུ་འགྲོ་གི་ཡོད། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར། ད་ང་རང་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཡིན་པ་དེ་ཤེས་རེད་པ། ད་ཡོན་ཏན་ཐམས་ཅད་ཀྱི་གཞི་ཡིན་པ་དེ་ཤེས་པ་ཡིན་ཙང་། ད་བསྟེན་བྱ་དགེ་བའི་བཤེས་གཉེན་དེ་ག་འདྲ་ཅིག་དགོས་རེད་ཟེར། མཚན་ཉིད་ཟེར་ན་དགེ་བའི་བཤེས་གཉེན་དེ་ལ་དེ་ནི་བའི་ཁྱད་པར་ག་འདྲ་ཅིག་འཛོམས་དགོས་པ་རེད། ག་འདྲ་ཅིག་ལ་དེ་ནི་དགེ་བའི་བཤེས་གཉེན་ཟེར་གྱི་རེད་ཟེར་དེ་ཅིག་བྱས། ད་བསྟེན་བྱེད་ཟེར་དུས་གང་ན་སློབ་མ་དེ་ཡིན་པ་རེད། འོ་ར་ད་བསྟེན་བྱེད་སློབ་མའི་མཚན་ཉིད་ཟེར། སློབ་མ་ཟེར་མཁན་དེ་ཡང་དེ་ནི་ག་འདྲ་ཅིག་ལ་དེ་ནི་སློབ་མ་ཟེར་གྱི་རེད། ག་འདྲ་ཅིག་ལ་དགེ་བའི་བཤེས་གཉེན་ཟེར་གྱི་རེད་ཟེར་བ་དེ་ཤེས་དགོས་ཡ་ཡིན་ཙང་ས་བཅད་གཉིས་བྱས། ད་དེ་ནས་ནི་དེ་ཤེས་པ་ཡིན་ན་ཨ་ནི་བཤེས་གཉེན་བསྟེན་དགོས་རེད། ད་བསྟེན་པའི་ཕན་ཡོན་ག་རེ་ཡོད་རེད་ཟེར་ཡ་གི་ད་ས་བཅད་གཅིག་བྱས་ནས། འོ་ད་དེ་གི་དེ་ནི་ས་བཅད་གསུམ་བྱས། དང་པོ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་སོགས་ནས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ད་ཡོན་ཏན་གཞིར་གྱུར་ཁོ་རང་རང་གི་བས། ཚིག་གི་སྒོ་ནས་ཡོད་ཡིན་ཙང་། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ཞེས་པའི་ཚིག་རྐང་བཞི་ཡིས་བསྟན་པ་ཡིན། ད་ཡོན་ཏན་གཞིར་གྱུར་མ་ཁོ་རང་ལ་བྱས་པ་ཡིན་ན་བསྟེན་བྱ་དགེ་བའི་བཤེས་གཉེན། དེའི་དོན་སྒོམ་ཚུལ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་དགོས་ཏེ། འདི་ནས་སངས་རྒྱས་བར་གྱི། ད་འདི་ནས་མི་སློབ་པའི་ཟུང་འཇུག་རེད་པ། ད་ན་འདྲ་སངས་རྒྱས་བར་གྱི་དགེ་ཚོགས་ཡོན་ཏན་མ་ལུས་པ་ཀུན་གྱི་འབྱུང་གནས་སམ། གཞིར་གྱུར་པ་ནི་ལམ་ཐམས་ཅད་ཀྱི་རྩ་བ་ནི་དྲིན་ཅན་རྩ་བའི་བླ་མ་ཡིན་པས། དེ་ཡིན་པས་ཤེས་པར་སྒོ་ནས། དེ་ཡིན་པར་ཤེས་པའི་སྒོ་ནས་འབད་པ་དུ་མས་བླ་མའི་གསང་གསུམ་གྱི་ཡོན་ཏན་དང་བཀའ་དྲིན་དྲན་པས་ཤིན་ཏུ་གུས་པ་ཆེན་པོས་བཤེས་གཉེན་བསྟེན་པའི་ཕན་ཡོན་སོགས་ལེགས་པར་མཐོང་སྟེ། བླ་མ་བསམ་སྦྱོར་ཚུལ་བཞིན་དུ་བསྟེན་ནུས་པར་བྱིན་གྱིས་རློབས་ཞེས་ཞུ་སྲོལ་ནི། ད་ཞུ་སྲོལ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཡིན། ད་འདི་ཞེས་བགྱི་བ་གི་ཚིག་འདི་བྱས་ནས། འོ་ད་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་རེད། རེད་པ། ད་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་རེད་པ། ད་ང་རང་ཚོས་ཉམས་ལེན་གང་བྱས་པ་ཡིན་ན་སྤྱི་བོར་བླ་མ་ལ་དེ་སྒོམ་བཞིན་པའི་སྒོ་ནས་དགོས་རེད་པ། སྤྱི་བོ་དེ་ནས་བླ་མ་དང་བྲལ་བའི་དེ་ནི་ཉམས་ལེན་བྱེད་ཐུབ་ཡོད་མ་རེད། རེད་པ། ད་བླ་མ་སྒོམ་བཞིན་པའི་སྒོ་ནས། ང་རང་ཚོ་སྒོམ་ཟེར་དུས་ཚོད་སྒོམ་བྱ་ཞིག་དགོས་རེད་པ། སྒོམ་ཡ་གཙོ་བོ་དེ་ཡིན་ན་བླ་མ་རེད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་། འོ་ད་ཟེར་བ་ཡིན་ཙང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་དང་མཁའ་འགྲོ་ཐམས་ཅད་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཚུར་འདུས་བསྡད་པ་ཅིག་འོ་དེའི་ངོ་བོ་ཡིན་པ་ཅིག་རེད་ད། འོ་ད་རྣམ་པ་དེ་ནི་མི་འདྲ་བ་ཙམ་རེད་མ་གཏོགས་དེ་འདྲ་དེ་ནི་ངོ་བོ་གཅིག་པ་ཡིན་པ་རེད། འོ་དེ་འདྲ་ཅིག་གི་ཡོད་བཞིན་པའི་ངང་ནས་དེའི་སྤྱན་སྔ་འདྲ་བོ་རེད། དེ་རིང་ངང་ནས་ནི་ང་རང་ཚོ་བསམ་དགོས་ཡ་དེ་སངས་རྒྱས་ཀྱི་བར་རེད། ད་འདི་ནས་ད་ལྟ་ང་རང་ཚོ་འོ་ད་དེ་ནི་ཐ་མལ་པའི་གི་དེ་ནི་ལུས་རྟེན་འདི་ནས་གནས་སྐབས་འདི་ནས་ནི་སངས་རྒྱས་མ་ཐོབ་ཀྱི་བར་གྱི་ད་ལེགས་ཚོགས་ཟེར། ད་ལེགས་པའི་ཚོགས་ཡོན་ཏན་ག་འདྲ་ཅིག་ཡོད་རེད། དེ་ཐམས་ཅད་ཀྱི་རྩ་བ་འབྱུང་ས་དེ་ག་རེ་ཡོད་རེད་ཟེར་ན། འབྱུང་ས་དང་གཞིར་གྱུར་པ་ལམ་ཐམས་ཅད་ཀྱི་རྩ་བ་ནི་དྲིན་ཅན་རྩ་བའི་བླ་མ་ཡིན་པས། འོ་ད་དེ་ཡིན་པར་ཤེས་པའི་སྒོ་ནས་ཟེར། ད་དེ་ཡིན་པར་ཤེས་པའི་སྒོ་ནས་ད་སོ་སོའི་པའི་འོ་ད་འབད་བརྩོན། འོ་ད་དེ་འདྲའི་འོ་ད་དུ་མའི་སྒོ་ནས། ད་འབད་པ་དང་བརྩོན་པ་དུ་མའི་སྒོ་ནས་དེ་ནི་བླ་མའི་གསང་གསུམ་གྱི་ཡོན་ཏན་དྲན་ནས། དྲིན་ཅན་རྩ་བའི་བླ་མ་གསང་བ་གསུམ་གྱི་ཡོན་ཏན་དེ་ཚོ་ཡར་དྲན་ནས་དེ་ནི་དད་པ་ལྷང་ལྷང་ཡོང་དགོས་རེད་པ། ཡོན་ཏན་དྲན་དགོས་ཡ་དེ་ག་རེ་རེད་ཟེར་ན་དད་པ་སྐྱེ་བའི་ཆེད་དུ་རེད། དད་པ་སྐྱེ་བའི་ཆེད་དུ། དེ་དྲན་པ་ཡིན་ན་དེ་ནི་དད་པ་ལྡོག་ཏུ་མེད་པ་ཞིག་སྐྱེ་གི་རེད་པ། དེ་རང་གིས་དྲན་རང་གིས་ཤེས་པ་ཡིན་ན་ཨ་ནི་དད་པ་དེ་ལ་ལྡོག་ཏུ་ཡོད་མ་རེད། མི་གཞན་དག་ཅིག་གིས་ཁྱེད་རང་ཨམ་ཅོག་ནང་བླུགས་ཅིག་བཤད་སོང་ན་ཁ་ཐུག་དེ་ལ་ཡ་ཨོ་ད་དཔེ་རེད་བསམ་པ་ཞིག་ཡ་དད་པ་ལྷང་སེ་འགྲོ་གི་རེད་དེ། སང་ཉིན་གནངས་ཉིན་བརྗེད་འགྲོ་གི་རེད། བརྗེད་འགྲོ་ཡ་དེ་ག་རེ་རེད་ཟེར་ན་རང་ཉིད་ལ་དེ་སྐྱེ་ཡོད་མ་རེད་པ། རང་གི་རང་སྟོབས་ཀྱིས་རང་ཚུགས་ཀྱིས་ཡོན་ཏན་དེ་སྐྱེས་པ་མ་རེད་པ། ག་ས་དད་པ་དེ་སྐྱེ་ཡོད་མ་རེད། བླ་མའི་ཡོན་ཏན་དེ་དྲན་ཡོད་མ་རེད། མི་གིས་བཤད་པ་ཡིན་ཙང་དེ་ལ་སྐབས་དེ་ལ་ནི་ཡིད་སྨོན་ཞིག་སྐྱེས་པ་རེད་མ་གཏོགས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ག་དུས་ཡིན་ན་ཡང་སོ་སོ་ཡི་དེ་ནི་འོ་ད་བླ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་གྱི་ཡོན་ཏན་དེ་དྲན་པ་ཡིན་ན། ཡོན་ཏན་དེ་ལ་བརྟེན་ནས་གུས་པ་ཆེན་པོས་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་ལ་སོགས་པའི་ལེགས་པར་མཐོང་སྟེ། ལེགས་པར་མཐོང་བ་ནི་བླ་མ་བསམ་སྦྱོར་ཚུལ་བཞིན་དུ་བསྟེན་ནུས་པ། ད་བསྟེན་དགོས་ཀྱི་འདུག་ད་དངོས་གནས་བསམ་པ་དང་སྦྱོར་བའི་སྒོ་ནས་ད་བླ་མ་དེ་ཚུལ་བཞིན་དུ་བསྟེན་དགོས་ཀྱི་འདུག་བསམ་པའི་བློ་ལ་སླེབས་ཡོང་དུས་དེ་བསྟེན་ཐུབ་པ་བསྟེན་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ན་ཡ། དེ་ནི་བྱིན་རླབས་དང་ཞུ་གསོལ་བྱེད་དགོས་ཡ་དེ་འོ་ད་དྲན་ཡོང་གི་ཡིན་ཙང་། འོ་ད་དེ་ནི་ཞུ་གསོལ་དེ་དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ཡིན་པ་རེད། དེ་ལྟར་རྩེ་གཅིག་ཏུ་གསོལ་བ་བཏབ་པ་ལ་བརྟེན་ནས། ད་གསོལ་བ་བཏབ་པ་ལ་བརྟེན་ནས་ག་རེ་བྱུང་བ་རེད་ཟེར་ན། རྩེ་གཅིག་ཏུ་གསོལ་བ་བཏབ་པ་ལ་བརྟེན་ནས་ཚོགས་ཞིང་སྤྱི་དང་། ཁྱད་པར་སྤྱི་བོའི་བླ་མ་ལྷ་ཡི་སྐུ་ལས་ཆད་སྐུ་ཡི་ཆ་ནས་བདུད་རྩི་སྣ་ལྔ་འོད་ཟེར་ཆེན་པོས་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས། ལུས་སེམས་ལ་ཞུགས་ནས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་བཤེས་གཉེན་དམ་པ་ལ་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་མ་བསྟེན་པའི་ཚུལ་ལ་ནས་མ་བསྟེན་པའི་ཚུལ་ལ་བློ་སྦྱངས་པ་དང་། བསྟེན་ནུས་པའི་གེགས་བྱེད་ཐམས་ཅད་བྱང་ཞིང་ཕར་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་བསམ་པ་བྱས། སླར་ཡང་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་གྱི་ལན་གཉིས་བརྗོད་པའི་སྐབས་ཐོག་དེ་ལ་ཡང་ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་རང་འདྲ་གཉིས་པར་བཤད་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་བཤེས་གཉེན་དམ་པ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་པར་བསམ་མོ། སྐྱེས་བྱུང་བསམ་པ་བ་ད་དེ་འདྲ་ཞིག་རིམ་པས་བྱས་ནས་བསྒོམས་ནས་མཐར་དེ་ལ་ཡང་དེ་ནི་དངོས་གནས་པའི་ད་ཚོགས་ཞིང་རྣམས་ཀྱི་སྐུ་ལས་དེ་ནི་བདུད་རྩི་བབས་ནས་དེ་ལ་བརྟེན་ནས་རང་གི་དེ་ནི་རང་རྒྱུད་ལ་དེ་ནི་བཤེས་གཉེན་བསྟེན་པ་ལ་དེ་ནི་བསྟེན་ཚུལ་ལོག་པ་དང་བསྟེན་ཚུལ་ཉེས་པ་ལ་སོགས་པ་ཚང་མ་དེ་ཚོ་གི་དེ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་ཕར་དག་ནས་བཤེས་གཉེན་བསྟེན་པའི་དེ་ནི་བའི་འོ་ད་རྟོགས་པ་ཁྱད་པར་ཅན། ཚུལ་བཞིན་དུ་བསྟེན་ནས་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེ་བྱུང་བསམ་པ་བྱས། འོ་དེ་འདྲ་སྒོམ་དགོས་ཀྱི་ཡོད་པ་ཁྱེད་ཚོ་ཨ། ད་དེ་ཞེ་དྲག་གི་ཁག་པོ་ཡོད་པ་རེད། ཁག་པོ་ཡིན་ན་ཡང་ལམ་འདི་ནས་ནི་བས་རྐང་འདྲ་པོ་ཅིག་མ་ཚུགས་པ་ཡིན་ན། འདི་ནས་འཁྱུག་པ་ཡིན་ན། དེ་ནས་ཨ་ནི་མི་སློབ་ཟུང་འཇུག་བར་དུ་འཁྱུག་འགྲོ་གི་ཡོད། འཁྱུག་ཟེར་དུས་མཁྱེན་གྱི་རེད་པ། ནོར་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་ཙང་དེ་ནས་ཨ་ནི་གཟབ་གཟབ་ཅིག་བྱེད་དགོས་ཡིན་ཙང་ད་རེ་རེ་བྱས་ནས་མར་འདོན་གིན་འདོན་གིན་བསམ་བློ་བཏང་། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་བྱས་ག་ལེ་བྱས་ནས་མར་བཏོན་ནས། འོ་དེ་ལམ་རིམ་འདི་འདྲ་བའི་སྒོམ་ཟེར་ན་དེ་འདྲ་རེད། ད་ལམ་རིམ་སྒོམ་ཟེར་དུས་གང་ལ། འདི་འདྲ་བྱས་ནས་རིམ་པས་རིམ་པས་རེད་མ་གཏོགས་མགོ་ནས་ང་རང་ཚོ་མའི་ཆོས་ཀློག་པ་ནང་ལྟར་བྱས་ནས་རེ་ཞིག་མར་ཀློག་བཞག་བསམ་བྱས་ནས། བ་ཚ་དེ་བ་རེ་ཚིག་ཉིན་ཚ་ཧ་གོ་ལས་སུ་ནང་ཆ་ཉ་རེ་བྱས་ཏེ་འདི་ཚར་འགྲོ་ནས་ལམ་རིམ་སྒོམ་ཡོད་མ་རེད། ད་ལམ་རིམ་ཀློག་པ་རེད་མ་གཏོགས་སྒོམ་ཡོད་མ་རེད། དེ་ལམ་རིམ་སྒོམ་ཟེར་དུས་ཀ་ཚིག་རེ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 ་ནས་མར་བཏོན། ཨ་ནི་ང་ནི་ད་རྩ་བ་དེ་དེ་ཡོན་ཏན་གཞིར་གྱུར་མ་གི་རྩ་བ་དེ་ནས་རེད་འདུག་བ། ད་དེ་འདྲ་ཡིན་ཙང་བཤེས་གཉེན་བསྟེན་ཚུལ་ནས་འགོ་ཚུགས་པ་ཡིན་ཙང་བཤེས་གཉེན་གྱི་ཡོན་ཏན་དེ་ཚོ་དྲན་པ་བྱས། བཀའ་དྲིན་དེ་ཚོ་དྲན་པ་བྱས་ནས་དེ་ནས་པའི་ལུས་ལ་བ་སྤུ་ལྡང་བ་མིག་ནས་མཆི་མ་མ་འཁྲུགས་གྱུར་པ། འོ་ད་དེ་ནི་སྒོམ་ནས་སྒོམ་པའི་རྒྱུད་ལ་སྐྱེ་བྱུང་བསམ་པ་བྱས། ད་དེ་འདྲའི་ཡག་པོ་ཅིག་སྒོམ་གྱི་ཡིན་ན་ཨ་ནི། བཤེས་གཉེན་ལ་དེ་བའི་བཀའ་དྲིན་པའི་ཧང་དྲན་ཡང་ད་ག་འདྲ་ཅིག་པའི་ཁོང་བཀའ་དྲིན་དེ་གསབ་དགོས་འདུག་བསམ་པ་འདྲ་པོ། ད་མཆོད་པ་ཅིག་ཡིན་ན་བས་སོ་སོའི་མདུན་ལ་ག་རེ་ཡོད་ན་ཅིག་ཡང་ཕུལ་དགོས་བསམ་བསམ་འདྲ་པོ་དང་། འོ་ད་བསྟོད་པ་ཅིག་ཡིན་ན་ཕུལ་དགོས་བསམ་བསམ་འདྲ་པོ་དེ་འདྲ་གི་རང་ཤུགས་ཀྱིས་ཡོང་གི་ཡོད། རང་ཤུགས་ཀྱིས། ཨ་ནི་ཞེ་པོ་དེ་འདྲ་གི་ཧ་ལས་པ་གི་དེ་འདྲ་བའི་དད་པ་བླ་མ་རེད་སོང་ན་ལམ་སང་བཤེས་གཉེན་དེ་སྒོམ་ཡོང་དུས་རང་ཉིད་པའི་ཧོབ་ཏེ་ཀ་ཡར་ལངས་དགོས་མི་འདུག་བསམ་བསམ་འདྲ་པོ་དང་། ལམ་སང་དེ་ཕྱག་འཚལ་དགོས་མི་འདུག་བསམ་བསམ་འདྲ་པོ་དེ་འདྲ་གི་ད། དེ་ནས་སོ་སོའི་སེམས་ལ་དེ་འདྲ་དེ་འདྲ་གི་དད་པ་ལྡོག་ཏུ་མེད་པ་ཅིག་དེ་རང་ཤུགས་ཀྱིས་སོ་སོ་རང་སྟོབས་ཀྱིས་དེ་འདྲ་བསམ་བློ་བཏང་ནས་སྐྱེ་བ་ཡིན་ཙང་ད་དེ་ལ་བས་བརྟན་པོ་ཡོང་བ་རེད། དད་པ་བརྟན་པོ། དེ་འདྲ་གི་ཐོག་ནས་ད་བཤེས་གཉེན་བསྟེན་ཚུལ་ལ་དེ་འདྲ་སྦྱང་དགོས་ཡ། དེ་འདྲ་ཡིན་པ་རེད། ད་ཡང་དེ་ནི་ཅིག་ཡང་ད་གིན་གོང་དུ་ཞུས་པ་ནང་ལ་དེ་འདྲའི་སྡིག་པ་གྲོགས་པོ་འདྲ་པོ་དང་དེ་འདྲའི་གི་གྲོགས་ངན་པ་འདྲ་པོ་དེ་འདྲའི་གི་དབང་གིས་དེ་འདྲ་བའི་དེ་ག་ལ་བར་ཆད་ཆེན་པོ་འདུག་པ་དང་བར་ཆད་ཆེན་པོ་ཡོད་རེད་ད། ད་དེ་ཞེ་དྲག་བྱེད་ཡ་ཡོད་མ་རེད། ད་བཤེས་གཉེན་ཟེར་ཡ་དེ་ཞེ་དྲག་ཞེ་དྲག་དགོས་ཡ་ཡོད་མ་རེད། དགེ་རྒན་ཞེ་དྲག་དགོས་ཡ་མ་སོང་། དེབ་ཀློག་ན་ཤེས་འགྲོ་གི་རེད། དེབ་ཀློག་ན་ཤེས་ཀྱི་རེད་བ། དགེ་རྒན་དགོས་ཡ་ཡོད་མ་རེད་ཟེར་དེ་ནི་དེ་འདྲ་གྲོགས་པོ་ངན་པ་དེ་འདྲ་ཐུག་སོང་ན་ད་དེ་ཚོ་དང་གཡོལ་དགོས། གཡོལ་དགོས་ཡ་དེ་ཚོ་དང་གཡོལ་དགོས་རེད། རེད་སོང་བ། གཡོལ་དགོས་ཡ་དེ་ག་རེ་རེད་ཟེར་ན་ཁོ་ལ་ང་རང་ཚོ་གི་བློ་ངན་པ་སྐྱེས་ནས་གཡོལ་བ་མ་རེད། ཁོ་གི་ཚིག་ངན་པ་དེ་འདྲ་ལབ་པ་ཡིན་ཙང་དེ་ཨམ་ཅོག་ལ་གོ་སོང་ན་སོ་སོ་དེ་ལ་དབྱིངས་ཞུགས་པ་རེད། ཞུགས་འགྲོ་གི་རེད་བསམ་པའི་དངངས་སྐྲག་དེ་གི་གཡོལ་རེད་མ་གཏོགས་ཡང་ཁོ་མི་མ་རེད་ཁྱེད་རེད་བསམ་ནས་གཡོལ་ཡོད་མ་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད། བློས་སྤང་རྒྱུ་ཡོད་མ་རེད། ཁོ་མི་རེད། ང་རང་ཚོ་མི་རེད། དེ་འདྲ་ཡིན་ཙང་ཁོ་ལ་བདེ་བ་དགོས་རེད། དེ་ནས་ང་ལ་ཡང་བདེ་བ་དགོས་རེད། ཁོ་ལ་སྡུག་བསྔལ་དགོས་མ་རེད། ང་ལ་ཡང་དགོས་མ་རེད། གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་རང་ཉིད་ཀྱི་ཉམས་ལེན་ལ་ཡང་ཨ་ནི་ཏོག་ཙམ་སུན་པོ་འདྲ་ཡོང་དུས་སྒང་ལ་དེ་ལ་གཡོལ་བྱས་ནས། ཡུལ་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་ནས་རྒྱལ་སྲས་ཐོགས་མེད་ཚོ་གིས་གསུངས་པ་ཡིན་ཙང་འདི་འདྲ་བའི་སྡིག་པ་ཡོང་ས་གི་ཡུལ་འདྲ་པོ་དང་། དགེ་བ་ལ་བར་ཆད་འབྱུང་ས་གི་ཡུལ་འདྲ་པོ་དེ་འདྲ་ཡིན་པ་ན་ཡུལ་གང་དང་གང་ཡིན་པ་ཡིན་ན་འོ་དེ་སྤང་དགོས་པ་རེད། ཡུལ་ངན་སྤང་། ཡུལ་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་འདྲ་རེད། སེམས་ཅན་སུ་དང་སུ་ལ་ཡིན་ན་དེ་བློས་སྤང་དགོས་སྐད་ཆ་མ་རེད། བྱས་སོང་བ། འོ་ད་དེ་ཉེས་པ་ཡོད་ཡག་གི་གཞི་དེ་སྤང་དགོས་ཡིན་ཙང་འོ་ད་ཐབས་ཤེས་ཀྱིས་བྱས་ནས་འོ་དེ་འདྲ། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བྱས་ན་རང་ཉིད་ཀྱི་དེ་ནི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཡོང་གི་ཡོད་རེད། ད་དེ་ག་བརྒྱ་བཤད་སྟོང་བཤད་གང་བྱས་ན་མ་བྱས་ན་ང་རང་ཚོ་ཆོས་ཉམས་ལེན་ཅིག་བྱས་ཡོང་དུས་བཤེས་གཉེན་བསྟེན་ཚུལ་ནས་འགོ་མ་བཙུགས་ན་ཡོང་ས་ཁོ་རང་ཡོད་མ་རེད། ལམ་རྟོགས་པ་རྒྱུད་ལ་སྐྱེ་ཁོ་རང་ཡོད་མ་རེད། ད་སྐྱེ་ས་ཁོ་རང་མེད་པས། དེ་སངས་རྒྱས་རང་གིས་གསུངས་འདུག་བ། ཆོས་རྣམ་པར་དག་པ་ཅིག་བྱས་ན་དགེ་བའི་བཤེས་གཉེན་ལ་གསུངས། དགེ་བའི་བཤེས་གཉེན་འཚོལ་ཤོག་འཚོལ་ཤོག་དགེ་བའི་བཤེས་གཉེན་རྣམ་པར་དག་པ། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་ལ་མ་བསྟེན་པ་ནི་ང་རང་ཚོ་དེ་འདྲ་སངས་རྒྱས་ཡ་ཡོད་མ་རེད། རྟོགས་པ་སྐྱེ་ཡ་ཡོད་མ་རེད། ད་འཇིག་རྟེན་གྱི་བའི་ད་ང་རང་ཚོ་བའི་འཇིག་རྟེན་གྱི་ལས་ཀ་འདྲ་པོ་དང་ཤིང་བཟོ་དང་ལྕགས་བཟོ་ལ་སོགས་པ་དང་དེ་གའི་དེ་མིན་གྱི་ད་ཞིང་ཁ་བཏབ་ཡ་ལ་སོགས་པ་དེ་ཚོ་ཡིན་ན་འོ་ད་བཤེས་གཉེན་བསྟེན་དགོས་ཡ་སྐད་ཆ་ག་གེ་ཡོད་མ་རེད། སོ་སོ་མིག་གིས་བལྟས་ཏེ་ཁོས་ག་འདྲ་བྱེད་ཀྱི་འདུག་སོ་སོ་དེ་བྱས་འགྲོ་ཡ་རེད་མ་གཏོགས། འོ་དེ་རེད་མ་གཏོགས་བཤེས་གཉེན་བསྟེན། ད་ཆོས་ཉམས་ལེན་ཅིག་བྱས་ནས་འདི་ནས་ཕྱི་མ་ཕན་ཆད་ཀྱི་ད་འོ་ད་དེ་ནི་རྟོགས་པ་འདྲ་པོ་སྐྱེ་དགོས་ཡ་དང་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་དགོས་ན་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་མེད་ན་མི་འགྲིག་པ་ཅིག་དང་མ་བསྟེན་ན་མི་འགྲིག་པ་ཅིག་བཤེས་གཉེན་བསྟེན་ཚུལ་དེ་ཡང་དེ་ནི་ཚུལ་བཞིན་དུ་མ་བསྟེན་ན་མི་འགྲིག་པ་ཅིག་འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་ཤེས་པའི་སྒོ་ནས་ནི་བཤེས་གཉེན་རྣམ་པར་དག་པ་བསྟེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་པ་བྱས་ནས་དུས་ནམ་དུ་ཡང་དེ་ནི་བའི་སེམས་ཀྱི་རྒྱུད་ནས་དེ་ནི་མ་བྲལ་བ་བྱས་ནས་དགོས་ཀྱི་ཡོད་རེད། འོ་ད་དེ་ནི་ ཁྱད་པར་དུ་ཡང་བཤེས་གཉེན་དམ་པ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པའི་རྟོགས་པ་ཁྱད་པར་ཅན་རང་གི་སེམས་ཀྱི་རྒྱུད་ལ་སྐྱེས་པར་བསམ་མོ། སྐྱེས་བྱུང་སྙམ་པ་བྱས་ནས་ཐག་བཅད། ད་སྒོམ་པའི་སྒོམ་ཐབས་དེ་ལ་ཡང་དེ་གི་དེ་ཐག་བཅད་པར་བྱེད། དེ་ལ་ནི་བཤེས་གཉེན་བསྟེན་ཚུལ་ལ་དེ་ནི་བློ་སྦྱང་ཚུལ་དེ་སྒོམ་ཉམས་ལེན་བྱ་ཚུལ་གྱི་སྙིང་པོ་ཡིན། ད་དེ་གི་དེ་སྒོམ་སྟངས་དེ་བཤེས་གཉེན་བསྟེན་ཚུལ་གྱི་དེ་ནི་བློ་སྦྱང་ཚུལ་ཟེར། བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་ཚུལ་དང་སྒོམ་ཉམས་ལེན་བྱེད་ཚུལ་གྱི་ད་སྙིང་པོ་དེ་དེ་རེད། ད་སྙིང་པོ། དེ་ཡང་ཆོས་ཤིག་བྱེད་པའི་ཐོག་མར་རང་ལ་དེ་ལྟར་སྟོན་མཁན་གྱི། དེ་ལྟར་སྟོན་མཁན་གྱི། དེ་ནས་སྟོན་མཁན་གྱི་བླ་མ་གལ་ཆེ་བ་ཡིན་ཏེ་ཟེར་བ། ཆོས་ཤིག་བྱེད་པ་ཡིན། ད་ཆོས་མ་བྱེད་ན་ད་རེད། ཆོས་མ་བྱེད་ན་ཨ་ནི་བཤེས་གཉེན་བསྟེན་པ་ཟེར་དེ་སྐད་ཆ་དེ་ཡོད་མ་རེད། ཆོས་མ་བྱེད་ན་མ་བྱེད་རེད་སུ་སུ། གལ་སྲིད་ཆོས་ཅིག་བྱེད་དགོས་བསམ་པ་དང་ཆོས་ཅིག་བྱེད་དགོས་བྱེད་པ་ཡིན་ན་ནི་འོ་ད་དེ་སྟོན་མཁན་གྱི་དེ་ནི་ཆོས་དེ་སྟོན་མཁན་གྱི་དེ་ནི་བླ་མ་དེ་རང་ལ་ཧ་ཅང་གལ་ཆེ་བ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་ཡིས་འདི་ལྟར་གསུངས་ཏེ། པོ་ཏོ་ཡིས་ག་རེ། ཚེ་འདིའི་བྱ་བ་གཏན་ནས་བྱེད་ཆོག་པ་ལ་སློང་མཁན་མེད་པར་ནུས་ན་ཟེར་དོ། ངན་སོང་ནས་འོང་མ་ཐག་པ་ད་ང་རང་ཚོ་ངན་སོང་ནས་འོང་མ་ཐག་པ་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་ག་ན་འོང་། ད་དགེ་བའི་བཤེས་གཉེན་དགེ་རྒན་མེད་པ་ག་འདྲ་ཅིག་ཡོང་གི་རེད། ཡོང་ཐུབ་ཡ་ཁོ་ཡོད་མ་རེད་ཅེས་པ་ད། དེས་ན་དཔེ་ཆ་ལྟ་ཤེས་པ་ཙམ་གྱིས་མི་འོང་ཡིན། བླ་མ་ཞིག་ངེས་པ་ཞིག་དགོས། ཁྱོད་ཡི་གེ་ཀློག་ཤེས་པ་ཞིག་ཕན་གྱི་ཡོད་མ་རེད། དཔེ་ཆ་མིག་གིས་མཐོང་བ་དང་ཀློག་ཤེས་པ་ཞིག་གོ་བ་ཐན་ཐོར་ཅིག་རྒྱབ་ཤེས་པ་ཙམ་གྱིས་ཡོང་གི་ཡོད་མ་རེད། དེ་བྱིན་རླབས་འཇུག་ས་གི་གཞི་དེ་བླ་མ་ཡིན་ཙང་འོ་དེ་བསྟེན་དགོས་རེད། དགེ་བའི་བཤེས་གཉེན་དེ་བསྟེན་དགོས་རེད། བླ་མ་མེད་པར་དཔེ་ཆ་བལྟས་པ་ཙམ་གྱིས་གྲུབ་པ་ཐོབ་པ་སྔོན་ཡང་གཅིག་ཀྱང་མ་བྱུང་ཞིང་ཕྱིས་ཀྱང་འབྱུང་བ་མི་སྲིད་པ་ཡིན། རེད་བ་དང་། དགེ་བའི་བཤེས་གཉེན་རྩ་བ་ཉིད་ནས་མ་བསྟེན་པའི་ཕྱིར་ནི་དཔེ་ཆ་རང་བལྟས་ནས་གྲུབ་པ་ཐོབ་སོང་རེད་ཟེར་ཡ་དེ་སྔོན་ཡང་མ་བྱུང་བ་རེད། ཡིན་ན་ཕྱིས་སུ་ཡང་མི་འབྱུང་བའི་ཐག་ཆོད་པ་རེད། དེང་སང་འགའ་རེས་བླ་མ་ལ་མ་བསྟེན་པར་དཔེ་ཆའི་ཚིག་འགྲེལ་ཐ་ཐོར་ཤེས་པས་ཁེངས་ཏེ་བླང་དོར་གྱི་གནས་ལ་གྱ་ཚོམ་དུ་འཇུག་པ་མ་ཟད། དཔེ་འཁྱར་མཐོང་ཚད་བླངས་པས། མཐར་རིག་པ་གནད་དུ་མི་གནས་པའི་སེམས་ཉོན་གྱིས་ཐེབས་པ་མང་པོ་མཐོང་ཆོས་སུ་འགྱུར་བས། རེད་བ་ད། ད་ལྟ་ང་རང་ཚོས་ད་ཁ་ཤས་དེ་འདྲ་ཡོང་གི་འདུག་བ། ཁ་ཤས་དེ་འདྲ་ཡོང་གི་རེད། བླ་མ་ལ་མ་བསྟེན་པར། དཔེ་ཆ་བའི་ཚིག་འགྲེལ་སོགས་ད་བླ་མ་ངས་དེ་དཔེ་ཆ་ཀློག་ཤེས་ཀྱི་ཡོད། ཚིག་འགྲེལ་ཡང་རྒྱབ་ཤེས་ཀྱི་ཡོད། བླ་མ་དང་དགེ་རྒན་བསྟེན་དགོས་ཡ་ག་གེ་མི་འདུག་ཟེར་བྱས་བྱས་ནས། ཨ་ནི། འདིའི་ཚིག་འགྲེལ་རེ་ཏོག་ཏོག་ཙམ་ཤེས་ཡོང་དུས་ང་ནི་སེམས་དེ་ཡ་ཁེངས་ནས་ང་རྒྱལ་ཟེར་བ་དང་ང་རྒྱལ་ཤེས་ཀྱི་ཡོད་བསམ་པའི་ང་རྒྱལ་དེ་ཡོད་རེད་བ། ཤེས་ཀྱི་ཡོད་བསམ་པའི་ང་རྒྱལ་དེ་ང་རྒྱལ་ཟེར་ཡ་དེ་ལ་ད་ཤེས་མཁན་དང་ཏོག་ཙམ་མཁས་པ་དེ་འདྲ་མང་ཡོང་གི་ཡོད་ས་རེད། ད་ང་ཞེ་པོ་ཅིག་ཤེས་ཀྱི་ཡོད། ང་ཤེས་ཀྱི་ཡོད། ང་ལས་མཁས་ཙམ་ཡོད་མ་རེད་བསམ་པ་རེད་བ། དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཁེངས་ཏེ་བླང་དོར་གྱི་གནས་ལ་གྱ་ཚོམ་དུ་འཇུག་པ། གྱ་ཚོམ་དུ་འཇུག་པ་ཟེར་དུས། ཨ་ནི་དགེ་བའི་བཤེས་གཉེན་མ་བསྟེན་པ་ཡིན་ཙང་རང་གིས་བས་ཀློག་ནས་ཚིག་འགྲེལ་ཐ་ཐོར་ཤེས་པ་དེ་གིས་ཁེངས་ནས་ནི་གང་བྱུང་མ་བྱུང་བཤད། དཔེ་ཆ་གང་བྱུང་མ་བྱུང་བསླབ། གང་བྱུང་མ་བྱུང་བཤད། དེབ་གང་བྱུང་མ་བྱུང་བྲིས། དེ་འདྲ་བྱས་ནས་གྱ་ཚོམ་དུ་འཇུག་པ་ལ། དཔེ་འཁྱར་མཐོང་ཚད་ཟེར་ད་དཔེ་ཆ་ཡིན་ཚད་གང་ག་ཡར་ལས་བླངས་ནས། ག་པ་གཅིག་ལ་ཉམས་ལེན་བྱེད་དགོས་ཡོད་པ། ག་འདྲ་གཅིག་གི་ལམ་ལ་སྦྱར་དགོས་ཡོད་པ་དེ་རྩ་བ་ཉིད་ནས་ཤེས་ཡོད་མ་རེད། ཁོ་གིས་བཤེས་གཉེན་བསྟེན་ཡོད་མ་རེད་བ། ད་གང་བྱུང་མ་བྱུང་བཤད་ནས་རེད་བ་ད། ཚིག་འགྲེལ་གང་བྱུང་མ་བྱུང་བརྒྱབ་ནས་བཤད་དེ་ཡོད་རེད། བླངས་པ་ཡིན་ཙང་མཐར་ག་རེ་ཡོད་རེད་ཟེར་ན་རིག་པ་གནད་དུ་མི་གནས་པ་རེད་ད། དེ་ནས་སེམས་འདི་ནི་མ་སྐྱིད་པ་ཅིག་སེམས་ཁ་ཤས་སེམས་ཉོ་ཐུབ། འོ་ད་སེམས་ལ་དེ་ནི་ཉོ་ལོང་གོ་ལོང་དེ་འདྲ་ཆགས་བྱས་ནས་འོ་དེ་འདྲ་ཞིག་བཤད་བསྡད་པ་ད་མང་པོ་ཡོད་རེད་བ། ད་དེ་འདྲ་མང་པོ་འདུག་བ། མཐོང་ཆོས་སུ་ཡོད་བསྡད་པ་དེ་འདྲ་རེད་ད། ག་རེ་རེད་ཟེར་ན། ལམ་ཉམས་ལེན་བྱེད་སྟངས་དང་གཞི་ག་འདྲ་ཅིག་ཡིན་ན་ཤེས་ཀྱི་ཡོད་མ་རེད། བླང་དོར་གྱི་གནས་དེ་ལ་དེ་ནི་བས་ཇི་མ་ཇི་བཞིན་མ་ཤེས་པ་ཡིན་སོང་ཙང་ཨ་ནི་བས་དཔེ་ཆ་མཐོང་ཚད་གང་བྱུང་མ་བྱུང་བཤད་ནས་གང་བྱུང་མ་བྱུང་བྱས་ན་འོ་ད་གང་འཚམ་ཕྱིན་པས་ག་རེ་ཡོད་རེད་ཟེར་ན་ཨ་ནི་སྨྱོན་པ་ཆགས་འགྲོ་གི་ཡོད་རེད། སེམས་མ་བདེ་བ་ཆགས་འགྲོ་ཡ་དེ་འདྲ་མང་པོ་འདུག་ག་བྱས་པ་ཡིན་ཙང་དེས་ན་རྒྱུ་མཚན་དེ་ལ་བརྟེན་ནས་ལེགས་ཚོགས་ཀུན་གྱི་འབྱུང་གནས་དམ་པ་ལམ་གྱི་རྩ་བའམ་གཞིར་གྱུར་པ་བླ་མ་ཚད་མེད་དུ་བསྟེན་པ་ཞིག་ལ་ངེས་པར་བསྟེན་དགོས། ད་བླ་མ་བསྟེན་དགོས་རེད་དེ་ག་འདྲ་ཞིག་བསྟེན་དགོས་ཟེར། བླ་མ་མཚན་ཉིད་དང་ལྡན་པ་ཞིག་མཚན་ཉིད་དང་ལྡན་པ་ཞིག་ནི་རྣམ་པར་དག་པ། འོ་ད་དེ་འདྲ་ཞིག་ལ་བསྟེན་དགོས་རེད། ཤེར་ཕྱིན་སྡུད་པ་ལས། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་འབྱུང་། དེ་ལྟར་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། སངས་རྒྱས་ཆོས་དང་དགེ་བའི་བཤེས་ལ་བསྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བ་དེས་དེ་སྐད་གསུངས་ཟེར་འདུག་བ། རྒྱལ་བ་རང་གིས་འདི་འདྲ་གསུངས་འདུག་བ། སངས་རྒྱས་ཆོས་དང་དགེ་བའི་བཤེས་ལ་བསྟེན་ཏོ་ཟེར་བྱས་ནས་རྒྱལ་བ་རང་གིས་འདི་འདྲ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་མཁས་པ་ལ་ཡང་བསྟེན་དགོས་རེད། དེ་ལ་བསྟེན་པ་ཡིན་ན་རང་ལ་ཡོན་ཏན་དེ་ལྟ་བུ་འབྱུང་གི་རེད་ཟེར། ཞེས་གསུངས་པའི་ཕྱིར་རོ། སྤྱིར་བླ་མ་ནི་གོང་མའི་ཡོན་ཏན་ཁྱད་པར་ཅན་དང་ལྡན་པ་སྟེ། རེད་བ། ད་བླ་མ་ཟེར་ཡ་དེ་བླ་ཟེར་ན་བླ་ན་མེད་པ་དེ་རེད་བ། བླ་ཟེར་ན་གོང་ན་མེད་པ་དེ་རེད། ཡིན་ཙང་དེའི་གོང་ལ་དེ་ནི་བའི་རྩ་ཆེ་བ་གང་མེད་པ་ཡིན་ཙང་བླ་མ་ཟེར་དགོས་ཡ་དེ་རེད། བླ་མའི་དོན་དག་དེ་ཡིན་སོང་བ། བླ་མའི་དོན་དག་དེ་རེད། རང་ལས་ཡོན་ཏན་གྱིས་ལྷག་ཅིང་གོང་མར་གྱུར་པས་ན་བླ་མ། བླ་མའི་ཚིག་ཟེར་ཡ་དང་ཚིག་དེའི་དོན་དག་དེ་ཞེས་བྱ་བ་དང་། བླ་མའི་སྐད་དོད་ལ་གུ་རུ་ཟེར་བ་ང་ཚོས་གུ་རུ། གུ་རུ་ཟེར་བ་དེ་ལྕི་བ་དེ། ལྕི་བ་ཟེར། ལྕི་བ་ལྗིད་པོ། གོང་མ་ལ་འཇུག་པས་ཏེ། ལྕི་བ་དང་གོང་མ་འཇུག་པ་རེད། ཡོན་ཏན་གྱི་ལྗིད་པོ་རེད། ཡོན་ཏན་གྱི་ལྗིད་པོ། དེ་ཡིན་ཙང་ཡོན་ཏན་གྱི་ཚོགས་ཀྱི་ལྕི་བའམ་གོང་མར་གྱུར་པའོ། ད་གུ་རུ་ཟེར་བའི་སྐད་དོད་དེ་དེ་རེད། གུ་རུ་ཟེར་སྐད་དོད་དེ་བླ་མ་གཅིག་པ་རེད། ན་མོ་གུ་རུ་ཝེ་ཟེར་དེ་ན་མོ་གུ་རུ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཁོ་དེ་དེ་གཅིག་པ་རེད། དེས་ན་གོང་མའི་ཡོན་ཏན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་དང་ལྡན་པ་ནི་ཆ་ལུགས་ཇི་ལྟར་ལྡན་ཡང་བླ་མ་ཡིན། འོ་དེ་འདྲ་བྱུང་ན་བླ་མ་བསྟེན་ཡག་གི་བླ་མ་ཡིན། བླ་མར་ཁས་འཆེ་ན་བླ་མར་བྱེད་པའི་བྱེད་སྤྱོད་དེ་དག་ཚང་དགོས་ཀྱི་རེད། བླ་མ་ཡིན་ན། ད་བླ་མ་བྱེད་ཀྱི་ཡིན་བསམ་ན་སོ་སོ་ཡོན་ཏན་དེ་དག་དང་ལྡན་པ་དགོས་རེད། བླ་མ་ཁས་འཆེ་ན། བླ་མར་བྱེད་པའི་བྱེད་སྤྱོད་དེ་དག་ལྡན་དགོས་ཀྱི། ཁྲི་གང་མཐོ་མཐོ། ཁྲི་གང་མཐོ་གང་བརྩིགས་ཤིག་དང་། བུམ་པ་དང་བྱ་ཁྲུས་ཡོ་བྱད་ཚང་བ་ཙམ་དང་། ཆོ་ག་གཏོང་ཤེས་པ་ཙམ་གྱིས། ཐར་ལམ་སྟོན་པའི་བླ་མའི་མཚན་ཉིད་མི་ཚང་ཞིང་། བླ་མ་ཟེར་ཡ་དེ་ད་གིན་གོང་ཞུས་ཡོན་ཏན་མང་པོ་འདུག་བ། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་བསླབ་པ་གསུམ་ལ་སོགས་པ། འོ་དེ་འདྲའི་གི་དེ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་སོགས་པ། འོ་དེ་ཚོ་དེ་ནི་ཉམས་ལེན་གཤའ་མ་བྱས་བསྡད་མཁན་དེ་ཚོ་རེད་པས། འོ་དེ་འདྲའི་གི་ཡོན་ཏན་ཡོད་མཁན་ཅིག་རེད། འོ་རེད་མ་གཏོགས་དེ་མིན་གྱི་དེ་ནི་ཁྲི་མཐོན་པོ་རེ་ཅིག་ཡར་བརྒྱབ་བཞག་ཡ་དང་། འོ་ད་དེ་ག་ལ་ཡར་བསྡད་སོང་ན་བླ་མ་ཆགས་འགྲོ་གི་ཡོད་པའི་བཟོ་འདྲ། ཡང་ནི་ད་བུམ་པ་དང་དེ་ནི་དངུལ་བུམ་དང་གསེར་བུམ་དང་འོ་དེ་འདྲ་ཡར་ཁྱེར་ནས་དེ་ནི་བྱ་ཁྲུས་རིན་པོ་ཆེ་ཡིན་པའི་གཏོར་ཤིང་གི་ན་མོ་ཙཀྲ་མི་ཏྲ་ཧཱུྃ་ཟེར་དེ་འདྲའི་ལབ་ཤེས་པ་དང་། ཡང་ཆོ་ག་རེ་གཏོང་ནས་དེ་འོ་ད་དྲིལ་བུ་དང་འདོན་པ་རེ་དེ་འདྲ་བྲིས་ཤེས་པ་དང་། ཕྱག་རྒྱ་དེ་འདྲ་བའི་ཞིབ་པོ་བྱས་ས་གཡོ་གནམ་གཡོ་དེ་འདྲ་བྱེད་ཤེས་པ་དེ་ཙམ་གྱིས་དེ་ནི་བའི་བླ་མ་ཟིན་མ་རེད་ཟེར། བླ་མ་ཟིན་མ་རེད་ཟེར་ནས་དེ་འདུག་བ་དེ། དེ་ནས་མིང་དང་ཆས་ཀྱིས་བླ་མར་མི་ཡོང་ངོ་ཟེར། དོན་དག་མདོར་བསྡུས་ན། མིང་དང་ཆས་ཀྱིས་བླ་མ་མིང་བཏགས་བཞག་པའི་རོ་དེ་ཁོ་ལ་བླ་མ་བྱས་ཟེར། ཁོ་གཅིག་དེ་རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པ་རེད་ཟེར་བ་དང་། འོ་ད་ཁོ་དེ་ནི། འོ་དེ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པའི་སྤྲུལ་པ་རེད་ཟེར་བ་དང་མིང་བཏགས་བཞག་མིང་བཏགས་པ་ཙམ་གྱིས་བླ་མ་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ཀ་བ་དེ་ལ་བླ་མ་ཟེར་བའི་ཡག་ཐག་ཆོད་བྲིས་བཞག་ཟེར་ན་ཁོ་བླ་མ་ཆགས་ཀྱི་མི་འདུག་བ། དེ་ནས་ཆས་ཀྱིས་ཟེར་དུས་ང་ལ་ད་གོས་ཆེན་རྫིག་པོ་གོན་དེ་མི་སོགས་ར་བ་དང་ཞྭ་མོ་དང་ད་འདྲ་མ་འདྲ་དེ་འདྲ་འོ་ད་དེ་འདྲ་གོན་དེ་མི་འདྲ་བ་དེ་ཙམ་གཅིག་གིས་བླ་མ་ཡོང་གི་མ་རེད་ཅེས་པ་རེད། མིང་དང་ཆས་ཀྱིས་བླ་མར་མི་ཡོང་ངོ་ཟེར། བླ་མ་དེ་ཡང་དཔེར་ན་མི་གཅིག་གི་འགྲོ་སའི་ལམ་སྟོན་མཁན་ཀྱང་ལམ་རྒྱུས་ལ་མཁས་པ་ཞིག་དགོས་པ་ལྟར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་ཁྲིད་པའི་བླ་མ་དེ་ཡང་མཚན་ཉིད་དང་ལྡན་པ་ཞིག་དགོས། བླ་མ་བཟང་ངན་ཇི་འདྲ་ཞིག་ཡོད་ན་སློབ་མ་ཡང་དེ་འདྲ་ཞིག་འོང་བས། བླ་མ་མཚན་ལྡན་གལ་ཆེ་ཟེར་འདུག་བ། འདི་གལ་ཆེན་པོ་ཡིན་པ་རེད། བླ་མ་བཟང་ངན་ཟེར་དུས། བླ་མ་དེ་སྤྱི་རྒྱུ་ཡིན་ན་འདྲ། ཡོན་ཏན་ཡིན་ན་འདྲ། ག་འདྲ་ཅིག་ཡོད་པ་ཡིན་ན། སྤྱོད་པ་ཡིན་ན་འདྲ། ག་འདྲ་ཅིག་འདྲེས་སོང་ན་སློབ་མ་དེ་འདྲ་བོ་ཞིག་ཆགས་འགྲོ་གི་རེད། བླ་མ་ར་འདྲ་བོ་ཅིག་སློབ་མ་རི་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་གཅིག་པ་གཅིག་རྐྱང་རེད་བ། ད་བླ་མ་ཁོ་རང་གི་དེ་ནི་བའི་ཡོན་ཏན་ག་ཚོད་ཅིག་ཡོད་དེ་མ་གཏོགས་སློབ་ཤེས་ཀྱི་མ་རེད། མེད་ཙང་ཁོ་ཡོན་ཏན་ཞེ་དྲག་མེད་མཁན་ཅིག་ཡིན་ན་དེ་འོ་དེ་ག་དུས་མ་འཇོན་བསླབ་ཤེས་ན་སློབ་མ་དེ་དེ་སྦྱངས་ནས་འགྲོ་དགོས། ད་དེ་ཞེ་པོ་ཅིག་ཡིན་ཟེར་བའི་ས་གྲགས་གནམ་གྲགས་བྱས་ནས་འགྲོ་དགོས་རེད་བ། འོ་དེ་དེ་ཆགས་ཀྱི་རེད། ད་ཡང་ན་བླ་མ་དེ་གཤིས་ཀ་ངན་པ་ཅིག་ཡིན་པ་ཡིན་ན། ཁོ་གཤིས་ཀ་ངན་པ་དེ་རྟག་པར་རེ་ཞིག་དེ་བླ་མ་སློབ་མ་དེ་གི་ཡོད་ས་གཤིས་ཀ་ངན་པ་དེ་བཤད་དེ་ཡིན་ཙང་སློབ་མ་དེ་ཚོས་ཁོ་ལ་གཤིས་ཀ་ངན་པ་དེ་སྦྱར་འགྲོ་དགོས་རེད་ད། གང་ཞིག་གསེར་གྱི་རི་ལ་གནས་བཅས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། ཨ་ནི་བླ་མ་དེ་བའི་སྤྱོད་པ་འདྲ་པོ་དང་ཕྱིའི་ནང་དུ་སྤྱོད་པ་འདྲ་པོ་རྩིང་པོ་འདྲ་པོ་བྱས་གང་བྱུང་མང་བྱུང་བྱས་ནས་ཡར་བསྡད་པ་ཞིག་ཡིན་ན། ཨ་ནི་སློབ་མ་དེ་གིས་དེ་ཡིན་ཙང་ངའི་བླ་མ་གིས་བྱས་རེད་ཟེར་བ་བྱས་ནས་དེ་ཁོ་རང་དེའི་ནང་ད་ཆགས་འགྲོ་གི་རེད་བ། ཇེ་མང་དེ་འདྲ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནས་བླ་མ་ག་འདྲ་ཅིག་ཡོད་པ་ཡིན་ན་སློབ་མ་ཡང་དེ་ལ་ཆགས་པ་ཡིན་ཙང་ཁྱེད་རང་ཚོ་སློབ་མ་བླ་མ་བསྟེན་དུས་གང་ལ་དང་པོ་ཉིད་ནས་བླ་མ་མཚན་ཉིད་ལྡན་པ་ཅིག་ལ་ཕར་བསྟེན་ཤོག་གསུངས་པ་ད། བླ་མ་ཡག་པོ་ཅིག་འདི་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་པའི་ལམ་གྱི་ཁྲིད་ཐུབ་མཁན། བླ་མ་ཡང་གཤིས་ཀ་བཟང་པོ། སྤྱོད་པ་བཟང་པོ། སྤྱོད་པ་ཡག་པོ། འོ་ད་དེ་འདྲ་ཅིག་ལ་ཕར་ཉམས་ལེན་དེ་ཚོ་ཡག་པོ་ཡོད་མཁན་ཅིག་ལ་ཕར་བསྟེན་བཞག་ན་ཨ་ནི་ད་སོ་སོ་དེ་ནང་ལ་ཆགས་ཡོང་བ་རེད། གཞན་ཡང་ནི་གང་བྱུང་མང་བྱུང་ཅིག་ལ་བསྟེན་ཟེར་ན། རྐྱེན་ཁ་ལོག་པ་དེ་ལ་གཟབ་གཟབ་རྩ་ནས་མ་བྱས་པ་བྱས། བསྟེན་ཚར་དུས་གང་ན་ད་ཁོ་སོ་སོའི་བླ་མ་བསྟེན་ཚར་བ་ཡིན་ཙང་ད་དེའི་བླ་མ་དེ་བས་མ་རབས་པ་རྒྱུགས་བསྡད་ན་སོ་སོ་དེའི་ཡོན་ཏན་གཅིག་ལ་འཛིན་གྱི་འདུག་བ་ད། ཡོན་ཏན་གཅིག་ལ་འཛིན་དེ་ཡག་པོ་ཡིན་ཟེར་ཅིག་སོ་སོ་ད་མ་བྱེད་རང་བྱེད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་གཟབ་གཟབ་བྱེད་དགོས་རེད། ད་ག་ནང་བཞིན་གྱི་དེ་འདུག་ད། བླ་མ་བཟང་ངན་ཇི་འདྲ་ཞིག་ཡོད་པ་སློབ་མ་དེ་ཡང་དེ་འདྲ་བ་ཞིག་འོང་བས་བླ་མ་མཚན་ཉིད་དང་ལྡན་པ་གལ་ཆེ། དེ་ཡང་བླ་མའི་མཚན་ཉིད་ནི་འདུལ་བ་ལ། འདུལ་བ་ལ། འདུལ་བ་ལ་བླ་མ་ག་འདུལ་བའི་ནང་དུ་གསུངས་བཞག་པའི་བླ་མའི་མཚན་ཉིད་ག་འདྲ་ཡིན་དགོས་པ་ཟེར་ན། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། ཚུལ་ཁྲིམས་དང་ལྡན་པ། འོ་ད་དེ་འདྲ་ཅིག་དགོས་རེད། མང་དུ་ཐོས་པ། ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས་པ། ངུར་སྨྲིག་འཛིན་པ་མཐོང་བ་རྣམས་ཀྱི་མཐོང་བ་སྙེམས་པས་རྒྱས། ངུར་སྨྲིག་འཛིན་པ་ཟེར་དུས་ཆོས་གོས་ངུར་སྨྲིག་འཛིན་པ། བླ་གོས། མཐང་གོས། འོ་དེ་ནས་ཆོས་གོས་ཟེར་ཆོས་གོས་བླ་གོས་མཐང་གོས་ཟེར་བྱས་ནས་འོ་ད་དེ་ནས་ངུར་སྨྲིག་འཛིན་པ། འོ་དེ་འདྲ་ཞིག་དགོས་ཀྱི་རེད། འོ་དེ་ནས་ཚུལ་ཁྲིམས་ལྡན་པ་ཅིག་གནས་བརྟན་འདུལ་བ་འཛིན་པ་ཟེར། འོ་དེ་གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་ཏེ་འདུལ་བ་ནང་དེ་བླ་མའི་མཚན་ཉིད་རེད། འདུལ་བ་ནང་དེ་བླ་མའི་མཚན་ཉིད། ཞེས་གསུངས་པ་ལྟར་ཟེར་ན་འགྲེལ་བཤད་དེ་ལ་བསྟེན་མཁན་གྱི་ཡོན་ཏན་ལྔ་དང་ལྡན་པ་ཞིག་དང་། འོ་ད་དེ་ནས་གསང་སྔགས་ཀྱི་ཁ་ཐུག་བྱས་པ་ཡིན་ན་བླ་མ་དེ་ལ་རྡོ་རྗེ་ཐེག་པ་ལ་ག་འདྲ་ཅིག་དགོས་རེད་ཟེར་ན་སྒོ་གསུམ་ལེགས་བསྡམས། བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཞི་ཞིང་། དེ་ཉིད་བཅུ་ཟུང་འབྲེལ་དང་འཆད་མཁས་པའི། རྡོ་རྗེ་འཛིན་པ་སོགས་ལ་གསོལ་བ་འདེབས་ཟེར་ཡ་དེ་སྔགས་ཀྱི་ནང་ལ་དེ་ནས་བླ་མའི་མཚན་ཉིད་འོ་ད་འདི་འདྲ་ཅིག་གསུངས་ཡོད་རེད། ཞེས་དང་། མདོ་སྔགས་སྤྱིར་སྤྱི་བཏང་ལ་ད་བླ་མ་རེད་བ། ད་མདོ་སྔགས་སྤྱི་བཏང་ཟེར་ན་ད་མདོ་སྔགས་གཉིས་ནས་ད་བླ་མ་གཉིས་འདོད་གཉིས་ནང་ནས་དེ་འདྲ་བའི་གསུངས་བཞག་པའི་བླ་མའི་མཚན་ཉིད་དེ་ལ་གང་དག་འདི་ན་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་བཅུ་ལྡན་པ། སྟོན་པར་འོས་པའི་ཟེར་དུས་གང་དག་འདི་ན་བདེ་བར་གཤེགས་པའི་ལམ། སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་དེ་སྟོན་པར་འོས་པའི་དེ་མ་སྟོན་པར་འོས་པའི་གི་དེ་ནི་བླ་མ་དེ་ལ་ཡོན་ཏན་བཅུ་དང་ལྡན་པ་ཞིག་དགོས་རེད། ཡོན་ཏན་བཅུ་ལྡན། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། འོ་དེ་འདྲ་ཅིག་ལ་ནི་མ་ལུས་རྒྱལ་བའི་གདུང་འཚོབ་ཆོས་རྗེ་ཟེར་གྱི་འདུག་མཚན་ཐོགས་ཀྱི་ཡོད་རེད། དེ་འདྲ་ཅིག་ལ་འོ་ར་མཚན་ཐོགས་ཀྱི་ཡོད་རེད། ཡོན་ཏན་བཅུ་དང་ལྡན་པ་ཅིག་ལ་སྟོན་པར་འོས་པའི་ཡོན་ཏན་བཅུ་ལྡན། འོ་ད་ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད། འདི་ག་འདྲ་རེད་ཟེར་ན་ད། ཅེས་ཡོན་ཏན་བཅུ་དང་ལྡན་པ་ཞིག་དགོས་ཏེ་མདོ་སྡེ་རྒྱན་ནས་ཟེར་ད། ཡོན་ཏན་བཅུ་དེ་ག་འདྲ་རེད་ཟེར་ན་བཤེས་གཉེན་དུལ་བར་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་བ་ད་ལྟ་ཅིག་ཡོན་ཏན་བཅུ་དང་ལྡན་པའི་བླ་མ་ཞིག་བྱུང་ན། འོ་ད་སྟོན་པར་འོས་པའི་ཡོན་ཏན་ཟེར་ཏེ་ད་སྟོན་པར་འོས་པའི་དེ་ད་བོད་ཀྱི་ད་འོ་ད་ཡོན་ཏན་བཅུ་ཟེར་ཏེ་ཡོན་ཏན་བཅུ་དེ་ལྡན་པའི་དེ་འདྲ་ཅིག་ལྡན་པ་ཡིན་ན། འོ་ད་དེ་ནི་རྒྱལ་བའི་གདུང་འཚོབ་འོ་དེ་ཆགས་ཀྱི་རེད་ཟེར། ད་མ་ལུས་རྒྱལ་བའི་གདུང་འཚོབ་དེ་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་གསུངས་པ་ལྟར་བསླབ་པ་གསུམ་གྱིས་རྒྱུད་ཕྱུག་པ། ད་ལྟའི་ཡི་གེ་འདི་འདུལ་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བཅས་ལུང་གིས་ཕྱུག་ཟེར་ཏེ་འདི་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། དུལ་བ། ཞི་བ། ཉེ་བར་ཞི་བ། བསླབ་པ་གསུམ་གྱིས་དེ་དུལ་བ་དེ་དགོས་ཀྱི་ཡོད་རེད། རྒྱུད་དུལ་བ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་རྒྱུད་དུལ་བ། བསླབ་པ་གསུམ་རྒྱུད་ལ་ལྡན་པ། འོ་ད་འདི་འདྲ་ཅིག་བྱུང་ན་བསླབ་པ་གསུམ་གྱིས་རྒྱུད་ཕྱུག་པ། འོ་དེ་འདྲ་གི་ཡོན་ཏན་བཅུ་དང་ལྡན་པ་ཞིག་ངེས་པར་དགོས་རེད། འོ་ད་དེ་འདྲ་ཡོད་དེ་ནི་བཤེས་གཉེན། ད་དགེ་བའི་བཤེས་གཉེན་མཚན་ཉིད། དགེ་བའི་བཤེས་གཉེན་བསྟེན་པ་དེ་གལ་ཆེན་པོ་རེད། མཚན་ཉིད་བསྟེན་པ་དེ་གལ་ཆེན་པོ་རེད། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་ཟེར་བ་གི་དགེ་བའི་བཤེས་གཉེན་ལ་དེ་ནི་མཚན་ཉིད་ག་འདྲ་ཅིག་ལྡན་དགོས་རེད་ཟེར་ན། འོ་ད་ཡོན་ཏན་བཅུ་དེ་ལྡན་དགོས་རེད་ཟེར། འོ་ད་དེ་ཁྱད་པར་དགོས་ཀྱི་ཡོད། བསླབ་པ་གསུམ་གྱིས་རྒྱུད་ཕྱུག་པ་སོགས་ཡོན་ཏན་བཅུ་དང་ལྡན་པ་ཞིག་ངེས་པར་དགོས། གལ་ཏེ་ཡུལ་དུས་ཀྱི་དབང་གིས་དེ་ནི་མཚན་ཉིད་ཡོངས་སུ་རྫོགས་པ་བླ་མ་དེ་ལྟ་བུ་མ་རྙེད་ཀྱང་། ད་ཡུལ་དུས་ཀྱི་དབང་གིས་ཟེར། ཡུལ་དུས་ཀྱི་དབང་གིས་ཟེར་དུས་བླ་མ་དེ་འདྲ་ཞིག་མེད་པའི་སྐད་ཆ་མ་རེད། ད་སོ་སོ་གི་བའི་རེད་བ། ད་སྣང་བ་མ་དག་པ་ཡིན་ཙང་འདི་སོ་སོའི་ལས་དང་སྐལ་བ་དེ་འདྲ་མེད་པ་ཡིན་ཙང་སྡིག་སྒྲིབ་ཀྱི་དབང་གིས་བླ་མ་བའི་བྱམས་འཇམ་དབྱངས་ལྟ་བུ་ཞིག་དེ་འདྲ་སོ་སོ་སྔོན་ལ་ཕེབས་བསྡད་ཀྱི་ཡོད་ན་མཐོང་གི་མ་རེད་དེ། དེ་སྐྱོན་འདྲ་བོ་ཅིག་མཐོང་དེ་རེད་མ་གཏོགས། འདི་ནི་བླ་མ་དེ་འདྲ་མེད་པ་མེད་མ་རེད། ད་ཡོད་རེད། རེད་དེ་ཡིན་ན་ང་རང་ཚོ་དེ་ནི་སྡིག་སྒྲིབ་ཀྱི་དབང་གིས་དེ་ནི་མཐོང་གི་ཡོད་མ་རེད། དེ་ཡིན་ཙང་བླ་མ་ཡང་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡིན། ད་དེ་འདྲའི་གལ་སྲིད་མ་མཐོང་བ་ཡིན་ན་ད་བླ་མ་མ་མཐའ་ཡང་ཟེར་ན་མ་མཐའ་ཚུལ་ཁྲིམས་རྣམ་པར་དག་ཅིག་ཡིན། ཚུལ་ཁྲིམས་ཀྱི་རྒྱུད་ཕྱུག་བསྡད་པ། བླ་མ་གོང་མ་ལ་དམ་ཚིག་གི་བསྲེ་ལྷད་མེད་བསྡད་མཁན། བླ་མ་གོང་མ་ལ་དམ་ཚིག་བསྲེ་ལྷད་མེད། བླ་མ་གོང་མ་ལ་བསྡད་དེ་ནི་འོ་ད་ཆ་བཞག་མ་ཉམས་པར་འཛིན་བསྡད་མཁན་ཞིག་དགོས་རེད། དམ་ཚིག་བསྲེ་ལྷད་མེད་པ་དང་བླ་མ་བརྒྱུད་པའི་མན་ངག་དང་ལྡན་པ། བླ་མ་བརྒྱུད་པའི་ནི་ཆུ་མགོ་གངས་ལ་ཐུག་པའི་སྟོན་པ་བཅོམ་ལྡན་འདས་ཀྱི་དྲིན་ཅན་རྩ་བའི་བླ་མ་བར་གྱི་མན་ངག་དང་ལྡན་པ་ཅིག་དགོས་པ་རེད་མ་གཏོགས་བ་ཚྭ་ལ་ལས་མན་ངག་རྒྱུས་བྱས་བསྡད་མཁན་ཅིག་སོ་སོས་རང་བཟོ་བྱས་ནས་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་ཕན་ཐོགས་མ་རེད། རྟོགས་པ་རྒྱུད་ལ་སྐྱེས་པ་དེ་གི་ཆོས་ཉན་རྟོགས་པ་རྒྱུད་ལ་སྐྱེ་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་བླ་མ་བརྒྱུད་པའི་མན་ངག་དང་ལྡན་པ་ཟེར་དགོས་ཡ་དེ་རྒྱུ་མཚན་འདི་རེད། དེ་ནས་སློབ་མ་དེ་སྐད་ཆ་ད་དེ་འདྲ་ཞིག་དགོས་པ་རེད། མཁྱེན་སོང་ང་། ད་བླ་མ་བཤེས་གཉེན་ག་འདྲ་ཅིག་བསྟེན་དགོས་ཀྱི་ཡོད་མེད་དེ་འོ་ད་མཁྱེན་པ་བྱེད་དགོས་རེད། འོ་དེ་འདི་རེད་ཟེར་ཚིག་རེད་པ། ཁ་སང་ཉི་མ་ཞུས་པ་ནང་ལྟར་ཁྱི་དང་གློ་བ་འཕྲད་པ་བྱས་ནས་རྒྱུག་བསྡད་ཀྱི་ཡོད་མ་རེད། དེ་བྱས་ན་མི་ཚེ་སྟོང་ཟད་འགྲོ་གི་རེད། ད་གི་ཟེར་སོང་ང་། བླ་མ་ཟེར་ཡིན་པའི་མིང་དང་། དེ་ནས་ཆས་གོས་དང་། དེ་ནས་བོད་ཀྱི་མཆོད་རྫས་དང་ཕྱག་རྒྱ་དེ་ཚོ་བས་གསེར་དང་དངུལ་ཡོད་པའི་སྐད་ཆ་མ་རེད། གསེར་གྱི་བུམ་པ་དང་ནི་འོ་ད་གསེར་གྱི་དྲིལ་བུ་ཏོག་ཅིག་ཡོད་པའི་སྐད་ཆ་མ་རེད། ཁྲི་མཐོན་པོ་དེ་ནི་གསེར་གྱི་ཁྲི་དང་དངུལ་གྱི་ཁྲི་ཡོད་པའི་སྐད་ཆ་མ་རེད། འོ་ད་དར་གོས་ཆེན་དང་ད་ད་ག་ནང་བཞིན་གྱི་དེ་དུས་ཀྱི་ནི་ཆས་གོས་ཡོད་པའི་སྐད་ཆ་མ་རེད། བསླབ་པ་གསུམ་གྱིས་རྒྱུད་ཕྱུག་པ་ཅིག་མ་མཐའ་ཡང་དགོས་རེད། འོ་ད་འདི་བྱེད་ཆོག་ན་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་བསམ་པ་ཅིག་དེ་ལ་བརྟེན་པ་ཞིག་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འོ་ད་དེ་ནས་ཡང་ནི་དེ་བསྟེན་གྱི་ཡིན། ད་སློབ་མ་དེ་སློབ་མ་ཚེ་འདི་ཡི་བྱ་བ་ལ་མི་སྦྱོར་བ། སློབ་མ་ཟེར་མཁན་དེ་ག་འདྲ་ཞིག་དགོས་རེད་ཟེར་ན། ཚེ་འདི་ཡི་བྱ་བ་ལ་མི་སྦྱོར་བ་ཟེར་དུས་ག་དུས་ཡིན་ན་ཚེ་འདི་གཅིག་པུ་ད་ལྟོ་གོས་གཏམ་གསུམ་དེ་རང་མ་འགྲིག་གི་བྱས་པས། དེ་ཆེད་དུ་ཡང་ཡིན་ད་དབང་ཞུ་གི་ཡིན། དེ་ཆེད་དུ་ལམ་རིམ་ཞུ་གི་ཡིན། དེ་ཆེད་དུ་ཞབས་བརྟན་བྱེད་ཀྱི་ཡིན། ད་སུ་ཕན་ཨེ་ཡོང་ཟེར་བ། དེ་རིང་ལམ་རིམ་ཞུ་ཡིན། སང་ཉིན་ཚོང་ལམ་འགྲོ་རྒྱུག་ཨེ་ཡོང་ཟེར་ར། སང་ཉིན་ཡིན་ན་ཚ་དྲག་ཨེ་ཡོང་ཟེར་ར། དེ་འདྲ་བསམ་བློ་རྐྱང་རྐྱང་བསྡད་བསྡད་མཁན་ཅིག་ཡིན་ན། ཚེ་འདི་ལ་ཞེན་ནས་ཆོས་པ་མིན་ཟེར་ཡ་དེ་དེ་རེད། ད་ཆོས་པ་མ་རེད། ཆོས་དང་ཆོས་མིན་གྱི་དེ་ནས་རྣམ་འབྱེད་དེ་འདི་དང་ཕྱི་མ་ཕན་ཆད་ཀྱི་དེ་ནས་བྱ་བ་གང་ཡིན་པའི་དེ་ལ་འགྲོ་གི་ཡོད་རེད། ཚེ་འདི་དང་ཕྱི་མ། འོ་ད་འདི་འདྲ་ཡིན་པ་ཡིན་ཙང་དེ་འདྲ་མི་སྦྱོར་བ། ཚེ་ཕྱི་མའི་དོན་ལ་སྦྱོར་བ་ཞིག་ངེས་པར་དུ་དགོས་རེད། སློབ་མ་ཟེར་མཁན་དེ་ཚེ་ཕྱི་མ་ཕན་ཆད་ལ་དེ་འདྲ་བའི་འོ་ད་བསམ་བློ་བཏང་ནས་འོ་ད་དེ་ནི་ཆོས་ལ་འཇུག་པ་ཅིག་འོ་དེ་ལ་སློབ་མ་ཟེར། ཚེ་ཕྱི་མ་ནི་ཚེ་འདི་ལ་གལ་ཆེ་བར་བྱེད་པའི་བླ་མ་མི་ཡོང་གསུངས། བླ་མ་ཡང་ཚེ་འདི་གཅིག་པུ་ལ་ལྟོ་གོས་གཏམ་གསུམ་དང་ནི་འོ་ད་དེ་ནི་འབུལ་བ་དང་མིང་དང་སྙན་གྲགས་དང་སྐད་གྲགས་དང་དེ་འདྲ་ཨ་ཡོང་བསམ་དེ་གའི་བླ་མ་ཅིག་ཡིན་ན་ནི་ད་ཕན་ཐོགས་མ་རེད། ཆོས་ག་ཚིག་རྒྱ་ཚིག་ཁ་ནས་ག་ཚིག་ཐོན་པ་ཡིན་ན་ཚང་མ་སྟོང་པ་རེད། ཀུན་སློང་མ་མཐའ་ཡིན་ན་ཡང་ཚེ་ཕྱི་མ་ཕན་ཆད། སློབ་མ་དེའི་རྒྱུད་ལ་དེ་ནི་རྟོགས་པ་བས་ཕྲན་བུ་ཅིག་ཡིན་ན་སྐྱེ་ཨ་ཐུབ་བསམ་པའི་ད་འོ་ད་བླ་མ་འོ་ད་དེ་འདྲའི་ཅིག་གི་ཐོག་ནས་ད་དགོས་རེད་མ་གཏོགས་འོ་ད་གཏམ་དང་སྙན་གྲགས་འོ་དེ་འདྲ་བྱས་ན་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་ཟིན། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུ། དུར་ཁྲོད་འཇིགས་སུ་རུང་བ་ཅན། དེ་ན་གདའ། བླ་མ་རོ་སྙོམས་ཚུལ་བསྟེན་ལ། དེ་ན་མཛོད་གསུངས་འདུག་བ། འགྲོ་མགོན་གཙང་པ་རྒྱ་རས། དེ་ན་ཡིན་ཙང་དེ་གའི་དེ་འཇིག་རྟེན་ཆོས་བརྒྱད་ཀྱི་རིམ་ཡོད་པ་ཅིག་ཡིན་ན་ད་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གའི་དེ་སྤང་དགོས་པ་རེད། འོ་ད་མིང་གྲགས་ལ་མ་ལྟོས་པ་འོ་ད་གཏམ་སྙན་གྲགས་ལ་དེ་འོ་ད་ནང་བཞིན་གྱི་འོ་ད་གང་ལ་ཡིན་ན་དེ་ན་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། འོ་ད་བྱས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་འབྲོམ་རིན་པོ་ཆེས་འཇིག་རྟེན་གྱི་བླ་མ་བྱ་བ་ཤེས་པ་ན་མ་རེད། ཐེག་ཆེན་གྱི་བླ་མ་བྱ་བ་ཤེས་པ་ན་འབྱམས་ཀླས་པ་གོ་བ་སྐྱེ་ལ། ལག་ཏུ་ལེན་པ་ན་བསྟན་པའི་ཐ་མ་ལ་གང་ཕན་པ་དང་། ཐད་ཀར་དོན་དུ་གང་འགྱུར་སྟོན་པ་ཞིག་དགོས་རེད། ཐད་ཀར་དོན་དུ་གང་འགྱུར་སྟོན་པ་ཞིག་དགོས་རེད། བླ་མ་ཟེར་མཁན་དེ་གིས་ག་རེ་དགོས་རེད་ཟེར་ན་བསྟན་པའི་ཐ་མ་ལ་ད་བསྟན་དང་འགྲོ་བ་ལ་གང་འདྲ་ཅིག་ཕན་ན་བསམ་པ་བྱས་ནས་ད་སོ་སོ་གང་ཤེས་ཅི་ཤེས་ཀྱི་ཐོག་ནས་ཀུན་སློང་དེ་འདྲ་ཅིག་དགོས་རེད། ད་ནང་བཞིན་གྱི་ཐད་ཀར་ཐད་ཀའི་རིགས་ལ་ཡ་གང་འགྱུར་གང་ཕན་པ་དང་གང་ནོར་བ་དེ་ཁ་ཐུག་ཁ་ཐུག་ལ་ལབ་ཐུབ་པ་ཅིག་དགོས་རེད། བླ་མ་ཟེར་མཁན་དེ་གིས་ཡང་འདི་ལབ་ན་ཁོ་ལ་ཕོག་འགྲོ་མི་ཡོང་། འདི་འདྲ་ཅིག་ལབ་ན་ཡང་ཁོ་ལ་ཕོག་མཁན་གྱི་མི་མེད་འགྲོ་བསམ་པ་བྱས། འདི་བྱས་ན་བཤད་འགྲིག་གི་མ་རེད། འདི་བསྟན་འགྲིག་གི་མ་རེད་ཟེར་བསྡད་བསྡད་ན་དེ་ནི་རེད། རེད་བ། འོ་ད་དེ་ནི་འགྲིག་གི་ཡོད་མ་རེད། ཆོས་ལ་དཔེ་མཁྱུད་བྱེད་པ་ཟེར་ནས་ཆོས་ལ་དཔེ་མཁྱུད་བྱས་ནས་ཆོས་ཡིན་པ་དེ་ཕར་མ་ཤེས་པ་བྱས། རྣམ་པར་དག་པ་དེ་མ་ཤེས་པ་བྱས། ཨ་ནི་ཟུར་དུ་བ་ཅིག་མེད་པ་བཤད་བསྡད་ན་དེ་ཕན་གྱི་ཡོད་མ་རེད། དེ་ན་ཡིན་པ་ཡིན་ཙང་འོ་ད་དེ་ནི་དྲང་པོ་ཞིག་ཡོད་མ་རེད། བླ་མ་ཟེར་མཁན་དེ་ཆོས་བཤད་དུས་ཆོས་ཟེར་བཤད་ཡོང་དུས་ག་ལ་འཇིག་རྟེན་སྤང་དགོས་རེད་པ། སྲིད་ནི་སྤང་དགོས་རེད། འཇིག་རྟེན་སྤང་དགོས་རེད། ཆོས་རང་བཤད་པ་ཡིན་ཙང་དྲང་པོ་བཤད་དགོས་རེད། ག་ནས་ནོར་འགྲོ་གི་འདུག་ག་ནས་དཔེར་ན་མགོ་ལོག་རྩེ་ཡོང་གི་འདུག་ག་འདྲ་བྱས་ན་ཡག་རེད་པས། ག་འདྲ་བྱས་ན་སྡུག་གི་རེད། དེ་དྲང་པོ་བཤད་དགོས་རེད། ཨ་ནི་ཆོས་དེ་བཤད་པ་ཁ་ཐུག་ལ་ད་འཇིག་རྟེན་གྱི་བའི་དེ་བསམ་བློ་ལོག་པ་ཅིག་ཡོད་པ་ཅིག་གཅིག་རེད། གཅིག་བྱས་ན་འགྲིག་གི་མ། གཉིས་བྱས་ན་འགྲིག་གི་མ་རེད་ཟེར་ཡ་འདྲ་པོ། འདྲ་ཆགས་པོ་འདྲ་བྱས་ནས་འདྲ་ཆགས་པོ་འདྲ་པོ་བྱས་ནས་མ་རྩ་ནས་བབས་རྒྱུ་མེད་མཁན་ཅིག་བ་ལང་གི་ལྟེ་བ་ནས་ཕར་ལྡིང་སྐོར་བྱས་ནས་འདུག་སེ་བྱས་ནས་ཉི་མ་གང་ཞིག་འགྲོ་བསྡད་མཁན་ཟེར་དེ་ཚོ་གཅིག་ལ་ཕན་གྱི་མ་རེད་བ། དེ་འཇིག་རྟེན་བྱས་ན་ང་ནི་ཁྲི་ཁ་མར་བབས་ནས་དེ་འཇིག་རྟེན་རང་བྱེད་རྒྱུ་རེད། འོ་ད་ཁྲི་ཁ་ལ་བསྡད་ནས་ཆོས་བཤད་ཡོང་དུས་ཀ་ཆོས་རང་བཤད་དགོས། ཆོས་རང་། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ད་ཐད་ཀ་དེ་ག་གང་འགྱུར་ན་ད་འདི་བྱས་ནས་ཐད་ཀར་དོན་དུ་གང་འགྱུར་སྟོན་པ་ཞིག་དགོས་གསུངས་པ་ལྟར། མ་མཐའ་ཡང་ཚེ་འདི་ལས་ཕྱི་མ་གལ་ཆེ་ཟེར་མཁན་ཞིག་དགོས་རེད། ཚེ་འདི་ཕྱི་མ་གལ་ཆེ་ཟེར་དགོས་རེད་མ་གཏོགས་ཚེ་འདིར་གལ་ཆེན་པོ་རེད། ཕྱི་མ་ད་ག་རེ་བྱེད་ནས་བྱེད་ཟེར་ཟེར་ན་བླ་མ་མ་རེད། ད་ཁྱེད་རང་འདི་ནས་ཚེ་ཕྱི་མ་ཕན་ཆད་ཡས་དེ་སྔོན་མ་ལམ་སྣ་ཁྲིད་མཁན་གྱི་བླ་མ་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཚེ་འདིར་གང་བྱས་པ་དེ་ཁྱོད་རང་དགོས་མ་རེད། འདི་ཁྱེད་རང་ལས་ཁ་ཡ་ཙམ་འཇིག་རྟེན་འདི་ལ་ཚེ་འདི་ལ་བྱ་བ་སྒྲུབ་མཁན་ལས་ཨོ་ད་དེ་འདྲ་བས་ས་འོག་ལ་འཛུལ་འགྲོ་གི་ཡོད་རེད། གནམ་ལ་ཕེབས་འགྲོ་གི་ཡོད་རེད། དེ་ཚོ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་བ། དེ་ཚོ་བརླག་ཐུབ་མཁན་མ་རེད། ཚེ་འདི་ལ་བའི་མཐུན་རྐྱེན་སྤྲོད་པ་དེ་ང་རང་ཚོ་བརླག་ཐུབ་མ་ཚང་ནས་དེ་ཤེས་པ་མ་རེད། བསླབ་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་པ་ཡིན་ཙང་ཚེ་ཕྱི་མ་ཕན་ཆད་ཀྱི་ཁྲིད་དགོས་ཡིན་སོང་ཙང་བླ་མ་ཟེར་མཁན་དེ་གིས་ཚེ་ཕྱི་མ་ཕན་ཆད་གལ་ཆེན་པོ་རེད། དེ་ལ་ཁ་ཁྲིད་ཅིག་དགོས་པ་རེད་ཟེར་ནས། འོ་ད་ཁྱེད་རང་ཚེ་འདི་གཅིག་པོ་གི་བྱ་བཞག་ལ་བསམ་བློ་བཏང་དེ་ནོར་རེད། སུས་ནོར་འདུག་ན་ནོར་འདུག་ཟེར་དོ། དེ་འདྲ་བྱས་ནས་ར་སྤྲད་དགོས་ཀྱི་ཡོད་རེད། བླ་མ་ཡོན་ཏན་ཆེ་ཆུང་ཇི་འདྲ་ཞིག་ཡོད་ཀྱང་སློབ་མ་ཡང་སྐལ་བ་བཟང་ཞིང་དེ་དང་མཐུན་པ་ཞིག་འོང་སྟེ། བླ་མ་མདོ་སྔགས་ཀྱི་ལམ་ཡོངས་རྫོགས་ལ་ཁྲིད་ཐུབ་པ་ཞིག་བསྟེན་ན་སློབ་མ་དེ་ཡང་དེ་ནི་ལམ་ཡོངས་རྫོགས་ཐུབ་པ་དང་གོ་བ་ཆགས་པའི་སྐལ་ལྡན་ཞིག་ཏུ་འགྱུར་ཟེར་བ་དང་། ལམ་ཡོངས་རྫོགས་ལ་གོ་བ་ཆགས་ནའང་དེ་ནི་ཡོན་ཏན་གཞན་དང་གཞན་ཇི་འདྲ་ཞིག་ཡོད་པ་ལས་དེ་ནི་བསོད་ནམས་ཆེ་བ། དེ་ནི་བསོད་ནམས་ཆེ་བ་ཡོད་རེད། ལམ་ཡོངས་རྫོགས་ལ་གོ་བ་ཆགས་ཟེར་དེ་ཡོད་པ་ཡིན་ན། དེ་ནས་ལམ་ཡོངས་རྫོགས་ལ་གོ་བ་ཆགས་པ་དང་ལམ་ཡོངས་རྫོགས་དེ་ནི་ཉམས་འོག་ཏུ་ཚུད་པ་བྱུང་བ་ཡིན་ན་ཡང་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད། དེ་ལྟ་བུའི་བླ་མ་བསྟེན་ནས་ད། དེ་ལྟ་བུའི་བླ་མ་རྙེད་ནས་ད་ཚུལ་བཞིན་དུ་བསྟེན་དགོས་རེད། ད་དེ་འདྲ་བའི་བླ་མ་ཅིག་རྙེད་སོང་ན། བླ་མ་ཅིག་རྙེད་སོང་ན་ཨ་ནི་ད་ཚུལ་བཞིན་དུ་བསྟེན་དགོས་རེད། ཚུལ་བཞིན་དུ་བསྟེན་དགོས། དེ་འདྲ་ཡིན་ཙང་གཉིས་པ། བསྟེན་བྱའི་སློབ་མའི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། འོ་ད་དེ་བ་ཚ་ལ་ད་སྐུ་སང་ཕེབས་ནས།